ས་དེ་འདྲ་ཡིན་དུས། ཆོས་སྲིད་ཟུང་འབྲེལ་ཟེར་ཡ་དེ་ཆོས་ཀྱི་སྒྲིག་འཛུགས་དང་ཆབ་སྲིད་ཀྱི་སྒྲིག་འཛུགས་མཉམ་དུ་འགྲོ་ཡ་དེ་འགྲིག་ཡོད་མ་རེད། དེ་ངེས་པར་དུ་ཐ་དད་དགོས་རེད། ཉོ། ཨོ་དེ་འདྲ་རེད། དེ་ཆོས་དང་འཇིག་རྟེན་ཟེར་ལབ་ན་ཡང་ཨིན་སི་ཊི་ཊུ་ཤན་སྒང་ལ་བསམ་བློ་བཏང་པ་ཡིན་ན་ཡིན་གཅིག་མིན་གཅིག་ཁག་ཁག་དགོས་རེད། དེ་འདྲ་ཡིན་དུས་ངས་དེ་དགའ་ལྡན་ཕོ་བྲང་གི་ལུགས་གཉིས་ཀྱི་འགན་འཁྱེར་ཡ་དེ་གཞུག་གུ་ལྡོག་ཡ་དེ་རྩ་བའི་ངའི་ལྟ་གྲུབ་རེད། ཆུང་ཆུང་སྒང་ནས་དེ་སྔའི་བོད་ཀྱི་འགྲོ་སྟངས་དེ་ཡག་པོ་རང་མཐོང་མི་འདུག་སོང་ད་དེ་དམངས་གཙོ་རང་སྒང་འགྲོ་ཐུབ་ན། རྒྱལ་བ་རིན་པོ་ཆེ་ཟེར་ནས་ཆོས་སྲིད་ཀྱི་དབུ་ཁྲིད་ཀྱི་སྒྲིག་འཛུགས་ཆགས་བསྡད་མཁན་དེ་ཡིན་གཅིག་མིན་གཅིག་ཐ་དད་དགོས། བཅོམ་ལྡན་འདས་ཀྱི་རྗེས་འབྲང་གི་གྲལ་དེ་བསྡད་ནས་སེམས་འདི་ཁྱིམ་པ་ལས་ལོས་བྱས་བསྡད་པ་ཡིན་ན། འོ་ད་སངས་རྒྱས་ཀྱི་བསྟན་པའི་ཞབས་འདྲེན་རེད། བཅོམ་ལྡན་འདས་རང་གིས་ངའི་བསྟན་པ་དེ་ཕྱི་ནས་འཇིག་ཐུབ་ཀྱི་མ་རེད། ངའི་བསྟན་པའི་སྒོར་ཞུགས་ནས་ཅིག་བཅོམ་ལྡན་འདས་ཀྱི་ཨ་ནི་རྗེས་འབྲང་གི་ཆ་ལུགས་གོན་བསྡད་མཁན་ཅིག་གི་ནང་ནས་ངའི་བསྟན་པ་ཤི་ཡག་གི་ཉེན་ཁ་ཡོད་རེད་ཟེར་ནས། དཔེར་ན་སེང་གེ་ཁོང་ནང་གི་འབུས་མེད་པ་བཟོ་གི་རེད། ཕྱི་ལོགས་ཀྱི་དགྲས་གནོད་ཐུབ་ཀྱི་མ་རེད་ཟེར་ནས་དེ་གསུངས་འདུག་བ། ད་དེ་སོ་སོ་སོ་ལ་ཡ་ལུང་བསྟན་དེ་ང་རང་གསུང་གི་ཡོད་བསམ་པ་ལ་བྱས་བྱས་ཨ་ཙི་ད་ང་བཅོམ་ལྡན་འདས་ཀྱི་རྗེས་འབྲང་ཅིག་རེད། དེའི་ནང་ནས་དགེ་སློང་ཅིག་རེད། ད་བཅོམ་ལྡན་འདས་ཀྱི་དགོངས་པ་དང་མཐུན་པ་ཁ་ཞེ་གཉིས་མེད་བྱེད་དགོས་རེད་བསམ་པ་ཅིག་དེ་བསམ་བློ་བཏང་དགོས་རེད། གང་བྱུང་མང་བྱུང་བྱེད་མཁན་གཞན་དག་ཡི་འདུག་ཟེར་ནས་དཔེ་ལྟ་རྒྱུ་ཡོད་མ་རེད་ད། དགེ་འདུན་དཀོན་མཆོག་ལ་མིག་དཔེ་བལྟས་ནས་འགྲོ་དགོས་རེད་མ་གཏོགས་གང་བྱུང་མང་བྱུང་བྱེད་མཁན་ལ་མིག་དཔེ་བལྟས་བྱས། ཨ་ནི། གང་བྱུང་མང་བྱུང་བྱེད་མཁན་གཞན་དག་ཡི་འདུག་ང་ཡི་བྱེད་ཆོག་བསམ་བསམ་བཏང་ན་འོ་ད། རང་གིས་རང་བསླུས་པ་རེད། གཟབ་གཟབ་བསམ་བཏང་ན་མ་གཏོགས་ཤེས་སོང་ང་། ང་ཡང་ནམ་རྒྱུན། ཕྱི་རྒྱལ་མི་ཐུག་དུས་འོ་ད་ཁ་གསལ་གཏིང་གསལ་ཞིག་བཤད་བསྡད་ཀྱི་ཡོད། འདྲ་ཆགས་པོ་བྱེད་ཀྱི་མེད། ང་ཚོ་འདི་བ་ཐུག་དུས་ཙ་ནས་ང་ཁ་གསལ་གཏིང་གསལ་ཞིག་བཤད་ཀྱི་ཡོད། འདྲ་ཆགས་པོ་ངས་ཤེས་ཀྱི་མེད་ད། ངས་ནམ་རྒྱུན་རྟག་པར་བཤད་བསྡད་ཀྱི་ཡོད། ཨ་ནི། ངས་མི་ལ་ཡ་སྐད་བཤད་དུས་ཙ་ནས་ང་རང་མི་ཞིག་ཡིན་བསམ་ནས་སྐད་ཆ་བཤད་ཀྱི་ཡོད་མ་གཏོགས་ང་རྒྱལ་བ་རིན་པོ་ཆེ་ཡིན། ང་ནང་པ་ཡིན་བསམ་ནས་ང་བསམ་བློ་བཏང་གི་མེད། ངས་བཤད་བསྡད་ཀྱི་ཡོད། ང་རྒྱལ་བ་རིན་པོ་ཆེ་ཡིན། ང་ནང་པ་ཡིན་ཟེར་ལབ་ན། ནང་པའི་ཡུལ་གྲུ་མེད་མཁན་སྤྱིར་བཏང་མི་ཞིག་ཐུག་པའི་སྐབས་ཡེ་ཤུ་ད་ག་ལུགས་རེད་མི་ཆོས་བརྒྱུད་མི་དེ་ཐུག་པའི་སྐབས་ལ་ང་ནང་པ་ཡིན་བསམ་ན་ལམ་སང་བསམ་བློའི་ནང་ལ་ཡ་ཐག་རིང་འགྲོ་འདུག་སྐད་ཆ་བཤད་སའི་ཡུལ་དེ་དང་སྐད་ཆ་བཤད་མཁན་ང་རང་ཐག་རིང་འགྲོ་འདུག་ཨ་ནི་གཅིག་ཟོན་དང་གཅིག་ཡང་གཅིག་དེ་གཅིག་སླེབས་མི་འདུག་ཨ་ནི་ལྷག་པར་དུ་ཡ་ང་རྒྱལ་བ་རིན་པོ་ཆེ་ཡིན་བསམ་ནས་གཙོ་བོ་ཅིག་དཔེ་དྲན་བསྡད་པ་ཡིན་ན་ཨ་ནི་བམ་བྱེད་ཡ་ཅིག་དེ་འདྲ་ཆགས་པ་བྱས་ཚུལ་དེ་སླེབས་འདུག་ད་དེ་རྩ་བ་ནས་བསམ་བཏང་མེད། དོན་ལ་ཡ་ང་གཅིག་རྩ་ཆེན་པོ་ཡིན། ང་རྒྱལ་བ་རིན་པོ་ཆེ་ཡིན་བསམ་ནས་དྲན་བསྡད་ན་དོན་དག་ཡིན་ནི་ང་རང་ང་རང་བཙོན་ཁང་ཞིག་ཡ་བཟོས་བྱས་དེའི་ནང་གི་བཙོན་པ་ཞིག་ཆགས་ཡིན། ཨ་ནི་དབུགས་ཡང་གཏོང་ནུས་ཚད་རུ་མི་ཞིག་ཐུག་པ་ཡིན་ནི་གོམ་པ་ཡང་དཔེ་རྒྱབ་སྟངས་རུ་དཔེ་ཅིག་མི་འདྲ་རུ་ཆགས་སྟངས་སོགས་ཅིག་གིས་སོ་སོ་བཙོན་པའི་བཟོ་ཆགས་འདུག་དེ་འདྲ་བྱས། མི་ནི་མི་རེད། མི་གཅིག་པ་ཡིན། མི་གཅིག་པ་ཡིན་དུས་ཙང་ནས་ང་རའི་ཉམས་མྱོང་ཡོད་པ་དེ་མི་ལ་བཤད་དུས་ཕན་གི་རེད། ང་ཁྱད་དུ་འཕགས་པ་ཕྱིན་པ་ཡིན་ན་ངའི་ཉམས་མྱོང་དེ་མི་ལ་ཡར་བཤད་ནས་ཕན་ཡ་ཡོད་མ་རེད་པ། ད་དེ་འདྲ་ཡིན་དུས་ཙང་ནས་ང་ཚོ་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་སྒང་ལ་འགྲོ་དགོས་རེད་མ་གཏོགས་ལམ་དང་ལུགས་སྲོལ་འགྲོ་འདྲ་ཆགས་པོ་བྱས་འགྲོ་ཡག་གི་དུས་ཚོད་དེ་ཡོད་རེད། ང་ཚོ་བོད་ལ་ཡོད་ལོ་བརྒྱ་ཕྲག་ཁ་ཤས་རིང་ལ་ཡང་འདྲ་ཆགས་པོ་བྱས་བསྡད་པ་རེད། ཁ་ཐུག་དེ་མ་གཏོགས་མི་འདུག་པ། ད་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཞིག་སྒང་འགྲོ་དགོས་རེད་མ་གཏོགས་ད་ག་སེ་འདྲ་ཆགས་པོ་བྱས་ཕྱིན་བྱས་པས་འགྲིག་ཡ་མི་འདུག་པ། ཨོ་དེ་འདྲ་རེད། ཚང་མས་ཨ་ནི་ཅིག་ལུས་ལ་ཆོས་གོས་གོན་ནས་ཨ་ནི་སེམས་ལ་ཡ་འཇིག་རྟེན་ཕལ་པ་ནང་བཞིན་གྱི་སེམས་མ་དུལ་བ་བྱས་ནས་བསྡད་པ་ཡིན་ན་ཨ་ནི་ཤིན་ཏུ་མ་འོས་པ་རེད། ད་གང་ལྟར་ལུས་ལ་ཆོས་གོས་རྣམ་གསུམ་གྱོན་པ་ནང་བཞིན་གྱི་གང་ལྟར་སེམས་ལ་ཡ་བསླབ་པ་གསུམ་གྱི་ཉམས་ལེན་ཡག་པོ་ཅིག་བྱས་ནས་དངོས་གནས་དྲང་གནས་ཀྱི་ཨ་ནི་སེམས་ཞི་ཞིང་དུལ་བ། ངག་འཇམ་པ། དེ་ཡང་ལུང་དང་རིགས་པའི་ཐོག་ནས་འདུག་ངག་གི་ཐོག་ནས་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ། ད་དེ་ང་རང་ཚང་མ་ལོག་གིས་ཧུར་ཐག་གནང་རོགས་གནང་ཟེར་ཞུ་ཡ་ཡིན། ཨ་ནི་ཚང་མ་ལོག་ལ་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་ཆེ། བློ་བཟང་དབང་རྒྱལ་ལགས་སི་ཊར་ཊི་གནང་དང་། ལྷན་རྒྱས་སྐུ་ཁམས་བཟང་། ངའི་མིང་བློ་བཟང་དབང་རྒྱལ་རེད། དེ་རིང་ཁ་སང་ང་ཧ་ཝའི་ལ་བསྡད་ཀྱི་ཡོད། ཧ་ཝའི་འདི་ད་ཚང་མས་མཁྱེན་གསལ་རེད། ཨ་མི་རི་ཀའི་གི་འདི་རེད། མངའ་སྡེ་གཅིག་རེད། ཨ་ནི་མཐའ་ཡི་རྒྱ་མཚོ་ནང་ལ་ཡོད་རེད། གླིང་ཕྲན་ཆེན་པོ་ག་རེ་གང་འཚམ་ཆེན་པོ་ཡོད་རེད། འདི་སྒང་ལ་བསྡད་ཡོད་ད། ཨ་ནི་དེ་སྐད་ཆ་འགོ་མ་བཙུགས་སྔོན་ལ་ངས་གཅིག་གི་གསལ་པོ་ཅིག་ག་རེ་ཞུ་འདོད་བྱུང་ཟེར་ན། ང་གཞི་རིམ་མི་མང་གི་ཚོགས་མི་དེ་འདྲ་ག་ཡིན་མ་རེད། ཨ་ནི་གཞི་རིམ་མི་མང་གི་ད་ལྟ་རྒྱུན་ལས་རྣམ་པས་ཨ་ནི་ད་ལྟ་འདི་ལས་རིམ་ཅིག་འགྲོ་བསྡད་ཀྱི་འདུག་བ། སྐད་ཆ་བཤད་ཡས་ཀྱི་ལས་རིམ་ཅིག་འགྲོ་བསྡད་ཀྱི་འདུག་བ། འདི་ནང་ལ་ཐེངས་གཅིག་ང་ལ་སྐད་ཆ་བཤད་ག་སྐད་བཏང་སོང་། ཨ་ནི་ད་རིང་ང་གཙོ་སྐྱོང་བྱེད་རོགས་བྱེད་གསུང་གི་འདུག་ཨ་ནི་ངས་ཡིན་དང་ཡིན་ཞུས་ཡིན་པ། ག་ལ་ན་ཁོ་རང་ཚོའི་ད་ལྟ་ལས་འགུལ་འདི་ཟེར་ནས་མི་འདུག་ད་ལྟ་བརྗོད་གཞི་འདི་སྔོན་མ་ནས་ང་རང་གི་བསམ་ཚུལ་ཤུགས་ཆེན་པོ་བཤད་བསྡད་མཁན་ཅིག་ཡིན། ཨ་ནི་ད་ག་ནང་བཞིན་ད་ལྟའི་ལས་འགུལ་འདི་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་དུས། དེ་ལ་རྒྱབ་སྐྱོར་བྱས་ཏེ་གལ་ཆེན་པོ་ཅིག་མཐོང་ནས་ང་འདུག་བྱས་སྐད་ཆ་བཤད་ཡ་དང་གཙོ་སྐྱོང་བྱེད་ཡ་འདུག་བྱས་བྱེད་ཀྱི་ཡོད། མ་གཞི་ཡང་ང་འདི་གཞི་རིམ་མི་མང་གི་ཚོགས་མི་མ་རེད། འདི་ངས་དང་པོ་ཉིད་ནས་ངས་གསལ་ཁ་ཅིག་བཏོན་ན་བསམས་སོང་། ཨ་ནི་ད་རིང་ལྷན་རྒྱས་ཚོས་གཟིགས་པ་ནང་བཞིན་རེད། ད་རིང་གི་བརྗོད་གཞི་འདི་མང་གཙོའི་ལམ་སྲོལ་ནང་ལ་ཆོས་དང་སྲིད་ཀྱི་གནས་བབ་ཟེར་ཡ་འདི་རེད། ཨ་ནི་ད་རིང་ཐད་གཏོང་འགྲོ་ཡ་འདི་ཐེངས་བཞི་པ་འདི་ཆགས་ཀྱི་ཡོད་རེད། ཨ་ནི་ད་རིང་ང་གཙོ་སྐྱོང་བྱས། བཀའ་མོལ་གནང་མཁན། གནད་དོན་འདི་དང་འབྲེལ་བ་ཡོད་པའི་ཐོག་ལ་བཀའ་མོལ་གནང་མཁན་སྐུ་མགྲོན་གཉིས་གདན་འདྲེན་ཞུས་ཡོད་རེད། ཨ་ནི་གཅིག་བསྟན་འཛིན་ཉི་མ་ལགས་རེད། ཨ་ནི་གཅིག་སྐལ་བཟང་རྡོ་རྗེ་ལགས་རེད། ཨ་ནི་རྩ་བའི་ཞིབ་ཕྲ་ཁོ་གཉིས། ད་ཞིབ་ཕྲ་ཟེར་ནས་ད་མདོར་བསྡུས་ཅིག་ཁོ་རང་གཉིས་ལ་ཡང་ངས་འདུག་སེ་བྱས། སོ་སོའི་ངོ་སྤྲོད་འདི་མདོར་བསྡུས་ཅིག་གནང་རོགས་གནང་ཞུ་གི་ཡིན། དང་པོ་དེ་བསྟན་འཛིན་ཉི་མ་ལགས། སོ་སོའི་ངོ་སྤྲོད་མདོར་བསྡུས་ཅིག་གནང་རོགས་གནང་། གསན་གྱི་འདུག་ལགས། དགོངས་དག་གོ་འདུག་ཨོ་ལགས་སོ་ལགས་སོ། ཐུགས་རྗེ་ཆེ། ཐོག་མ་དེ་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ད་རིང་ད་དེ་གཞི་རིམ་མི་མང་གི་གོ་སྒྲིག་འོག་ལ་ཡ་ད་དེ་འདུག་སེ་སྐད་ཆ་བཤད་ཡ་གི་གོ་སྐབས་ཅིག་གནང་བ་སོང་ཙང་། ད་དེ་རིང་ངེད་ཀྱིས་སྐད་ཆ་མ་བཤད་གོང་ལ་དང་པོ་ང་རང་ཨ་ནི་སུ་ཡིན་མིན་གྱི་ངོ་སྤྲོད་ཞུས་པ་ཡིན་ན། ངའི་མིང་ལ་བསྟན་འཛིན་ཉི་མ་ཞུ་གི་ཡོད། ང་ས་གནས་རུ་ཆ་བཞག་པ་ཡིན་ན་མི་ནི་སོ་ཊ་ལ་བསྡད་ཡོད། ཨ་ནི་གཅིག་གི་སོ་སོ་སྐྱེས་ས་དང་ནི་ཞུས་པ་ཡིན་ན་གཅིག་གི་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ནས་ཡིན་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ་ལགས་སོ། ད་དེ་ནས་བཀའ་མོལ་གནང་མཁན་སྐལ་བཟང་རྡོ་རྗེ་ལགས། ཨ་ནི་སོ་སོའི་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་། ཨོ་ལགས་སོ། ད་ཐོག་མ་དེ་ལ་ཡ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་ག་རེ་གུས་ཞབས་སྔོན་དུ་བཏང་བའི་སྒོ་ནས། ཨ་ནི་གཞི་རིམ་མི་མང་གི་ཚོགས་གཙོ་རེད། ད་ག་ནང་བཞིན་གྱི་ཚོགས་གཞོན། ཨ་ནི་རྒྱུན་ལས་རྣམ་པ། ད་དེ་རིང་འདི་ལ་ཡ་ཨ་ནི་གཙོ་སྐྱོང་གནང་མཁན་གྱི་བློ་བཟང་དབང་རྒྱལ་ལགས་རེད། ཨ་ནི་བགྲོ་གླེང་གནང་རོགས་ཀྱི་ཨ་ནི་བསྟན་འཛིན་ཉི་མ་ལགས། ཨ་ནི་ཚང་མ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ངའི་མིང་ལ་ད་སྐལ་བཟང་རྡོ་རྗེ་ཟེར་གི་ཡོད། ཨ་ནི་སྤྱིར་བཏང་གི་ངོ་དེབ་ཀྱི་ནང་ལ་ཨ་ནི་སྨན་སྐུ་རྡོ་རྗེ་ལབ་ནས་འདུག་སེ་བཞག་ཡོད། ད་ང་ད་རེས་ཐེངས་དང་པོ་མ་རེད། ཐེངས་སྔོན་མ་གཅིག་ལ་ཡང་འདིའི་ནང་ལ་ང་ཚོ་ཐད་གཏོང་གི་ལས་རིམ་གཅིག་གི་ནང་ལ་མཉམ་ཞུགས་བྱས་པ་ཡིན། ཨ་ནི་སྐབས་དེ་དུས་སོ་སོ་ངོ་སྤྲོད་ག་ལ་གང་འཚམ་ཅིག་བྱས་ཡོད། ཨ་ནི་ད་དུ་གི་པ་ཅིག་འགྲིག་གི་རེད་བསམ་གི་འདུག་ད་ང་ཡོད་ས་འདི་ཨུ་རུ་སུ་གི་ནང་གི་བོ་རེ་ཡ་ཏི་ཟེར་ཡ་ད་ས་གནས་དེ་ན་ཡོད། འོ་དུ་ཞིག་ཡིན། ལགས་སོ་ལགས་སོ། ད་བསྟན་འཛིན་ཉི་མ་ལགས་མི་ནི་སོ་ཊ་ལ་བཞུགས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་སྐལ་བཟང་རྡོ་རྗེ་ལགས་ཨུ་རུ་སུའི་ས་གནས་བུ་རི་ཡ་ཏི་ལ་བཞུགས་ཀྱི་ཡོད་རེད། འདུག་སེ་བྱས། ང་ཧ་ཝའི་ལ་ཡོད། ང་ཚོ་གསུམ་ཨ་ནི་ད་རིང་ཐད་གཏོང་ ལས་རིམ་ཐེངས་བཞི་པའི་ཐོག་ལ་ནི་ང་ཚོ་གསུམ་གྱིས་འདུག་སེ་བྱས། ངས་དྲི་བ་དྲི་ཡ་དང་གཙོ་སྐྱོང་བྱེད་ཡ་དང་ད་ག་ནང་བཞིན་ཁོ་རང་གཉིས་བཀའ་མོལ་གནང་གི་རེད། འདི་དཔེ་མི་སྲིད་ཀྱི་ད་རིང་བརྗོད་གཞི་འདི་ད་གང་ལྟར་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། འདི་ཐོག་ལ་ངས་ཞེ་པོ་ཞེ་པོ་ཅིག་འགྲེལ་བཤད་ཟེར་རྒྱབ་དགོས་ཡ་ཡོད་མ་རེད་དེ། མི་མང་མང་པོ་ཅིག་གིས་ད་འུ་ཚོད་བསྡད་ཀྱི་ཡོད་རེད། ཡིན་ནའི་ད་རིང་སྐུ་མགྲོན་གཉིས་གདན་འདྲེན་ཞུས་བྱས། ཨ་ནི་ཁོ་རང་གཉིས་ཀྱི་ཡང་དགོངས་ཚུལ་རེད། ད་ག་ནང་བཞིན་འགྱུར་བ་བཏང་ཡ་ག་རེ་ཡོད་མེད་དང་དེ་འདྲའི་སྐོར་ལ་ཁ་ཞུ་བ་ང་ཚོ་གདན་འདྲེན་ཞུས་པ་སོང་ཙང་། དང་པོ་འདི་ལ་ངས་དྲི་བ་འདི་བསྟན་འཛིན་ཉི་མ་ལགས་ལ་དྲི་བ་བཀོད་ཡ་ཡིན། ད་དྲི་བ་འདི་ག་རེ་ཟེར་ན། བརྗོད་གཞི་རང་དང་འབྲེལ་བ་ཡོད་པའི་ཐོག་ནས། མང་གཙོའི་ལམ་སྲོལ་ནང་ལ་ཆོས་དང་སྲིད་གཉིས་ཀྱི་གནས་བབ་དེ་འཛམ་གླིང་ནང་ལ་མང་གཙོའི་རྒྱལ་ཁབ་མང་པོ་ཞིག་ཡོད་རེད་བ། ང་རང་ཚོ་སྤྱི་ཚོགས་འདི་མང་གཙོའི་ལམ་སྲོལ་ལ་འགྲོ་གི་ཡིན་ལབ་ཀྱི་ཡོད་རེད་བ། དེ་ཡིན་དུས། མང་གཙོའི་ལམ་སྲོལ་ནང་ལ་ཆོས་དང་སྲིད་ཀྱི་གནས་བབ་འདི་ཅིག་དབྱེ་བ་ཟེར་ནས་མི་འདུག་མཚམས་ཟེར་ནས་མི་འདུག་ད་ག་ནང་བཞིན་གནས་བབ་ཟེར་ནས་མི་འདུག་འདི་གི་ག་འདྲས་ཅིག་ལ་ག་འདྲས་ཅིག་ཡོད་རེད། འཛམ་བུ་གླིང་གི་སྤྱིར་བཏང་གི་མང་གཙོའི་ལམ་སྲོལ་ནང་འགྲོ་སྟངས་ག་འདྲས་ཅིག་ཡོད་རེད། ད་ག་ནང་བཞིན་ང་ཚོའི་སྤྱི་ཚོགས་ནང་ལ་ག་འདྲས་ཅིག་ཡོད་མེད་འདི་སྐོར་ལ་ཁྱེད་རང་གིས་བསམ་ཚུལ་ཅིག་གསུང་རོགས་གནང་། བསྟན་འཛིན་ཉི་མ་ལགས་འདི་ཨན་མིའུཊ་གནང་འདུག་བསྐྱར་དུ་གསུངས། Sorry, sorry. དགོངས་དག་ད་ད་ལྟ་བློ་བཟང་དབང་རྒྱལ་ལགས་ཀྱིས་ད་ལྟ་དྲི་བ་དང་པོ་འདི་གི་ནང་ལ་ཡ་ཨ་ནི་ད་མང་གཙོའི་གི་རྒྱལ་ཁབ་ཞིག་ནང་ལ་ཡ་ཆོས་དང་སྲིད་ཀྱི་ཨ་ནི་གནས་བབ་ཟེར་ཡ་དེ་འདྲ་ཅིག་དང་འབྲེལ་བའི་སྐོར་ལ་རེད་ཤག་ད་འདི་ཡིན་དུས་ག་ནས་ག་ནས་བལྟས་པ་ཡིན་ནའི་ང་རང་ཚོ་རེད་བ། སྤྱིར་བཏང་འཛམ་བུ་གླིང་ནང་ལ་ཡ་མང་གཙོའི་ཡར་ཐོན་ཅན་རྒྱལ་ཁབ་ཡིན་ནའི་འདྲ། ཡར་ཐོན་ཅན་རྒྱལ་ཁབ་མིན་ནའི་འདྲ། མང་གཙོའི་རྒྱལ་ཁབ་མང་པོ་ཞིག་ཡོད་རེད། སྤྱིར་བཏང་རེད་བ། ཡིན་པ་ཡིན་ནའི་གི་ཆོས་དང་སྲིད་གཉིས་འདྲེས་བྱས་ཆབ་སྲིད་ཅིག་གི་ཟེར་བ་རེད། འཛིན་སྐྱོང་བྱེད་སྟངས་རེད། ཨ་ནི་གཞུང་སྐྱོང་སྟངས་དེ་འདྲའི་ཧ་ལམ་གཅིག་ཀྱང་མེད་པ་རེད་བ། ཅིག་ཡིན་པ་ཚང་མས་ཀྱི་མཁྱེན་གསལ་རེད་བསམ་གྱི་འདུག་རེད་བ། ད་ང་རང་ཚོ་བོད་པའི་གི་ག་ཚོད་རེད། བཙན་བྱོལ་སྒྲིག་འཛུགས་འདི་འདྲ་བོ་ཆ་བཞག་པ་ཡིན་ན། ཨ་ནི་གཅིག་གི་དེ་སྔ་གོང་ས་མཆོག་གིས་ཨ་ནི་ཆབ་སྲིད་ཀྱི་དབུ་ཁྲིད་གནང་པའི་སྐབས་ལ་ཡ། ཨ་ནི་ཆོས་དང་སྲིད་གཉིས་ཟུང་དུ་འབྲེལ་བའི་ཐོག་ནས་ང་རང་ཚོ་ནམ་རྒྱུན་གྱི་བཤད་རྒྱུན་ནང་ལ་ཡོད་པ་ནང་བཞིན། འབངས་ཆོས་བཞིན་སྐྱོང་བ་ཟེར་གྱི་སྐད་ཆ་ཅིག་དེ་འདྲའི་འདྲ་བོ་བྱས་ནས་ང་རང་ཚོ་ད་འདས་པའི་གི་ད་ལོ་2011་བར་དུ་ལ་ཡ་ང་རང་ཚོ་ལ་སྐལ་པ་བཟང་པོ་དེ་འདྲ་ཅིག་བྱུང་ཚར་བ་རེད། རེད་བ། ད་ཡིན་པ་ཡིན་ནའི་གི་ད་ལྟའི་ཆ་ལ་ད་མུ་མཐུད་ནས་ཡང་ཆོས་དང་སྲིད་ཟུང་དུ་འབྲེལ་བའི་ཐོག་ནས་སྔོན་མ་གོང་ས་མཆོག་གིས་དབུ་ཁྲིད་པའི་སྐབས་ལ་ཡ་ཅིག་ག་རེ་ཟེར་དགོས་རེད། གནས་སྟངས་ག་འདྲ་ཅིག་ཡོད་པ་འདི་ནང་བཞིན་ཅིག་མཇུག་སྐྱོང་ཐུབ་ཀྱི་ཡོད་པ་ཡིན་ན། ཨ་ནི་ང་ཚོ་མི་མང་ཚང་མས་ད་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། དེ་ག་རང་མུ་མཐུད་རོགས་གྱིས་ཟེར་ནས་ད་དུང་ང་ཚོ་ཅིག་བསྔགས་བརྗོད་དང་རྗེས་སུ་ཡི་རང་བྱས་ནས་གནས་དགོས་ཡ་དུས་ཚོད་ཆགས་བསྡད་ཡོད་རེད། ད་འདི་འདྲས་ཅིག་ཡོང་གི་མེད་པའི་རྒྱུ་མཚན་ལ་བརྟེན་ནས། ད་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་འདིར་སྐད་ཆ་བཤད་དགོས་ཡ། དེ་རིང་ང་ཚོ་རྩ་བའི་བྱས་ན་སོ་སོ་སོ་མི་ཚང་མ་ཅིག་གི་བྲེལ་བ་ཡོད་རེད། སོ་སོ་སོའི་ལས་དོན་ཡོད་རེད། ཅིག་གི་དུས་ཚོད་ཁེལ་ཡོད་མ་རེད། ཡིན་པ་ཡིན་ནའི་གི་འདི་ནས་དུས་ཚོད་ནང་ལོགས་དུས་ཚོད་བཏོན་བྱས་ད་འདི་འདྲས་ཅིག་སྐད་ཆ་བཤད་ག་ཡོང་དགོས་ཡ་གི་གནས་སྟངས་ཆགས་ཡ་འདི་ཁོ་རང་ག་པར་ཐུག་རེད་བ། དེ་མ་ཟད་ད་ལྟ་ང་རང་ཚོ་གཞི་རིམ་མི་མང་རེ་འབོད་ཚོགས་པ་ལ་ཚོགས་པ་ཁོ་རང་དེ་འདྲས་བཙུགས་དགོས་ཡ་གི་གནས་སྟངས་ཁོ་རང་ག་འདྲས་ཆགས་པ་རེད། འོ་དེ་འདྲས་ཅིག་སྒང་ལ་བསམ་བློ་བཏང་ནས་ཞུས་པ་ཡིན་ན། ད་འདས་པའི་གི་ལོ་10་15་ཅིག་ནང་ལོགས་ད་ང་རང་ཚོ་བཙན་བྱོལ་བོད་མིའི་གི་སྒྲིག་འཛུགས་ད་དེ་སྔ་གོང་ས་མཆོག་གི་སྐུ་རིང་འོག་ལ་ཡ། དེ་ག་ནང་བཞིན་གྱི་མི་རབས་རྒན་པ་དང་ཁོང་རྣམ་པའི་གི་སྐུ་རིང་འོག་ལ་ཅིག་གི་དངོས་གནས་གཟེངས་སུ་ཐོན་པའི་གི་སྒྲིག་འཛུགས་ཅིག་ཡོད་པ་འདི་ད་ད་ལྟའི་ཆ་ལ་ཧ་ཅང་གི་ད་ཅིག་གི་ཐབས་སྐྱོ་བོ་ཞིག་དང་གནས་སྟངས་ཛ་དྲག་པོ་ཅིག་ལ་ཐུག་བསྡད་ཡོད་རེད། རེད་བ། ད་མང་ཚོགས་ཀྱི་འདི་ག་ཚོད་ཅིག་གི་འདི་ལ་ཡ་ག་རེ་ཟེར་དགོས་རེད། དགོངས་པ་བཞེས་ཀྱི་ཡོད་མེད་འདི་ངས་ཧ་གོ་མི་འདུག་སྤྱིར་བཏང་རེད་བ། ཡིན་པ་ཡིན་ནའི་གི་ང་རང་ཚོ་གི་བསམ་བཏང་དུས་ག་ནས་འདི་སྔོན་མ་ངེད་ཀྱིས་སྐད་ཆ་བཤད་པའི་སྐབས་ལ་ངས་ཞུ་རྒྱུ་བྱུང་། དེ་སྔ་ང་རང་ཚོ་ཅིག་གི་ག་རེ་ཟེར་དགོས་རེད། སོ་སོའི་གི་རང་དབང་དེ་ཤོར་བྱས་ད་རེད་བ། སྡུག་པོ་མང་པོ་ཞིག་མྱོང་བྱས་བཙན་བྱོལ་སླེབས་བསྡད་ཡོད་རེད། འདི་ ད་ལྟའི་ཆ་ལ་ཡ་གོང་ས་མཆོག་གིས་ད་བཙུགས་བཞག་པའི་སྒྲིག་འཛུགས་རླབས་ཆེན་འདི་འདྲའི་ཞིག་ཡོད་པ་འདི་ད་འདི་ཡས་མར་འཐོར་ཞིག་ལ་འགྲོ་བྱས་ད་དུང་ང་རང་ཚོ་ཅིག་གི་མི་ཡུལ་ལས་འདས་པའི་སྐབས་ལས་ད་ག་ལེ་ག་ལེ་དཀའ་ངལ་ཤུགས་ཆེན་པོ་འཕྲད་ཡས་ཀྱི་གནས་སྟངས་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་ང་རང་ཚོ་མི་མང་གིས་འགན་ཞིག་འཁྱེར་ནས་བསམ་བློ་བཏང་ནས་གཟབ་གཟབ་མ་བྱས་པ་ཡིན་ན་གནས་སྟངས་དེ་འདྲ་ཅིག་ལ་ཐུག་བསྡད་ཤག་ཞུ་ཡས་ཡིན། ད་ད་ལྟ་ཡང་མང་པོ་ཅིག་གིས་བསམ་གྱི་ཡོད་ཀྱི་རེད། ག་རེ་བྱས་ནས་འདི་འདྲའི་གནས་སྟངས་ཆགས་ཀྱི་ཡོད་རེད་ཐུག་གི་ཡོད་རེད་བསམ་དགོངས་ཀྱི་ཡོད་པ་ཡིན་ན། དམིགས་བསལ་གྱི་ད་ལྟ་ང་རང་ཚོ་དེ་ད་རིང་གི་སྐད་ཆ་བཤད་ཡས་ཀྱི་བརྗོད་གཞི་དེ་གཙོ་བོ་དེ་ད་ག་པར་ཐུག་གི་ཡོད་ཟེར་ན་ཆོས་བརྒྱུད་སྤྱི་འཐུས་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་ཞུ་ཡ་རེད་རོ། ད་ང་རང་ཚོའི་བཙན་བྱོལ་གྱི་སྒྲིག་འཛུགས་ནང་ལ་དེ་སྔ་གཅིག་གི་གནས་སྟངས་དང་མ་སོང་འཇམ་ཐིང་འགྲོ་བསྡད་ཀྱི་མི་མང་ཚང་མ་གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་རེད་བ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གཅིག་གི་འགོ་ལ་ཞུགས་མཁན་གྱི་ད་ག་རེ་ཟེར་དགོས་རེད། ལས་ཀྱི་སྣེ་མོ་བ་ཁོང་རྣམ་པས་ཀྱི་ག་རེ་ཟེར་དགོས་རེད། ལས་དོན་བྱེད་ཕྱོགས་དང་ག་རེ་ག་ལ་ཡིན་མིན་ནས་བཀའ་སློབ་གནང་པ་གཞིར་བཟུང་གི་མི་མང་ཚང་མས་ཀྱི་ད་གཅིག་གི་ཕྱར་གྲུ་མཉམ་འདེགས་ཟེར་ནས་རེད། དབུ་འོག་དཔུང་འདེགས་ཞུས་བྱས་འཇམ་ཐིང་འགྲོ་བསྡད་སྤྱི་ཚོགས་འདི་ཡོད་རྒྱུ་འདི་ད་དེ་ནས། རྡོག་རྡོག་ཞུས་པ་ནི་2011་ནས་ཕྱིན་ནས་མར་འགོ་ཚུགས་རེད། ད་ཅིག་གི་ཆུ་དང་མ་སོ་ཆུ་འགོ་དེ་མར་རྙོག་ཡས་དེ་དེ་ནས་འགོ་ཚུགས་པ་ཆགས་སོང་རེད་བ། ད་ཡིན་པ་ནི་གི་ད་ལྟ་གནས་སྟངས་དེ་འདྲ་ཞིག་འགྲོ་བསྡད་ཡོད་རེད། ད་དུང་གཟབ་གཟབ་མ་བྱས་ན་ང་རང་ཚོ་སྤྱི་ཚོགས་བཙན་བྱོལ་སྤྱི་ཚོགས་འདི་ད་དུང་དེ་ནས་མར་སྡུག་རུ་འགྲོ་ཡ་མ་གཏོགས་ཡག་འགྲོ་ཡ་ཅིག་ངས་དམིགས་བསལ་མཐོང་མི་འདུག་ང་རང་ཚོ་མི་མང་གིས་འགན་མ་འཁྱེར་བ་ཡིན་ན་རེད་བ། ད་འདི་རྒྱུ་མཚན་ད་ལྟ་ཞུ་ཡས་འདི་དམིགས་བསལ་གྱི་ད་ལྟ་ཆོས་བརྒྱུད་སྤྱི་འཐུས་དང་འབྲེལ་བ་ཡོད་པའི་སྒང་ལ་ཞུ་དགོས་ཡས་འདི་ག་རེ་ཡིན་ཟེར་ན། ད་ང་རང་འདྲ་བོ་ཅིག་སྒེར་གྱི་བསམ་བློ་བཏང་ནས་ཞུས་པ། བསམ་ཚུལ་གྱི་ཐོག་ནས་ཞུས་པ་ཡིན་ན། དུས་ལོག་པ། སྐལ་བ་ངན་པ། ཅིག་གི་ག་རེ་ཟེར་དགོས་རེད་ད། མཐོང་མ་མྱོང་བ་གོ་མ་མྱོང་བ་དེ་འདྲ་ཅིག་ད་སོ་སོ་གི་མི་ཚེ་ནང་ལ་གོ་སོང་རེད་བ། ད་འདི་ཡས་ཅིག་གི་ང་རང་ཚོ་གི་གྲོས་ཚོགས་ནང་ལོགས། བཙན་བྱོལ་གྱི་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཅིག་སྡིངས་ཆ་དེ་གལ་ཆེན་པོ་འདི་འདྲའི་ཅིག་གི་ནང་ལོགས་ནས་ཨ་ནི་ང་རང་ཚོ་འདི་ཡས་ཅིག་གི་ད་སངས་རྒྱས་ཀྱི་ན་བཟའ་མཆོད་དེ་ངེས་རེད་བ། ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། དགོན་པ་གྲྭ་ས་ཁག་གི་ཨ་ནི་སྐུ་ཚབ་ཡིན་མཁན། ད་ཁོང་རྣམ་པ་འདི་ཡས་ཅིག་གི་མཚན་གནས་ཡོད་རྒྱུ་དགེ་བཤེས་ལྷ་རམས་པ་དེ་འདྲའི་ཡིན་རྒྱུ་གི་ཅིག་གི་ཞལ་ནས་ཟེར་བ་རེད། ད་ཁ་ནས་ཟེར་བ་རེད། ཅིག་གི་ཚད་ལས་བརྒལ་བའི་དང་ཅིག་ང་རང་ཚོ་ཡིན་ན་ཅིག་གི་བསམ་བློ་ལ་ཡང་འཆར་མ་ཐུབ་ཡས་དེ་འདྲའི་སྐད་ཆ་དེ་འདྲའི་གོ་སོང་མི་ཚེ་འདིའི་ནང་ལ། འདི་ཡིན་དུས་ག་ནས་བསམ་བློ་གཅིག་བཏང་དུས་ག་ནས་སེམས་པ་སྐྱོ་བོ་ཞེ་པོ་ཞིག་འདུག་དངོས་གནས་རེད་བ། རྒྱ་མི་གིས་ང་ཚོ་ལ་འདི་འདྲའི་བཟོ་ཐུབ་ཀྱི་ཡོད་མ་རེད། ང་རང་ཚོ་བོད་མི་ཡོངས་ལ་ཡ་རེད་བ། ཅིག་གནས་སྟངས་དེ་འདྲའི་ཆགས་ཡས་ཅིག་ཡིན་པ་ཡིན་ནའི། ང་རང་ཚོ་ནང་ལོགས་ནས་རེད་བ། དེའི་ཅིག་གི་གཞུང་གི་མཛད་གཙོ་ཟེར་བ་རེད། ཅིག་གི་གོ་གནས་ཡོད་དེ་ངས། ཨ་ནི་ཅིག་གི་མི་མང་གི་སྐུ་ཚབ་ཡིན་དེ་ངས། དེའི་ནང་ནས་ཅིག་གི་དགོན་པ་གྲྭ་ས་ཁག་གི་ད་ཅིག་གི་རྩེ་ཕུད་འདྲ་ཅིག་ཡིན་ན་ང་ཧ་གོ་མེད་རེད་བ། ཡིན་པ་ཡིན་ནའི་ཁོང་རྣམ་པ་གིས་ད་ང་རང་ཚོ་གི་ཆོས་བརྒྱུད་ཆེན་པོ་ལྔ་གི་ཅིག་གི་སྐུ་ཚབ་ཅིག་བྱས་ནས་ཡ་གི་ལ་ཕེབས་བསྡད་ཡོད་རེད། ད་ད་ལྟའི་བར་དུ་ཡ་མི་སྐྱ་ཅིག་གི་ཁ་ནས་ཅིག་གི་སྐད་ཆ་ཚད་དང་བརྒལ་བ་དང་ཚད་ལས་བརྒལ་བ་དང་ཅིག་སྡུག་ཅག་དེ་འདྲས་ཅིག་མ་རུང་བ་ཅིག་བཤད་པ་ཡིན་ན་ང་ཚོ་སྤྱིར་བཏང་བཤད་ཚུལ་ཡོད་རེད། ད་མི་སྐྱ་རེད་ག་ཤེས་ཀྱི་མ་རེད་ཁོ་རང་རེད་བ། ཅིག་གི་ཅིག་སྣང་བ་དང་མ་སོ་ཆགས་ཡ་ལོ་དེ་ཅིག་རག་ཡོད་རྒྱུ་རེད་བསམ་གྱི་འདུག་རེད་བ། ད་ཅིག་གི་དགེ་འདུན་པ་ཡིན་ཟེར་དགོས་རེད་བ། དེ་ནས་ཅིག་གི་མཚན་ལ་དགེ་བཤེས་དང་ལྷ་རམས་པ་དང་ནི་མང་པོ་ཞེ་པོ་ཞིག་འདུག་ད་རེད་བ། གཅིག་བཅུ་ཁོ་རང་ཚོ་ཚང་མ་ལ། ཁོང་རྣམ་པའི་གི་ཞལ་ནས་དངོས་གནས་གསུམ་ད་ད་ལྟ་བར་དུ་ཅིག་གི་ཡང་བསྐྱར་ཡང་བསྐྱར་ཞུས་མ་དགོས་པའི་ཐོག་ནས་མགོ་ཅིག་གི་གོང་ས་མཆོག་ནས་གོང་ས་མཆོག་ལ་མཚན་སྨད་ཞུ་ཡ་ནས་ཅིག་བཙན་བྱོལ་སྒྲིག་འཛུགས་ལ་ཡ་ཅིག་གི་ཟུར་ཟ་ཁྱད་གསོད། དེ་ག་ནང་བཞིན་གྱི་ང་རང་ཚོ་གི་གཞུང་གི་ད་སྒྲིག་འཛུགས་དེ་ལ་ཡ་དངོས་གནས་གཡས་སྐྱོར་གཡོན་སྐྱོར་བྱས་ནས་འགྲོ་བསྡད་མཁན་གྱི་མི་རབས་རྒན་པ་འདི་ཚོ་ལ་ཡ་ཟུར་ཟ་བྱེད་ཡ། ཨ་ནི་དེ་ག་ནང་བཞིན་ད་མི་མང་དཀྱུས་མ་ལས་ད་དེ་རིང་ཁ་སང་ཅིག་གི་དྲ་རྒྱའི་ནང་ལ་ཡ་མི་དེ་འདྲ་དེ་འདྲ་ཅིག་འདུག་གཅིག་གཅིག་ཅིག་འདུག་གཉིས་གཉིས་འདུག་ལ་མི་མང་དཀྱུས་མའི་སྐད་ཆ་དེ་ཚོ་ཡར་སྒྲུག་བྱས་ད་ཅིག་གི་གྲོས་ཚོགས་ནང་ལ་བཤད། ད་གནས་སྟངས་ཐབས་སྡུག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་རེད་བ། འདི་ག་རེ་ཟེར་ན་ང་རང་ཚོ་ག་རེ་ཟེར་དགོས་རེད། བཙན་བྱོལ་གྱི་སྒྲིག་འཛུགས་འདི་ནང་ལ་ད་ཆོས་དང་སྲིད་གཉིས་འདྲེས་བསྡད་པའི་རྒྱུ་མཚན་གྱིས་གནས་སྟངས་དེ་འདྲ་ཅིག་ཆགས་ཀྱི་འདུག་ཞུ་ཡ་ཡིན་རེད་བ། དེ་ཡིན་དུས་ག་ནས་ད་ད་ལྟ་ང་ཚོས་ཀྱི་ད་ལྟ་སྐད་རྒྱབ་བསྡད་ཡ་དང་ཅིག་གི་མི་མང་གི་བསམ་ཚུལ་བསྡུ་རུབ་བྱེད་བསྡད་ཡ་དང་མི་མང་སྐད་རྒྱབ་བསྡད་ཡ་དེ་དོན་དག་རྡོག་རྡོག་དེ་ག་རེ། ཆོས་དང་སྲིད་གཉིས་དེ་ཐ་དད་ཅིག་བྱུང་བ་ཡིན་ན་ཡག་པོ་འདུག་གང་ཡིན་ཟེར་ན་ང་རང་ཚོའི་ཁ་དཔེ་ལ་ཡོད་པ་ནི་ཆོས་རར་ཆོས་བཞེས་རར་བཞེས་ཟེར་མཁན་ནང་བཞིན་རེད་བ། ཆོས་བྱེད་མཁན་ཚོ་གིས་ཆོས་བྱེད། ལྷག་བསམ་རྣམ་དག་གི་རེད་བ། སོ་སོ་གི་ཅིག་གི་སྡོམ་པ་བཞེས་ཡོད་རེད། དེ་ག་ནང་བཞིན་གྱི་ཅིག་གི་སོ་སོ་གི་ག་རེ་ཟེར་དགོས་རེད། དགེ་འདུན་པ་སྦྱིན་པའི་སོང་ཆ་ནས་ད་ཅིག་གི་གནང་དགོས་ཡ་མང་པོ་ཞེ་པོ་ཅིག་ཡོད་རེད་ད་རེད་བ། མི་སྒེར་གྱིས་བྱེད་དགོས་ལས་ཀ་དེ་ཚོ་ཕར་བཞག་དགེ་འདུན་པ་གིས་གནང་དགོས་དེ་ཚོ་ཕར་མུ་མཐུད་གནང་། བསྟན་པ་ལ་འཛིན་སྐྱོང་སྤེལ་གསུམ་ག་རེ་གནང་ཐུབ་དང་རེད་བ། སོ་སོ་གཅིག་གི་དགོན་པ་གྲྭ་ཚང་ནང་བཞུགས་བྱས་གཅིག་གི་འཆད་རྩོད་རྩོམ་གསུམ་ཟེར་བ་རེད། ད་ཅིག་མ་འོངས་པ་ལ་ཡང་གཅིག་གི་བྱུང་པ་ཡིན་ན་ནི་མི་མང་ལ་ཡ་ཆོས་གསུང་ཡ་དང་ནི་གཅིག་མི་མང་ལ་ལམ་སྟོན་གནང་ཡ་དང་ཆོས་ཕྱོགས་ཀྱི་ཐོག་ནས་ག་རེ་གནང་ཡ་དང་དེ་ཚོ་གཅིག་གི་ཆོས་པ་ཚོ་གིས་གནང་པ་ཡིན་ན། ཨ་ནི་སྙིང་རྗེ་མོ་ཞེ་པོ་ཆགས་ས་རེད་བསམ་གྱི་འདུག་སྲིད་ཀྱི་རྩིས་གཞི་འདི་མི་མང་མི་སྐྱ་ལ་ཕར་བཞག་རྒྱུ་མཚན་ག་རེ་ཞུས་པ་ན། སྲིད་ཀྱི་ལས་ཀ་འདི་ཆབ་སྲིད་ཀྱི་ལས་ཀ་འདི་གི་ཅིག་ག་རེ་ཟེར་དགོས་རེད། རང་བཞིན་ཁོ་རང་ལ་ག་རེ་ཡོད་རེད། ཅིག་གི་ཕྱོགས་གཉིས་ཆགས་འགྲོ་ཡས་ཀྱི་རང་བཞིན་ཅིག་ཡོད་རེད། ཆབ་སྲིད་ཀྱི་འདི་ག་ལ་གནས་སྟངས་ག་ལ་སྐད་ཆ་བཤད་ཡོང་དུས་པ་ནས། ཅིག་གི་འདོད་པ་ཡོད་མེད་ལ་མ་ལྟོས་པ་དང་མི་མང་ཉུང་ལ་མ་ལྟོས་པའི་གི་གཅིག་གི་བསམ་ཚུལ་འདི་རྒྱལ་འགྲོ་གི་རེད། གཅིག་གི་བསམ་ཚུལ་འདི་ཕམ་འགྲོ་གི་རེད། ཆབ་སྲིད་ཀྱི་འགྲོ་སྟངས་དེ་ལས་རེད་རེད་བ། འདི་ཡིན་དུས་ཀ་ནས་ང་ཚོ་ནང་པ་སངས་རྒྱས་པ་ཅིག་ཡིན། དགེ་འདུན་པ་ཅིག་གི་ག་རེ་ཟེར་དགོས་རེད། མཚན་གནས་ཡོད་པ། དེ་ག་ནང་བཞིན་གྱི་ད་ཅིག་གི་སྟོན་པའི་རྗེས་འབྲང་པ་ཅིག་ཡིན་གསུང་གི་ཡོད་དུས་ཀ་ནས། རང་རྒྱལ་གཞན་ཕམ་དང་གཅིག་ཕྱོགས་ལྷུང་དང་འདི་འདྲའི་ག་རེ་གང་མེད་པའི་ཐོག་ནས་གཅིག་གི་སྒྲུབ་པ་ཉམས་ལེན་དང་འདི་འདྲ་ཅིག་གནང་དགོས་ཡས་ཀྱི་གནས་སྟངས་ཤིག་རེད་མ་གཏོགས་རེད་བ། ཨ་ནི་གཅིག་གི་ད་ད་ལྟའི་ཆ་ལ་ཆོས་བརྒྱུད་སྤྱི་འཐུས་ཁོང་རྣམ་པའི་གི་དཔེ་ཁོ་རང་མི་སྒེར་གྱིས་བྱེད་མ་ཐུབ་ཡ་མི་སྒེར་གྱིས་བྱེད་པ་ལས་སྡུག་སུ་འགྲོ་ཅིག་གནང་བྱས་དེ་ནི་ད་ལྟ་ང་རང་ཚོ་གྲོས་ཚོགས་ར་བ་ནང་ལ་དེ་འདྲའི་ཞིག་དཀའ་ངལ་ཞིག་འཕྲད་བསྡད་ཀྱི་འདུག་བ། ད་གྲོས་ཚོགས་ནང་ལ་དཀའ་ངལ་ག་རེ་འཕྲད་པ་འདི། དེ་ཆུ་དང་མ་སོང་དེ་ཆུ་མགོ་དེ་ཡ་ནས་རྙོག་ཡོང་དུས་ཀ་ནས་དེ་བབས་ས་དེ་མར་མི་མང་སྒང་ལ་མར་སླེབས། མི་མང་ནང་ལོགས་ལ་ཡ་གཅིག་གི་ཆབ་སྲིད་གོ་རྟོགས་མེད་མཁན་ཡོད་རེད། ཡོད་མཁན་ཡོད་རེད། གཅིག་གོ་རྟོགས་མེད་མཁན་བྱས་དེ་ནི་གཅིག་གི་ཤོག་ཁག་དང་གཅིག་གི་སོ་སོ་གི་ཕྱོགས་རིས་དང་དེ་འདྲའི་སྒང་ལ་ཤུགས་ཆེན་པོ་ཞེ་པོ་ཅིག་གི་ཕྱིན་བཞག་དུས་ཀ་ནས་ཨ་ནི་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་ཧ་མ་གོ། ཨ་ནི་སོ་སོའི་གི་གཅིག་གི་ལུང་ཚན་དང་གཅིག་གི་ཆོལ་ཁ་དང་ཆོས་ལུགས་ཀྱི་ཞེན་ཁོག་འདྲ་བོ་ཅིག་སྒང་ལ་ཕྱིན་བྱས་ང་རང་ཚོའི་སྤྱི་ཚོགས་འདི་ད་ལྟ་གཅིག་ལྟ་གྲུབ་ཕུ་གྲུབ་འགྲོ་ཡ། དེ་ནི་རྒྱ་མི་ཚོ་ཡིན་ནའི་གི་ལྟད་མོ་བལྟས་ཨང་ད་ཡག་པོ་ཞིག་བྱུང་དང་ང་ཚོའི་དཔེ་ཁོ་རང་དགོས་ཡ་དེ་ཁོ་ཚོས་བྱེད་ཀྱི་འདུག་ང་རང་ཚོ་གས་བྱེད་དགོས་མི་འདུག་ཟེར་དེ་འདྲའི་གི་གནས་སྟངས་དེ་འདྲ་ཆགས་ཀྱི་འདུག་བསམ་གྱི་འདུག་རེད་བ། དེ་ཡིན་དུས་ཀ་ནས་ད་ད་ལྟའི་ཆ་ལ་ངེད་ཀྱི་ཞུ་ཡས་གཙོ་བོ་དེ་ག་རེ་ཞུས་པ་ཡིན་ན། ད་ང་རང་ཚོ་བཙན་བྱོལ་གྱི་སྒྲིག་འཛུགས་ཀྱི་གནས་སྟངས་འདི་གཅིག་གི་འཛམ་གླིང་ནང་ལ་ཡ་མང་གཙོའི་རྒྱལ་ཁབ་མང་པོ་ཅིག་ཡོད་རེད། འདིའི་ནང་ལོགས་ནས་ང་ཚོ་གཅིག་གི་མང་གཙོ་ཡང་དག་པ་ཅིག་གོང་ས་མཆོག་གིས་མར་གཅིག་གི་གནང་བཞག་རྒྱུ་འདི་གཅིག་སྔར་ལས་ལྷག་ཅིག་ཁྲིད་མ་ཐུབ་པའི་ནས་གང་ཡོད་པ་འདི་ནང་བཞིན་མཇུག་སྐྱོང་ཅིག་བྱས་ལ་ཡ། དངོས་གནས་ཀྱི་མི་མང་ཚང་མས་དགོངས་པ་བཞེས་དགོས་འདུག་དེ་དམིགས་བསལ་གྱི་ཨ་ནི་ད་ལྟ་ག་རེ་ཟེར་དགོས་རེད། ཆོས་བརྒྱུད་སྤྱི་འཐུས་ཚོ་ཡིན་པ་ཡིན་ན་དགོངས་པ་ཡག་པོ་བཞེས་དགོས་འདུག་ག་ཅི་ལབ་ན་ད་དཀའ་ངལ་འདི་འདྲ་ཆེན་པོ་ཅིག་བཟོས་ཚར་སོང་། དེ་ཡིན་དུས་ཀ་ནས་ང་ཚོ་མི་མང་གིས་ག་རེ་ཞུ་དགོས་ཟེར་ན་ད་རྣམ་པ་ཚོ་གཅིག་གི་ཆོས་དེ་ཆོས་གནང་སར་གནང་རོགས་གྱིས། སྲིད་དེ་སྲིད་སྒང་ལ་བཞག་རོགས་གྱིས། མི་དེ་སྲིད་དེ་མི་སྐྱ་སྒང་ལ་ཚུར་བཞག་རོགས་གྱིས་ཟེར་ནས་ད་སྤྱིར་བཏང་མི་མང་གི་ད་བསམ་ཚུལ་དེ་མ་སོ་དེ་ལས་བསྡུ་རུབ་བྱེད་བཞིན་པར་གནས་སྟངས་ལོས་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་དེ་ནས་འདི་ག་ལ་དམིགས་བསལ་ཞིབ་པོ་ཅིག་གས་ཞུ་ཡ་མི་འདུག་རེད་བ། ད་ལྟའི་ཆ་ལ་ད་དེ་འདྲའི་འགྲོ་རྒྱུ་ཞུས་པའི་ཐོག་ནས་ནི་བློ་བཟང་གི་ལ་ཕར་ཕུལ་ཡ་ཡིན། ལགས་སོ་ལགས་སོ་ལགས་སོ། ལགས་སོ། བསྟན་འཛིན་ཉི་མ་ལགས་ཀྱིས་དངོས་གནས་དགོངས་ཚུལ་ཧང་སང་ཡ་རེད། ཧང་སང་ཡ་གསུངས་སོང་། ཐུགས་རྗེ་གནང་། ཨ་ནི་ད་ལྟ་མུ་མཐུད་ནས་ང་ཚོའི་དྲི་བ་གཅིག་གཉིས་ཤིག་ད་དུང་ཡོད། ད་ཡིན་ནའི་སྔོན་ལ་སྐལ་བཟང་རྡོ་རྗེ་ལགས་ལ་ངས་དྲི་བ་གཅིག་ད་ག་རེ་བཏང་ཡིན་ཟེར་ན། ད་མི་མང་ནང་ལ་གང་ལྟར་ཤུགས་ཆེན་པོ་ཞེ་པོ་ཅིག་ཨ་ནི་ཆོས་དང་སྲིད་ཁ་ཁ་བྱེད་དགོས་འདུག་གསུང་མཁན་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་གཙོ་བོ་དེ་ག་པར་སླེབས་བསྡད་ཀྱི་ཡོད་རེད་ཟེར་ན། འདིར་ས་རུ་དེ་བབས་ས་རུ་དེ་ག་པར་བབས་ཀྱི་ཡོད་རེད་ཟེར་ན། གང་ལྟར་ད་ང་ཚོའི་གྲོས་ཚོགས་ནང་ལ་ནི་ཆོས་བརྒྱུད་སྤྱི་འཐུས་དེ་ནི་ཆོས་དང་སྲིད་ནི་ང་ཚོ་ཁ་ཁ་བྱེད་ཡ་སྐད་ཆ་བཤད་དུས་ཙམ་པ་ལ་ནི་འདི་ཏག་ཏག་བསྡད་ཀྱི་མི་འདུག་ཨ་ནི་ཆོས་བརྒྱུད་སྤྱི་འཐུས་དེ་ད་རེས་ཁ་སང་ད་གང་ལྟར་མང་གཙོའི་ལམ་སྲོལ་དང་མ་མཐུན་པ་ཅིག་རེད་ཤག་དེ་འདྲས་ཅིག་ད་དགོངས་ཚུལ་ཤུགས་ཆེན་པོ་ཞུ་གསུང་གི་ཡོད་རེད། དེ་ག་ཞུ་རེད། དེ་ལ་འགྲེལ་བཤད་དམིགས་བསལ་ཐོལ་པ་རྒྱག་དགོས་ཡ་མི་འདུག་བསམ་གྱི་འདུག་རེད་བ། ད་ཡིན་ནའི་དེའི་ཐོག་ལ་སྐལ་བཟང་ལགས་ཀྱི་དགོངས་ཚུལ་གང་ལྟར་ཆོས་བརྒྱུད་སྤྱི་འཐུས་དགོས་མི་འདུག་ལབ་ཡ་གི་ད་རེས་ཁ་སང་དེ་ཤུགས་ཆེན་པོ་ཞུ་བྱོས་པ། འདི་ལ་འདིའི་ངོ་བོ་དང་འདིའི་འགྲེལ་བཤད། ཨ་ནི་འདིའི་རྒྱུ་མཚན་ག་རེ་ཡིན་མིན་དེ་སྐོར་ལ་ཨ་ནི་ཁྱེད་རང་གི་བསམ་ཚུལ་ཞིག་གསུང་རོགས་གནང་ཞུ་ཡ་ཡིན། འོ་ལགས་སོ། ཨ་ནི་གོ་གི་འདུག་ཨེ། གོ་གི་འདུག་ཨེ། ཨོ་གོ་གི་འདུག་གོ་གི་འདུག་ཡ་ཡ་ཡ། ལགས་སོ། ཨ་ནི་ད་ད་རང་རེད། ད་ད་ལྟ་གོང་ནས་ཨ་ནི་གསུངས་པ་ནང་བཞིན་གི་ཨ་ནི་ང་ཚོ་ད་ད་ལྟ་ཆོས་བརྒྱུད་སྤྱི་འཐུས་ཟེར་ཡ་ད་འདི་དགོས་ཀྱི་མི་འདུག་ཟེར་ནས་ད་ང་ཚོ་མང་པོ་ཅིག་ལབ་བསྡད་ཡོད་རེད། ད་འདི་ལ་ང་ཚོ་འདུག་ཅིག་ལྟ་བ་ཡིན་ན་ད་དེ་རྒྱུ་མཚན་མང་པོ་ཞེ་པོ་ཅིག་ཡོད་རེད། ད་ད་ལྟ་ཁྱོད་དྲི་བ་དང་པོ་བཏང་ཡ་དང་ཨ་ནི་དྲི་བ་གཉིས་པ་དང་ད་འདི་ཚོ་ལ་རྦད་དེ་ད་འབྲེལ་བ་ཤུགས་ཆེན་པོ་ཅིག་ཡོད་རེད། དང་པོ་དེ་ང་ཚོ་འདི་རེད་ད། བོད་ཀྱི་ཆོས་བརྒྱུད་ད་ག་རེ་ཆོས་སྲིད་ཟུང་འབྲེལ་ལབ་ཡ་ཅིག་ཡོད་ར་བོད་ཀྱི། ཨ་ནི་ཆོས་སྲིད་ཟུང་འབྲེལ་ལབ་ཡ་འདི་ད་ང་ཚོ་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་ཀྱིས་གསུངས་པ་ཡིན་ན། སྤྱི་ལོ་1260་ཐམ་པ་ལོ་ལ་ཨ་ནི་ས་སྐྱ་གི་ད་བོད་འདི་དབང་བསྒྱུར་བྱས་པ་ར། སྐབས་དེ་ནས་ཨ་ནི་ས་སྐྱ་གི་དབང་བསྒྱུར་བ་ནས་བཟུང་སྟེ་ང་ཚོ་ལ་བོད་ཀྱི་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་དེ་དར་བ་རེད་ལབ་ཀྱི་ཡོད་རེད། ད་དེ་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་ག་འདྲ་སེ་དར་བ་རེད་ལབ་ཡིན་ན། ང་ཚོ་ཆོས་ཀྱི་སྒྲིག་འཛུགས་ཅིག་གི་ད་ཆོས་ཀྱི་ཚོགས་པ་གི་སྒྲིག་འཛུགས་ཅིག་གི་ཨ་ནི་སྲིད་དེ་ཟིན་ནས་ཨ་ནི་སྲིད་ཀྱི་སྒྲིག་འཛུགས་ཅིག་ཟིན་པ་ཡིན་ན། ཨ་ནི་ཆོས་དང་སྲིད་གཉིས་ཀ་སྒྲིག་འཛུགས་དེ་གཅིག་གིས་ཟིན་དགོས་ཡོད་རེད། ད་དེ་བྱེད་དུས་ཙམ་པ་ལ་ད་ཆོས་སྲིད་ཀྱི་སྒྲིག་འཛུགས་དེ་ཨ་ནི་ཚོགས་པ་གཅིག་གིས་བཟུང་ནས་ཡོང་བ་ད་འགྲིག་གི་མི་འདུག་ཟེར། ད་ག་རེ་ཟེར་ན། དེ་འདྲའི་ཞིག་གི་ངོ་བོ་གི་ཐོག་ནས་ཆོས་སྲིད་ཟུང་འབྲེལ་ལབ་ནས་ད་ཡོང་གི་ཡོད་རེད། ད་དེ་བྱེད་དུས་ང་ཚོ་ལོ་རྒྱུས་ཀྱི་སྒང་ནས་བལྟས་པ་ཡིན་ན། ཆོས་སྲིད་ཟུང་འབྲེལ་ལབ་ཡ་འདི་ད་མཇུག་བསྡུ་རན་བསྡད་ཡོད་རེད། ད་ང་ཚོ་གི་སྒང་ནས་ཨ་ནི་གོང་ས་མཆོག་གི་ངོས་ནས་ད་ག་རེ་ཟེར་ཡ་ཡིན་ན། ང་ཚོ་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་ཟེར་ཡ་དེ་མཇུག་བསྡུས་ཚར་རེད། ད་སྤྱི་ལོ་1960་ནས་70་གི་བར་ལ་ད་ཚོགས་པ་གཅིག་གིས་ཟིན་བསྡད་ཡོད་རྒྱུ། དཔེར་ན་གཞུང་དགའ་ལྡན་ཕོ་བྲང་གཅིག་པོ་གིས་ཟིན་བསྡད་ཡོད་རྒྱུ། ཨ་ནི་འདི་འདྲའི་འགྲིག་གི་མི་འདུག་བསམ་ནས་ཨ་ནི་ཁོང་གི་དེ་འདྲའི་གི་ཐུགས་ལ་འཁོར་ནས་དགོངས་པ་བཞེས་ནས་ཨ་ནི་ག་རེ་ཟེར་ན་ཆོས་བརྒྱུད་སྤྱི་འཐུས་ཨ་ནི་ཆོས་བརྒྱུད་གཞན་པ་དང་ནང་ལ་ཡོད་རྒྱུ། དགའ་ལྡན་ཕོ་བྲང་གཅིག་པོ་དང་ཨ་ནི་དགེ་ལུགས་པ་གཅིག་པོ་གིས་ཟིན་བསྡད་ཡོད་རྒྱུ་དེ་འདྲའི་མ་ཡིན་པ། དེ་འདྲའི་གི་ཆེད་དུ་ཨ་ནི་ཆོས་བརྒྱུད་སྤྱི་འཐུས་དེ་ཚོ་ད་ཡར་ཡོང་བ་རེད། ད་དེ་འདྲའི་གི་དགོས་པ་རྒྱུ་མཚན་ཨ་ནི་ནང་གི་མཐུན་ལམ་དེ་འདྲའི་ཅིག་ལ་བསམ་བློ་བཏང་ནས་ད་ཆོས་བརྒྱུད་སྤྱི་འཐུས་འདི་ཡར་ཡོང་རྒྱུ་དེ་འདྲའི་ཅིག་རེད། ད་ཡིན་ན་ང་ཚོ་ད་ལྟ་གི་སྐབས་ལ་ཨ་ནི་དེ་གི་གོང་ས་མཆོག་གི་དགོངས་པ་དེ་ནང་བཞིན་འགྲོ་ཐུབ་ཀྱི་ཡོད་རེད་པས་ལབ་ན་རྩ་བ་ཉིད་ནས་དེ་འདྲའི་འགྲོ་ཐུབ་ཀྱི་ཡོད་མ་རེད། གཅིག་ནས་ང་ཚོ་ད་ལོ་རྒྱུས་ཀྱི་སྒང་ནས་2011་གི་ལོ་ལ་གོང་ས་མཆོག་གི་རྦད་དེ་དགོངས་པ་ད་ཆ་ཚང་ཞུས་ནས་ཆོས་སྲིད་ཀྱི་དགོངས་པ་ཆ་ཚང་ཞུས་ཚར་རེད། དེ་ཞུས་དུས་ཙམ་པ་ལ་གཞུང་དགའ་ལྡན་ཕོ་བྲང་ཟེར་ཡ་དེ་སྒོ་བརྒྱབ་རེད། ད་ང་ཚོ་བོད་གཞུང་གི་སྒྲིག་འཛུགས་ཅིག་ཡིན་པ་དེ་འདྲའི་གི་ངོས་ལེན་ཡོད་མ་རེད། དགའ་ལྡན་ཕོ་བྲང་ད་ཡོད་རེད། ད་གཞུང་དགའ་ལྡན་ཕོ་བྲང་ཟེར་ཡ་བོད་གཞུང་དགའ་ལྡན་ཕོ་བྲང་ཟེར་ཡ་དེ་མེད་པ་བཟོ་ཚར་རེད། དེ་ཅི་རེད། ད་ཆོས་བརྒྱུད་གཅིག་གིས་ཟིན་བསྡད་ཡོད་རྒྱུ། ཚོགས་པ་གཅིག་གིས་ཟིན་བསྡད་ཡོད་རྒྱུ་དེ་མཇུག་རྫོགས་ཚར་རེད་ད། དེ་བྱས་ཏེ་ད་ང་ཚོ་ཆོས་བརྒྱུད་ཆ་ཚང་གི་ངོས་ནས་སོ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 ་གི་ངོས་ནས་ཨ་ནི་གོང་ས་མཆོག་གི་དགོངས་པ་ག་འདྲ་སེ་བཞེས་འདུག་འོ་དེ་ནང་བཞིན་གི་ཁོ་རང་ཚོ་ཡང་ཆོས་བརྒྱུད་སྤྱི་འཐུས་དེ་ཚོ་མེད་པ་བཟོ་དགོས་ཡ་དེ་2011་ནས་བཟུང་སྟེ་ལག་ལེན་ལ་བསྟར་དགོས་ཀྱི་ཡོད་རེད། ད་བསྟར་ཡོད་མ་རེད། མུ་མཐུད་ནས་ད་ལྟ་བསྡད་ཡོད་རེད། ད་དེ་རེད། ད་ཁ་རྩང་དེ་རིང་གི་གནས་བབ་རེད། ཨ་ནི་ཆོས་བརྒྱུད་སྤྱི་འཐུས་ཡོད་ན་ཕན་ག་རེ་ཐོགས་ཀྱི་འདུག་ཟེར་ཡ་དེ་རེད་ད། ང་ཚོ་དྲི་བ་གཅིག་ཡོད་རེད། ཆོས་བརྒྱུད་སྤྱི་འཐུས་ཡོད་ན་ཕན་ག་རེ་ཐོགས་ཀྱི་འདུག་མི་མང་ལ་དྲི་བ་རེད། ཆོས་བརྒྱུད་ཚོ་ཆ་ཚང་ལ་དྲི་བ་རེད། ཨ་ནི་ཕན་རྩ་བ་ཉིད་ནས་ཐོགས་ཀྱི་ཡོད་མ་རེད། ཕན་ཐོགས་རྩ་བ་ཉིད་ནས་ཡོད་མ་རེད། ཁོ་ཚོ་དངོས་གནས་ཡིན། ཨ་ནི་བཅའ་ཁྲིམས་གཅིག་བཟོ་དགོས་ཀྱི་ཡོད་ན་ཁོ་ཚོ་གི་ཕན་ཐོགས་ཡོད་མ་རེད། ང་ཚོ་ཆོལ་ཁ་གསུམ་གྱི་སྤྱི་འཐུས་ཀྱི་མ་འགྲིག་པ་དང་མ་འཐུས་པ་དེ་འདྲའི་གང་ཡང་ཡོད་མ་རེད། རེད་བ། ཆོས་ཕྱོགས་ཀྱི་བྱ་བ་ཅིག་ལས་དགོས་པ་ཡིན་ན་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་ཡོད་རེད། དེ་ཚོ་གིས་སྒྲུབ་ནས་ཡོང་རྒྱུ་རེད། དཔེར་ན་གོང་ས་མཆོག་ལ་བརྟན་བཞུགས་ཅིག་འབུལ་གི་ཡོད་པ་ཡིན་ན་ཆོས་བརྒྱུད་ཁག་གི་ཨ་ནི་ཏན་ཏན་བླ་ཆེན་རྣམ་པ་དེ་ཚོ་གིས་ཡ་བརྟན་བཞུགས་འབུལ་ཡ་དང་དེ་ཚོ་གི་ཆོས་བརྒྱུད་ཁག་གི་བྱ་བ་ག་འདྲ་ཅིག་ཡིན་པ་ཡིན་ན་ཆ་ཚང་དེ་ཚོ་ཅིག་ཐག་བཅད་ནས་འགྲོ་གི་ཡོད་རེད། ཁོ་ཚོ་ལས་ཀ་ཡོད་མ་རེད། ལས་ཀ་ད་ག་ཟིག་མེད་ནས་ད་ག་ཟིག་རྐུབ་བཀྱག་དྲུང་ནས་ཨ་ནི་སྤྱི་འཐུས་ལྷན་ཚོགས་ནང་ལ་ད་ག་ཟིག་བསྡད་ཡོད་རྒྱུ་དེ་འདྲའི་ཅིག་ཆགས་བསྡད་ཡོད་རེད་ད། ཁོ་ཚོ་མེད་པ་ཡིན་ན་ད་ང་ཚོ་མེད་པ་ཡིན་ན་ག་འདྲ་བསམ་བློ་གཏོང་གི་རེད། ཁོ་ཚོ་མེད་པ་ཡིན་ན་ང་ཚོ་ལ་གནོད་པ་ཡོད་རེད་ལབ་ན་གནོད་པ་གང་ཡང་ཡོད་མ་རེད། དཔེར་ན་ང་ཚོ་ཆོས་བརྒྱུད་ཁག་ཡིན་ན་རེད། དགོན་སྡེ་ཁག་ཡིན་ན་རེད། འདི་ཚོ་གི་ལས་ཀ་ག་རེ་ཟིག་བྱེད་གི་འདུག་འདི་ཚོ་གི་སྒྲིག་འཛུགས་གི་ག་རེ་ག་རེ་བྱེད་དགོས་གི་འདུག་འདི་ཆ་ཚང་ག་རེ་ས་དེ་ང་ཚོ་ཆོས་རིག་ལས་ཁུངས་ཡོད་རེད། ཆོས་རིག་བཀའ་བློན་ཡོད་རེད། དེ་ནང་བཞིན་གི། ང་ཚོ་དེའི་ནང་ལ་ག་རེ་ཟེར་ན་ཆོས་རིག་བཀའ་བློན་དང་ཆོས་རིག་ལས་ཁུངས་དང་འདི་ཚོ་གི་ཅིག་བྱེད་མ་ཐུབ་པ་ཅིག་ཨ་ནི་ཆོས་བརྒྱུད་སྤྱི་འཐུས་ཀྱིས་བྱས་ནས་འགྲོ་རྒྱུ་དེ་འདྲའི་ལས་ཀ་དེ་འདྲའི་ཡོད་མ་རེད་ཁོ་ཚོ། མདོར་བསྡུས་པ་ཡིན་ན་ཁོ་ཚོ་རྩ་བ་ཉིད་ནས་དགོས་ཡ་ཡོད་མ་རེད། ལྷག་མ་རེད། འདིའི་ནང་ནས་མེད་པ་ཡིན་ན་ང་ཚོ་གནོད་པ་གང་ཡང་ཐེབས་ཀྱི་མ་རེད། དེ་དེ་རེད། ང་ཚོ་གི་ལོ་རྒྱུས་ཀྱི་ངོས་ནས་བལྟས་ན་ཁོ་ཚོ་མཇུག་རྫོགས་སོང་བ་རེད། དགོས་མཁོ་གི་ངོས་ནས་བལྟས་པ་ཡིན་ན་ཁོ་ཚོ་མཇུག་རྫོགས་བསྡད་ཡོད་རེད། ཨ་ནི་ཁོ་ཚོ་ཆོས་བརྒྱུད་སྤྱི་འཐུས་རེད། ཨ་ནི་ཆོས་བརྒྱུད་ཀྱི་ཕན་ཚུན་བར་ཨ་ནི་མཐུན་པོ་བཟོ་ཐུབ་ཀྱི་འདུག་ཡེ་ལབ་ཡིན་ན་རྩ་བ་ཉིད་ནས་བཟོ་ཐུབ་ཀྱི་ཡོད་མ་རེད། དཔེར་ན་ང་ཚོ་ཇོ་ནང་གི་ཆོས་བརྒྱུད་སྤྱི་འཐུས་ཅིག་དགོས་ཀྱི་འདུག་ལབ་ནས་ཡར་ཡོང་བ་ཡིན་ན་ཡོང་ས་འདུག་ཡེ་མི་འདུག་བ། དེ་སུས་གི་བཀག་གི་འདུག་ཇོ་ནང་གི་ཆོས་བརྒྱུད་སྤྱི་འཐུས་དེ་བཀག་མཁན་དེ་སུ་རེད། དེ་ད་ལྟ་གི་ཆོས་བརྒྱུད་སྤྱི་འཐུས་དེ་ཚོ་གི་བཀག་གི་འདུག་ཆོས་བརྒྱུད་སྤྱི་འཐུས་དེ་ཚོ་གི་ཆོས་བརྒྱུད་བཀག་གི་འདུག་ཆོས་བརྒྱུད་ཀྱི་ཐོབ་ཐང་བཀག་གི་འདུག་ཆོས་བརྒྱུད་ཆོས་བརྒྱུད་ཀྱི་ནང་ཕན་ཚུན་ལ་ཕྲག་དོག་བྱེད་གི་འདུག་ཆོས་བརྒྱུད་ཉམ་ཆུང་དེ་ཚོ་ཡར་ཡོང་བཅུག་གི་མི་འདུག་ཐོབ་ཐང་སྤྲད་གི་མི་འདུག་དེ་བྱས་ཏེ་ད་ང་ཚོ་དྲང་པོ་ཅིག་ཡོང་གི་རེད་པས། ཆོས་བརྒྱུད་ཀྱི་ཆོས་བརྒྱུད་ཀྱི་ལས་ཀ་བྱེད་གི་མི་འདུག་ཨ་ནི་ད་གཞན་པ་ག་རེ་བྱེད་གི་རེད་ད། ཁོ་ཚོ་ལས་ཀ་ག་རེ་ཡོད་རེད། ཡོད་མ་རེད། གྲོས་ཚོགས་ཀྱི་ལས་ཀ་ང་ཚོ་ཆོལ་ཁ་གསུམ་གྱི་སྤྱི་འཐུས་ཀྱིས་བྱེད་མ་ཐུབ་པ་ཅིག་ཡོད་མ་རེད། ཁོ་ཚོ་དེ་ལྷག་མ་ཆགས་བསྡད་ཡོད་རེད། དེ་ནས་ང་ཚོ་སྒྲིག་འཛུགས་ཀྱི་ངོས་ནས་བསམ་བློ་བཏང་བ་ཡིན་ན། ད་ལྟ་གི་ང་ཚོ་ཆོས་བརྒྱུད་སྤྱི་འཐུས་ཟེར་ཡ་དེ་དངོས་གནས་དྲང་གནས་བྱས་ན་ག་རེ་རེད་ལབ་ཡིན་ན། འདི་དགོན་པ་ཁག་གི་སྤྱི་འཐུས་ཅིག་ཆགས་བསྡད་ཡོད་རེད། ཁོ་རང་ཚོ་ལུགས་གཉིས་གྲྭ་པ་དང་དེ་ནས་ཨ་ནེ་དེ་ཚོ་རེད། བཙུན་མ་དེ་ཚོ་རེད། ཁོ་རང་ཚོ་ཡོང་ཁུངས་དེ་དགོན་པ་དེ་ཚོ་རེད་ད། ད་ང་ཚོ་འདི་ཅིག་ལྟ་ད། འདི་དགོས་མཁོ་ཡོད་མཁན་ཅིག་རེད་འདུག་ཨེ། ཆོས་བརྒྱུད་ཀྱི་ཚབ་མཚོན་ཅིག་རེད་འདུག་ཨེ། རེད་མི་འདུག་ཨ། ཨ་ནི་ད་མི་མང་གི་ནང་ལ་མཐོང་འདུག་ཨེ། མཐོང་མི་འདུག་ཨ། ང་ཚོ་ད་ལྟ་གི་ང་ཚོ་དཔེར་ན་ང་ཚོ་སློབ་གྲྭ་ཁག་ཡོད་རེད་བ། སློབ་གྲྭ་ཁག་ལ་ཨ་ནི་འདི་སློབ་གྲྭ་གི་སྤྱི་འཐུས་ཡིན་ད་ཟེར་ནས་མི་འདུག་ཨ། དེ་མེད་ན་ག་རེ་བྱས་ནས་དགོན་པ་གི་སྤྱི་འཐུས་དགོས་ཀྱི་ཡོད་རེད། ད་ང་ཚོ་ད་ལྟ་ཅིག་ལྟ་ད་དེ། དགོན་སྡེ་ཁག་ག་རེ་ག་བ་ནས་ག་བ་ནས་ཡོང་གི་འདུག་མི་ཁ་ཤས་ཅིག་ལ་མི་100་གི་འོས་བླུགས་ན་ཡོང་གི་ཡོད་རེད་ད། ཆོས་བརྒྱུད་སྤྱི་འཐུས་གི་མིང་ཁུར་ནས་བསྡད་ཡོད་རེད། འོས་ཤོག་110 15 18 19་ཡོད་ན་ཡོང་གི་ཡོད་རེད་ད། རེད་བ། ད་འདུག་སེ་ཅིག་ང་ཚོས་ལྟ་ཡོང་ན་ད་ཆོས་བརྒྱུད་སྤྱི་འཐུས་འདི་མཇུག་རྫོགས་དགོས་ཡ་ཅིག་དང་མཇུག་རྫོགས་རན་པ་ཅིག་ཆགས་བསྡད་ཡོད་རེད། དཔེར་ན་ད་སློབ་གྲྭ་ཁག་ལྟ་བུ་ཅིག་ཡིན་པ་ན་འཛིན་སྐྱོང་དེ་ག་བ་ནས་བྱེད་ཀྱི་འདུག་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་གི་ཨ་ནི་ཤེས་རིག་ལས་ཁུངས་ཀྱི་ཆ་ཚང་འཛིན་སྐྱོང་བྱས་ནས་འགྲོ་གི་ཡོད་རེད། རེད་བ། ད་དགོན་སྡེ་ཁག་ཡིན་ན་ད་ག་རང་རེད། ཤེས་རིག་ལས་ཁུངས་ཀྱི་ཨ་ནི་ག་རེ་ཟེར་ན་འཛིན་སྐྱོང་བྱས་ནས་ཆ་ཚང་འགྲོ་གི་རེད་ད། དེ་ལས་ལྷག་གི་ཁོ་ཚོའི་ལས་ཀ་ཆོས་བརྒྱུད་ཀྱི་ལས་ཀ་སྣ་གཅིག་བྱེད་ཡ་ཡོད་མ་རེད། ཁོ་ཚོ་རྐང་གཅིག་བསྟན་ཡ་ཡོད་མ་རེད། རེད་བ། ད་ཁ་ཤས་ཀྱིས་ལབ་ཀྱི་ཡོད་རེད། འོ་ན་ད་ཆོས་བརྒྱུད་སྤྱི་འཐུས་དང་འདི་འདྲའི་བཟོ་ཅིག་རྦད་དེ་དགོས་ཀྱི་མི་འདུག་ལབ་ཡིན་ན་ད་ཁྱོད་ཚོ་ག་རེ་ལབ་ཀྱི་ཡོད་རེད། གྲྭ་པ་དེ་ཚོ་གི་རྦད་དེ་ང་ཚོ་བོད་ཀྱི་རང་དབང་དང་བོད་ཀྱི་འཐབ་རྩོད་དེ་ཚོ་ཇུས་གཏོགས་བྱེད་དགོས་ཀྱི་མ་རེད་ལབ་ཀྱི་ཡོད་རེད་པས་ཟེར་ནས་དེ་འདྲའི་ལབ་མཁན་འདུག་ཨ། དེ་མ་རེད། འདིའི་སྒང་ལ་གོང་ས་མཆོག་གིས་གསལ་པོ་གསུངས་ཡོད་རེད། གྲྭ་པ་ཡིན་པ་ཡིན་ན་ཡང་། རེ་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 གི་ངོས་ནས་ཨ་ནི་བོད་ཀྱི་ཅིག་རང་དབང་ཐོབ་ཡ་ལ་སོགས་པ་འདི་འདྲའི་ལ་སྨོན་ལམ་རྒྱབ་དགོས་ཀྱི་རེད་ཟེར། དྲང་པོ་དྲང་བཞག་བྱེད་དགོས་ཀྱི་རེད། བླ་མ་དཀོན་མཆོག་བྱེད་དགོས་ཀྱི་རེད་ཟེར། ཨ་ནི་ག་རེ་ཟེར་ན་མཚམས་མེད་ཡོན་ཏན་མ་འདོན་པའི་སྐབས་ཡིན་ན་རང་དངོས་གནས་དྲང་གནས་ཀྱི་ལྷག་བསམ་རྣམ་དག་གི་སྨོན་ལམ་རྒྱབ་དགོས་ཀྱི་ཡོད་རེད་འདུག་བྱས་ནས་གསུངས་ཡོད་རེད། གྲྭ་པ་དེ་ཚོ་ཡིན་པ་ཡིན་ན་ཡང་ཡིན་གཅིག་མིན་གཉིས་གྲོས་ཚོགས་དང་འདི་འདྲའི་ཆབ་སྲིད་ཀྱི་རྐུབ་བཀྱག་གི་སྒང་ལ་ཡོང་དགོས་ཀྱི་ཡོད་མ་རེད། ཨ་ནི་བོད་ཀྱི་ཆབ་སྲིད་ཀྱི་དངོས་གནས་དྲང་བདེན་གྱི་ཆབ་སྲིད་དེ་ཡག་པོ་ཅིག་ཡོང་ཡ་ལ་སྨོན་ལམ་བརྒྱབ་ན་འགྲིག་གི་ཡོད་རེད། ད་ཁ་རྩང་ཉེ་རང་ཉེ་ཆར་རང་ལ་ང་ཚོ་ཧུམ་ཁུར་རྡོ་རྗེ་ལབ་ཡ་ཅིག་ད་ག་རེ་ཟ་ཝེ་ཐི་ནམ་ནས་གྲོངས་སོང་བ། འོ་འདི་འདྲའི་ཅིག་གྲོངས་སོང་བ་ཡིན་ན་དེ་རྒྱ་མིའི་གི་ག་རེ་ཟེར་ན་ཨ་ནི་དབང་ཤུགས་ཀྱི་འོག་ནས་བཙན་གནོན་གྱི་འོག་ནས་སྐུ་གྲོངས་རྒྱུ་ཅིག་རེད་བ། འོ་ད་རྐང་བཙུགས་ནས་སྐུ་གྲོངས་བཞག་ཡོད་དུས་ཙམ་པ་ལ་ཨ་ནི་ཆོས་བརྒྱུད་སོ་སོ་དང་དགོན་པ་སོ་སོ་གི་ཨ་ནི་མཆོད་མེ་བཞག་ཡ་དང་སྨོན་ལམ་འདོན་ཡ་དང་ཨ་ནི་ག་རེ་ཟེར་ན་བྱང་ཆུབ་སེམས་མཆོག་མ་འདོན་ཡ་ལ་སོགས་པ་ཨ་ནི་རྒྱ་མི་གི་རྦད་དེ་དངོས་གནས་གི་ཆོས་གི་ག་རེ་ཟེར་ན་འདི་རང་དབང་སྤྲད་དགོས་ཡ་ལ་སོགས་པ་འདི་འདྲའི་གི་སྨོན་ལམ་བརྒྱབ་ནས་ཚང་མ་དེ་མཉམ་དེ་ག་རེ་ཟེར་ན་ཞི་བ་གི་གོམ་བགྲོད་བྱེད་ཡ་ལ་སོགས་པ་འདི་འདྲའི་བྱས་ན་འགྲིག་གི་ཡོད་རེད་བ། ཡིན་གཅིག་མིན་གཉིས་ཡོང་ནས་འཁྲུག་པ་བརྒྱབ་ས་གི་ནང་ལ་ཡོང་དགོས་གི་ཡོད་མ་རེད་བ། ད་ང་ཚོ་ད་ལྟ་འདི་ནང་ལ་འཁྲུག་པ་ག་ཚོད་རྒྱབ་གི་འདུག་དཔེར་ན་སྲིད་སྐྱོང་ལྟ་བུ་ཅིག་ཡིན་པ་ཡིན་ན། ད་མི་མང་ཆ་ཚང་གི་འོས་བླུགས་ནས་ཡོང་རྒྱུ་རེད་མ་གཏོགས་ཆོལ་ཁ་བྱེ་བྲག་པ་ཅིག་དང་ཆོས་བརྒྱུད་བྱེ་བྲག་པ་ཅིག་གི་བླུགས་ནས་ཡོང་རྒྱུ་དེ་འདྲ་མ་རེད་བ། ཆོལ་ཁ་གསུམ་ཡོངས་སུ་རྫོགས་པ་གི་བླུགས་ནས་ཡོང་རྒྱུ་རེད་བ། འདི་འདྲ་ཅིག་ཡིན་པ་ཡིན་ན་ད་རྦད་དེ་ག་རེ་ཟེར་ན་ཤ་ཚ་དང་དེ་ནས་ད་ག་རེ་འཚེར་སྣང་ཟེར་ཡ་དེ་འདྲ་གང་ཡང་མེད་པ་ངོ་ཚ་མེད་པའི་ཐོག་ནས་ད་སྐད་ཆ་འདྲ་མིན་ལབ་གི་འདུག་རྒྱལ་བཙོང་པ་གི་ལས་ཀ་བྱེད་གི་འདུག་ཟེར་ཡ་དང་སྐྱག་རྫུན་ལབ་གི་འདུག་ཧམ་པ་ལབ་གི་འདུག་དེ་འདྲའི་གི་ཚིག་ད་སྡུག་རུ་ངན་ཚུལ་དེ་འདྲ་ད་ཡོང་གི་འདུག་དེ་ནས་ཁོ་ཚོ་ག་རེ་ཟེར་ན་ཤོག་ཁ་ཤོག་རིས་བྱས་ནས་བང་བསྒྲིགས་ནས་འགྲོ་གི་འདུག་དཔུང་ཁག་འདྲ་བོ་བསྒྲིགས་ནས། ད་སྨོན་ལམ་མཐར་ཕྱིན་གྱི་རྙོག་དྲ་ག་ཚོད་བཟོ་སོང་། སྨོན་ལམ་མཐར་ཕྱིན་གྱི་རྙོག་དྲ་གི་སྐབས་ལ་ཆོས་བརྒྱུད་སྤྱི་འཐུས་ཆ་ཚང་ཁོ་ཚོ་མཉམ་དུ་འགྲོ་ནས་ག་ཚོད་གི་གཞུང་ལ་གནོན་ཤུགས་སྤྲད་སོང་། བོད་མིའི་སྒྲིག་འཛུགས་ལ་གནོན་ཤུགས་སྤྲད། ཨ་ནི་སྤྱི་འཐུས་དེ་ཚོགས་མ་ཐུབ་པ་བཟོ་ནས་མཐའ་མཇུག་འུ་ཐུག་ནས་དེ་ད་ཅིག་བཀའ་ཤག་གི་ཅིག་ལམ་ཁ་འདྲ་བོ་ཅིག་བཟོ་སོང་བ། མ་གཏོགས་རྒྱ་གར་གི་ངོས་ནས་རྒྱ་གར་གསང་བའི་ལས་ཁུངས་ཀྱི་ངོས་ནས་ང་ཚོ་གི་ག་རེ་ཟེར་ན་ནོར་འདུག་ད་དགོངས་དག་དེ་ཚོ་སྨོན་ལམ་མཐར་ཕྱིན་དེ་ཚོ་དངོས་གནས་རྒྱ་མིའི་སོ་པ་དང་ཐུག་མི་འདུག་ད་ལབ་ནས་དེ་འདྲའི་ལབ་མ་སོང་བ། འདི་འདྲའི་ཅིག་ཡིན་པ་ནི་ཁོ་ཚོ་གི་ཤོག་ཁག་དེ་ལ་བཟུང་ནས་རྐང་བཙུགས་ནས་རྙོག་དྲ་བཟོ་གི་འདུག་ད་ད་ལྟ་གི་ང་ཚོ་བཙན་བྱོལ་གི་ནང་ལ་རྙོག་དྲ་ད་ ཉིས་སྟོང་ད་ག་རེ་འདི་ཏོག་དབྱིབས་ན་ཚ་གི་རྗེས་ནས་བཟུང་སྟེ་ད་ལྟ་བར་དུ་རྙོག་དྲ་གི་ནང་ནས་ཁོ་ཚོ་རྙོག་དྲ་གི་འགོ་ཁྲིད་ནས་འགྲོ་མཁན་རེད་འདུག་དངོས་གནས་བྱས་པ་ཡིན་ན་ཆོས་པ་ཅིག་རེད། ཆོས་བྱེད་མཁན་ཅིག་རེད། ཨ་ནི་བར་རོལ་ནས་བསྡད་ནས་ཅིག་ཞི་འགྲིག་ཡོང་ཡ་དང་ག་རེ་ཟེར་ན་གྲ་འགྲིག་པོ་ཅིག་ཡོང་ཡ་དེ་འདྲའི་གི་ལམ་ཁ་ཅིག་བཟོ་གི་འདུག་དགོས་གི་རེད། ད་རྦད་དེ་དེ་ལས་ལྡོག་ནས་རྐང་བཙུགས་ནས་རྙོག་དྲ་བཟོ་ནས་འགྲོ་གི་འདུག་དེ་འདྲའི་ཅིག་ཆགས་གི་འདུག་ང་ཚོ་དེ་མངོན་སུམ་གི་མཐོང་གི་འདུག་དེ། འོ་དེ་བྱས་དུས་ཙམ་པ་ལ་ད་ག་རེ་ཟེར་ན་མི་མང་ཡིན་པ་ཡིན་ན་རེད། ད་ཁོ་ཚོ་ངོ་རྒོལ་ག་ཚོད་ཅིག་བྱེད་གི་འདུག་ས་ཆ་ག་ས་ག་བ་ལ་ཆོས་བརྒྱུད་སྤྱི་འཐུས་འགྲོ་ན་ངོ་རྒོལ་བྱེད་གི་འདུག་ད་འདི་བྱས་དུས་ང་ཚོ་མི་མང་གི་ནང་ལ་ད་ག་རེ་ཟེར་ན་ཆོས་བརྒྱུད་སྤྱི་འཐུས་ལ་མཐོང་མེད་ཨ། རྦད་དེ་མཐོང་ཆགས་ནས་ཡོང་དུས་ཙམ་པ་ལ་རྗེས་མ་ཅིག་ལ་ང་ཚོ་ག་རེ་ཟེར་ད་ཆོས་ལུགས་ལ་ནི་རྦད་དེ་གྲྭ་བ་སྤྱི་ཡོངས་ལ་ད་མཚན་ཤས་བཟོ་ཡ་གི་ཉེན་ཁ་ཆེན་པོ་ཅིག་ད་ལྟ་གི་ཆོས་བརྒྱུད་སྤྱི་འཐུས་ཚོའི་སྒང་ལ་ཡོང་བསྡད་ཀྱི་ཡོད་རེད་ད། དེ་བྱས་དུས་ད་ཆོས་བརྒྱུད་སྤྱི་འཐུས་ཚོ་ཡིན་ན་ད་ཕྱོགས་མང་པོ་ཅིག་ནས་བསམ་བློ་བཏང་ན་ད་རྦད་དེ་དངོས་གནས་དྲང་གནས་ད་མེད་པ་བཟོ་དགོས་ཡ་གི་དུས་ཚོད་དེ་འོ་ད་སླེབས་བསྡད་འདུག་ཟེར་ཡ་ད་དུས་ཅིག་ཡིན། ད་སྤྱིར་བཏང་གི་འདིའི་སྒང་ལ་མང་པོ་ཅིག་ཞུ་ཡ་ད་འདུག་ད་ཡིན་ན་ཡང་ང་ཚོ་ག་རེ་ཟེར་ད་མང་ཆེན་པོ་མང་པོ་ཅིག་ང་ཚོ་ཐད་གཏོང་ངོ་མ་ངོ་མ་ཡིན་པ་ཡིན་ན་རེད། སོ་སོ་གི་སྒེར་གི་སྐད་ཆ་བཤད་བཞག་ཡོད་རྒྱུ་དང་ཡི་གེ་བྲིས་བཞག་ཡོད་རྒྱུ་ད་མི་གཞན་དང་གཞན་གི་བསམ་ཚུལ་བཤད་བཞག་ཡོད་རྒྱུ་དེ་འདྲའི་མང་པོ་ཅིག་ག་བལྟས་ན་ད་རྒྱུ་མཚན་དེ་ཧ་ལས་པ་མང་པོ་ཡོད་རེད། ད་ཆོས་བརྒྱུད་སྤྱི་འཐུས་དེ་མི་དགོས་ཟེར་ཡ་གི་རྒྱུ་མཚན། འོ་ད་དེ་རིང་ངས་འདིའི་ནང་ནས་ཡང་སོ་སོ་གི་དྲན་ཚུལ་གི་གཙོ་བོ་གཙོ་བོ་དེ་འདི་འདྲའི་འདི་འདྲའི་མིན་འགྲོ་བསམ་ཡ་གི་འོ་ད་དུས་ཤིག་ཅིག་གླེང་རྒྱུ་དེ་འདྲའི་ཅིག་ཡིན། འོ་ལགས་སོ། ཨ་ནི་དེ་ད་ག་རང་ཡིན། སྐལ་བཟང་ལགས་ཀྱིས་རྦད་ཁོ་རང་གནད་ལ་འཁེལ་བའི་བཀའ་མོལ་གནང་སོང་། ད་དངོས་གནས་གནད་ལ་འཁེལ་བའི་བཀའ་མོལ་གནང་སོང་། སྐལ་བཟང་ལགས་ཀྱིས། བསྟན་འཛིན་ཉི་མ་ལགས། ད་ལྟ་དེ་སྐལ་བཟང་ལགས་ཀྱིས་ག་རེ་གསུངས་འདུག་ཟེར་ན། ཆོས་བརྒྱུད་སྤྱི་འཐུས་ཀྱི་དགེ་དང་སྐྱོན་གལ་སྲིད་ཡོད་པ་རེད་ཅེ་ཡིན་ན། དགེ་མཚན་ག་ཡོད་མ་རེད། མེད་པ་རེད་ཅེ་ནས་དེ་ལ་སྐྱོན་ག་ཡོད་མ་རེད། དེ་འདྲ་ཞིག་གསུང་གི་འདུག་རེད་པ། ཁྱེད་རང་གིས་འདི་ཐོག་ལ་ཅིག་ག་ཞུ་རེད། ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ཡ་ཅིག་ཡོད་རེད་པ། གང་ལྟར་ད་དགོས་མི་འདུག་ལབ་ཡ་ཅིག་མེད་པ་བཟོ་ཡ་གི་དུས་ཚོད་སླེབས་ཤག་ལབ་ཡ་ཅིག་ཡོད་རེད་པ། འདིའི་ཐོག་ལ་ཨ་ནི་ཁྱེད་རང་གི་གཟིགས་ཕྱོགས་ཟེར་ནས་མི་འདུག་དགོངས་ཚུལ་ཟེར་ནས་མི་འདུག་འདི་ག་འདྲ་ཅིག་ལ་གཟིགས་ཀྱི་ཡོད་ན་ཅིག་འདི་སྐོར་ཅིག་གསུངས་དང་། ལགས་སོ། ད་ད་ལྟ་དྲི་བ་འདི་དང་འཕྲོས་ནས་ཡང་གཅིག་གི་ཞུ་ཡ་གཅིག་ལ། ད་ང་རང་ཚོ་གཅིག་གི་མི་སྒེར་གྱི་སྤྱི་ཚོགས་ནང་ལ་ད་ངས་དཔེ་ཅིག་བཞག་པའི་ཐོག་ནས་ཨ་ནི་སྐད་ཆ་དེ་མར་འདུག་ཟེར་ནས་མནར་ཡ་ཡིན་རེད་བ། གཅིག་ཚིག་ཁ་ཤས་ཤིག་མར་ཞུ་ཡ་ཡིན། ད་འདི་དཔེ་དེ་བཞག་དགོས་རྒྱུ་མཚན་དེ་ག་རེ་ཡིན་ཞུས་པ་ཡིན་ན། གཅིག་དགེ་འདུན་པའི་གི་སྤྱི་ཚོགས་ཀྱི་ནང་དང་གཅིག་ག་རེ་ཟེར་དགོས་རེད། དགོན་པ་གྲྭ་ས་ཁག་གི་ནང་བཞུགས་པའི་གི་ཨ་ནི་བླ་མ་ཨ་ནི་གཅིག་གི་དགེ་བཤེས་སྤྲུལ་སྐུ། དེ་ག་ནང་བཞིན་གྱི་དགེ་འདུན་པ་དཀྱུས་མ། ཁོང་རྣམ་པ་ལ་གཅིག་གི་ད་ང་ཚོ་མི་སྐྱ་དེ་ཚོས་ཀྱི་ཨ་ནི་ད་ལྟའི་ཆོས་བརྒྱུད་སྤྱི་འཐུས་འདི་ཚོ་གི་གནང་སྟངས་བྱས། དེ་ག་ནང་བཞིན་ང་ཚོ་ཆོས་བརྒྱུད་སྤྱི་འཐུས་འདི་ཚོ་ཨ་ནི་གཅིག་གི་ཆབ་སྲིད་ལ་ཡ་གཅིག་ཐེ་ཇུས་བྱེད་སྟངས། འདི་འདྲའི་གཅིག་གི་གནས་སྟངས་ཅིག་ཡོད་པའི་སྐབས་ལ། ང་ཚོ་མི་སྐྱ་ཅིག་ཡིན་པའི་ཆ་ནས་འདི་ལ་ཡ་མཐོང་ཚུལ་འདི་ག་འདྲ་བྱུང་མིན་འདི་ད་དཔེ་ཅིག་བཞག་པའི་ཐོག་ནས་ཞུ་གི་ཡིན་རེད་བ། འདི་ངའི་དཔེ་འདི་ཁོ་རང་ཚོ་ལ་ཡིན། དམིགས་བསལ་གྱི་རེད་བ། གཅིག་གི་གྲྭ་བཙུན་སྔགས་གསུམ་ལ་ཡིན་ཞུ་ཡ་ཡིན། ད་འདི་གཙོ་བོ་འདི་རེད་བ། དམིགས་བསལ་གྱི་གདན་ས་ཆེན་པོ་ཚང་མ་རེད་བ། ད་འདི་ང་ཚོ་མི་སྐྱ་གཅིག་རེད་བ། གལ་སྲིད་སོ་སོའི་གི་སྐྱེ་དམན་སྤུ་གུ་ནང་མི་ཆ་ཚང་ཁྲིད་རེད་བ། དགོན་པ་གཅིག་གི་གྲྭ་ཚང་གཅིག་གི་ནང་ལ་ཡར་འཛུལ་རེད་བ། འདི་གི་སྒང་ལ་ང་རང་ཚོ་གི་དགོན་པའི་ནང་ལ་ཡོད་པའི་གི་ཐོབ་ཐང་དེ་ཚོ་ཅིག་འདྲ་འདྲ་རྩོད་ལེན་བྱེད་མཁན་འདྲ་བོ་བྱས། དེ་ག་ནང་བཞིན་གྱི་ཅིག་དགོན་པའི་གི་ནང་ལ་ཡ་ཅིག་གི་ཨ་ནི་བླ་མ་ཅིག་གི་མཁན་པོ་དགེ་བཤེས་སྤྲུལ་སྐུ་དབུ་བླ་སུ་ཡིན་པ་ཡིན་ནའི་ཁོང་ཚོའི་གི་ཅིག་གི་གནང་སྟངས་གནང་ལུགས་ལས་འགྲིག་གི་མི་འདུག་ཟེར་མཁན་འདྲ་བོ་བྱས། འདིའི་སྒང་ལ་ཡང་དགོན་པའི་གི་ཁྲིམས་སྒྲིག་གཞི་ག་རེ་ཡོད་པ་འདི་ཚོ་ཡང་མར་གཏོར་བཤིག་བཏང་ཡག་གི་ག་རེ་ཟེར་དགོས་རེད། ལས་ཀ་དེ་འདྲས་བྱས། ད་དེ་འདྲའི་འདྲ་བོ་ཅིག་ང་ཚོ་མི་སྐྱ་གཅིག་གིས་བྱས་པ་ཡིན་ན། ཨ་ནི་འདི་དགོན་པ་ནང་བཞུགས་མཁན་གྱི་གྲྭ་པ་ཚོ་གི་ཚོར་བ་ག་འདྲ་ཞིག་སླེབས་ས་རེད་བསམ་གྱི་འདུག་རེད་བ། འདི་གཅིག་པ་གཅིག་རྐྱང་ད་ལྟ་ང་ཚོ་མི་སྐྱ་འདི་ཚོ་གི་སྤྱི་ཚོགས་ནང་ལ་ཡ་གྲྭ་པ་འདི་ཚོ་གི་ཆོས་བརྒྱུད་སྤྱི་འཐུས་འདི་ཚོ་གི་གནང་སྟངས་འདི་གིས་ང་ཚོ་ལ་མི་སྐྱ་ལ་ཚོར་བ་འདི་འདྲ་ཞིག་སླེབས་ཀྱི་ཡོད་རེད་ད། ཁྱེད་རང་ཚོ་ལ་ཚོར་བ་ག་འདྲ་ཞིག་སླེབས་ས་རེད། ད་མཐོང་ཚུལ་ག་འདྲ་ཞིག་འདུག་ད་རེད་བ། མི་སྐྱ་གཅིག་གིས་སོ་སོའི་གི་མི་སྐྱ་གི་གཅིག་གི་བྱེད་དགོས་ཡ་དེ་ཚོ་ཚང་མ་བྱེད་བསྡད་ཡོད་རེད་མི་སྐྱ་དེ། དེ་ག་ནང་བཞིན་གྱི་ད་འདི་མ་ཚད་འདི་བྱེད་དེ་ཁོ་གཅིག་གི་དགོན་པ་གྲྭ་ཚང་ནང་ལ་ཕར་ཕྱིན་བྱས་རེད་བ། སོ་སོའི་གི་ནམ་རྒྱུན་མི་སྐྱ་གི་བྱེད་དགོས་ཡ་ཚང་མ་བྱེད་ནས་ཡར་ཕྱིན། ཡ་གི་ལ་ཕྱིན་པ་མ་ཚད་དགོན་པའི་ནང་ལ་ཡ་གཅིག་གི་དགོན་པའི་གི་ཐོབ་ཐང་དང་རེད་བ། དགོན་པའི་གི་ཅིག་ག་རེ་ཟེར་དགོས་རེད། ཁྲིམས་སྒྲིག་གཞི་དང་དགོན་པའི་གི་དབུ་བླ་འདི་ཚོ་ལ་ཡ་ཅིག་ཨ་ནི་ཟུར་ཟ་མཚན་སྨོད་ཁྱད་གསོད་དེ་འདྲའི་ཅིག་ད་བྱེད་ཡས་ཀྱི་ང་ཚོའི་མི་སྐྱ་འདི་ཚོ་གིས་བྱས་པ་ཡིན་ན། ཨ་ནི་གྲྭ་པ་བླ་མ་ལ་ཚོར་བ་ག་འདྲས་བྱུང་ས་རེད། དེ་ད་ངས་འགྱོད་ཞུ་དགོས་རྒྱུ་མཚན་དེ་ག་རེ་ཟེར་ན་ཏོག་ཙམ་ད་མགོ་ཡག་ག་ཚོས་ཡ་ཆེད་དུ་རེད་བ། ད་འདི་དགོངས་པ་ཅིག་བཞེས་དགོས་རྒྱུ་མཚན་ག་རེ་ལབ་ན། ད་ལྟ་ང་རང་ཚོ་གི་ད་ཆོས་བརྒྱུད་ཀྱི་སྤྱི་འཐུས་འདི་ཚོ་གི་ཕྱག་ལས་གནང་སྟངས་འདི་རྩ་བ་ཉིད་ནས་རེད་བ། མི་སྐྱ་གིས་ཁས་ལེན་ཐུབ་ཀྱི་ཡོད་མ་རེད་ད། དེ་ཡིན་དུས་ཀ་ནས་ངེད་ཀྱི་བསམ་བློ་བཏང་དུས་ཀ་ནས་ད་དགོན་པ་གྲྭ་ཚང་ནང་ལ་བཞུགས་བསྡད་མཁན་གྱི་ཅིག་གི་བླ་མ་དང་ཅིག་གི་ཅིག་ག་རེ་ཟེར་དགོས་རེད་ད། དབུ་ལ་བཞུགས་མཁན་གྱི་ད་མཁན་པོ་དགེ་བཤེས་མང་པོ་ཡོད་རེད་བ། ཁོང་རྣམ་པ་གིས་བརྒྱ་ཆ་100་ནས་100་ཐམ་པ་ངེད་ཀྱིས་ཁས་ལེན་གནང་གི་ཡོད་མ་རེད་བསམ་གྱི་འདུག་རེད་བ། སྤྱིར་བཏང་ཡིན་པ་ཡིན་ན། ད་ཡིན་པ་ཡིན་ནའི་གི་འོས་ཤོག་བླུག་ཡས་གནས་སྟངས་ཀྱི་སྐབས་སླེབས་ཡོང་དུས་ཀ་ནས་ཨ་ནི་ད་བསམ་བློ་བཏང་མཁན་ཉུང་ཤས་ཤིག་བྱས། བསམ་བློ་མ་བཏང་མཁན་དེ་མང་ང་ཡོང་གི་ཡོད་དུས་ཀ་ནས་གནས་སྟངས་དེ་འདྲའི་ཆགས་བྱས། ད་ལྟའི་གི་སྤྱི་འཐུས་ཁོང་རྣམ་པ་འདྲ་བོ་དེ་ཡང་ནས་ཡང་དུ་སླེབས་བསྡད་ཡས་ཀྱི་གནས་སྟངས་དེ་འདྲའི་ཆགས་ཀྱི་རེད་བསམ་གྱི་འདུག་རེད་བ། དེ་ཡིན་དུས་ཀ་ནས་ད་ཆོས་བརྒྱུད་སྤྱི་འཐུས་ལབ་ཡས་དེ་ཨ་ནི་ཅིག་གི་ཡོད་པ་ལས་མེད་པ་ཡག་ས་རེད་ལབ་དགོས་ཡས་ཀྱི་རྒྱུ་མཚན་ཅིག་ག་རེ་ལབ་ན། ང་རང་ཚོ་མི་སྐྱ་གི་སྤྱི་ཚོགས་འདི་གི་ཨ་ནི་ཅིག་གི་ད་ལྟའི་གི་བཙན་བྱོལ་སྒྲིག་འཛུགས་ཀྱི་ནང་ལ་ཡོད་པའི་གི་ཆོས་བརྒྱུད་ཀྱི་སྤྱི་འཐུས་མེད་ན་ཨ་ནི་གྲོས་ཚོགས་འདི་ཅིག་ག་སོ་འཛིན་སྐྱོང་བྱེད་ཐུབ་ཀྱི་མེད་པའི་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་ཟེར་ན་ཆགས་ཀྱི་ཡོད་མ་རེད། དེ་མི་སྐྱ་གི་ཅིག་གི་འགན་ལེན་བྱས། མི་སྐྱ་གི་ཅིག་གི་འཛིན་སྐྱོང་ཟེར་ནའི་རེད། གང་ཅི་གང་ལྟར་ཅིག་གི་ལས་དོན་སྒྲུབ་དགོས་བྱུང་ན་སྒྲུབ་མ་ཐུབ་དེ་རིགས་གང་ཡང་མ་རེད། འདི་ཡིན་པ་ཡིན་དུས་ཀ་ནས་ཁོང་ཚོ་མེད་ན་ང་ཚོ་ལ་གནོད་འགྲོ་ཡ་དང་ང་ཚོ་ལ་ཅིག་གི་གྱོང་རག་ཡ་དེ་གང་ཡང་ཡོད་མ་རེད། ད་ཡོད་ནི་ཕན་ཐོགས་ཀྱི་འདུག་གནོད་སྐྱེལ་གྱི་འདུག་ལབ་པ་ཡིན་ན་ནི་གནོད་སྐྱེལ་གྱི་ཡོད་པ་དེ་ཚང་མས་མཐོང་མཐོང་པ་རེད་བ། ཕན་ལས་གནོད་ཆེ་ལབ་ཡ་ད་རྒྱུ་མཚན་དེ་ཆགས་ཀྱི་ཡོད་རེད་ད། འདི་ཡིན་དུས་ཀ་ནས་ཁོང་རྣམ་པ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོའི་སྤྱི་ཚོགས་ནང་ལ་ཅིག་གི་མི་སྐྱ་ཚོ་གི་ལས་ཀ་བྱེད་སྟངས་ཡག་པོ་མ་བྱེད་པ་དང་ཅིག་མ་དྲང་བ་དང་འདི་འདྲའི་བྱེད་ཀྱི་ཡོད་པ་ཡིན་ན། དངོས་གནས་བྱས་ན་ཆོས་བརྒྱུད་སྤྱི་འཐུས་ཚོ་ཡོད་པ་ཡིན་ན་ཁོང་རྣམ་པ་གི་འདི་དཀྱིལ་དེ་ལ་ཞུགས་བྱས། ཅིག་གི་བཀའ་སློབ་བསླབ་བྱ་ལམ་སྟོན་དེ་འདྲའི་གནང་ཡས་ཀྱི་གནས་སྟངས་ཅིག་རེད། ཡིན་པ་ཡིན་ནའི་འདི་ལས་ལྡོག་སྟེ་ཁོང་རང་ཚོ་གི་ཨ་ལ་ཉེ་དང་པོ་ཅིག་རྙོག་དྲ་དུ་མ་སོང་དུས་ཚང་མ་ཁོ་རང་ཚོ་བསླངས་ཡོང་བ་རེད་ད། ཁོ་རང་ཚོ་བསླངས་པས་མ་ཟད་ད་མི་སྐྱ་ཅིག་གིས་ད་ཧ་ལམ་ད་སེམས་ནས་དྲན་མ་ཐུབ་ར། དེ་འདྲའི་དྲན་མཁན་ཡོད་པ་ཡིན་ནའི་གི་བཤད་མ་ཐུབ་པའི་གནས་སྟངས་དེ་འདྲ་ཨ་ནི་ཆོས་བརྒྱུད་སྤྱི་འཐུས་ཁོ་རང་ཚོ་གིས་མར་འགོ་བཙུགས་ནས་མར་བཤད་ཀྱི་འདུག་བ། དེ་ཚོའི་གྲས་ཚོ་ང་ཚོ་གིས་མཐོང་ཡོང་དུས་ཀ་ནས་ཕན་ལས་གནོད་ཆེ་ལབ་ཡ་གི་ང་རང་ཚོའི་རྒྱུ་མཚན་དེ་དེ་འདྲ་ཅིག་ག་ལ་བཞག་ཡོད་རེད་བ། དེ་ཡིན་དུས་ཀ་ནས་ད་ཅིག་གི་འདི་ག་ལ་ཡང་ནས་ཡང་དུ་ཞུས་ནས་དེ་གནད་འགག་གལ་ཆེན་པོ་གང་ཡང་མཐོང་མི་འདུག་ཡིན་པ་ཡིན་ནའི་གི་ང་ཚོ་ཆོས་བརྒྱུད་སྤྱི་འཐུས་མེད་ན་འགྲིག་ས་རེད་ཞུ་ཡས་ཀྱི་རྒྱུ་མཚན་དེ་ཡིན། ཨ་ནི་ཅིག་གི་ལར་ནས་ཞུ་ཡས་ཅིག་ལ་ཡང་ཆོས་བརྒྱུད་སྤྱི་འཐུས་ཚོ་ལ། ད་སྤྱིར་བཏང་འདི་རྗེས་ལ་ཡང་དྲི་བ་དེ་འདྲ་གང་ཡང་ཡོད་མེད་གང་ཞིག་ཡིན་ནའི་གི་ང་རང་གི་བསམ་ཚུལ་འདྲ་བོ་དེ་འདི་ཡིན། གཙོ་བོ་དེ། ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོ་གལ་སྲིད་ང་རང་ཚོ་གྲོས་ཚོགས་ནང་ལ་ཆོས་བརྒྱུད་ཀྱི་སྐུ་ཚབ་མེད་པ་ཡིན་ན་དགོན་པ་གྲྭ་ས་ཁག་ལ་གྱོང་ག་རེ་རག་གི་ཡོད་རེད། རེད་བ། འདི་ངེད་ཀྱི་དྲི་བ་ཞིག་རེད། དྲི་བ་འདི། ད་གལ་སྲིད་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ལ་ཡ་ཅིག་གི་དངུལ་དང་ཅིག་གི་མཐུན་འགྱུར་རོགས་རམ་དང་ཅིག་ཞེ་པོ་ཅིག་གནང་ཡ་ཡོད་དེ་འདྲ་ཡིན་པ་ཡིན་ན་ཅིག་གི་ཡང་མི་སྐྱ་གི་ཅིག་གི་དྲང་པོ་ཅིག་མ་བྱས་པ་ཅིག་དགོན་པ་ཁག་ལ་མ་གནང་ཡ་འདྲ་བོ་དང་དགོན་པ་ཁག་ལ་མ་ཕུལ་ཡ་དང་དེ་འདྲའི་གནས་སྟངས་ཅིག་ཆགས་ཀྱི་ཡོད་པ་ཡིན་ན་ནི་ཁག་མི་འདུག་བ། ང་ཚོ་ཅིག་གི་ཁྱོད་རང་ཚོ་མི་སྐྱ་ཚོ་གི་དྲང་པོ་བྱེད་ཀྱི་མི་འདུག་ང་ཚོ་ཆོས་བརྒྱུད་སྤྱི་འཐུས་རང་དགོས་ཀྱི་འདུག་དེ་འདྲའི་སྐུ་ཚབ་ཞིག་མེད་ན་ང་ཚོ་ལ་ཐོབ་ཐང་དེ་ཆད་ཀྱི་འདུག་ཟེར་ཡ་དེ་འདྲ། དེ་འདྲ་ནི་ག་རེ་གང་ཡོད་མ་རེད། ང་རང་ཚོ་དེ་སྒྲིག་འཛུགས་ཁོ་རང་མི་ལ་ཕར་ལག་པ་ཟེར་བསྡད་དེ་ཡོད་གནས་སྟངས་ཤིག་རེད་རེད་བ། དེ་འདྲ་ཡིན་དུས་ཀ་ནས་ཆོས་བརྒྱུད་སྤྱི་འཐུས་ཀྱི་ཡང་ཅིག་མེད་ན་ཅིག་གི་མགོ་ཅིག་ཁྲིད་བྱས། དངོས་གནས་ཅིག་གི་ནང་ཆོས་ཀྱི་གཞི་བཟུང་དེ་ནི་ཅིག་གི་འབངས་ཆོས་བཞིན་སྐྱོང་བ་ཟེར་གི་དེ་འདྲའི་གི་ཅིག་གི་ལས་ཀ་ཅིག་འགོ་བརྩམས་པ་དང་ཨ་ནི་ཅིག་གི་ལམ་སྟོན་གནང་ཐུབ་པ་དེ་འདྲ་ཅིག་ཡོང་གི་ཡོད་པ་ཡིན་ན་ཡང་ཁེ་ཕན་ཅིག་འདུག་བ་ང་ཚོ་ལ། ད་དེ་ཚོ་གཉིས་ཀ་གང་ཡང་མེད་དུས་ཀ་ནས་ཨ་ནི་ཅིག་གི་ད་ལྟའི་གི་ཆོས་བརྒྱུད་སྤྱི་འཐུས་ཡོད་དེ་ངའི་རྣམ་པ་ཚོ་ལ་དམིགས་བསལ་གྱི་དྲི་བ་འདི་ད་ཁོང་རང་རྣམ་པ་ལ་ཡིན་རེད་བ། ཁོང་རྣམ་པ་ལ་ཞུ་ཡས་ཡིན། གང་ཡིན་ཟེར་ན་ད་མ་འོངས་པ་ལ་ང་མེད་ཁོ་མེད་ཟེར་མེད་པའི་སྐད་ཆ་ཅིག་ཆགས་ཡའི་དོན་དག་ལ་ངས་ཀྱི་སྐད་ཆ་ག་རེ་བཤད་ཀྱི་ཡོད་ཟེར་ལབ་པ་ཡིན་ན། ཆོས་བརྒྱུད་སྤྱི་འཐུས་ད་ལྟ་གནང་བཞིན་པ་ཁོང་རྣམ་པ་10་ལ་ཁྱེད་རང་ཚོ་ལ་ཅིག་གི་ཡིན་གཅིག་མིན་གཅིག་ཐོབ་གོ་ས་འདྲ་བོ་ཅིག་དང་ཅིག་གི་ ཡང་མིན་ན་ཅིག་གི་དཔལ་འབྱོར་གྱི་དཀའ་ངལ་འདྲ་ཅིག་ཆོས་བརྒྱུད་སྤྱི་འཐུས་དུ་མ་ལངས་པ་ཡིན་ན་ཡང་ཅིག་གི་དངུལ་འདྲ་བོ་དང་དེ་འདྲའི་དཀའ་ངལ་འདྲ་ཅིག་ཡོད་རེད་པས། དེ་ག་རེ་རེད། ངས་དེ་མགོ་ཚོས་གི་མ་རེད། དང་པོ་གཅིག་ཞུ་ཡས་ཡིན་རོ། ཅིག་ཡང་ཅིག་གི་ང་སྤྱི་འཐུས་དང་དེ་འདྲའི་གི་རྒྱུན་ལས་དང་དེ་འདྲའི་མ་བྱས་པ་ཡིན་ན་ང་པེ་ཤ་ཡོང་ཁུངས་མེད་རོ། དེ་ཡིན་དུས་ག་འདི་ངའི་གི་འཚོ་བ་ཡིན་བསམ་བསམ་འདྲ་བོ་ཅིག་སྒང་ལ་ཡོད་རེད་བསམ་གི་མེད་རོ། དེ་འདྲ་ཅིག་ད་ཡིན་གྱི་རེད་བསམ་གི་མི་འདུག་ཡིན་པ་ཡིན་ན་དེ་འདྲའི་ཡིན་པ་ཡིན་ན་ཡང་ང་རང་ཚོ་མི་མང་ལ་ཕྱི་གསལ་ནང་གསལ་གསུངས་བཞག་པ་ཡིན་ན་མི་མང་གིས་ཡང་ཅིག་རྒྱབ་སྐྱོར་ཞུ་ཡས་ལས་ཁྱད་པར་ཡོང་གི་རེད་བ། ཁོང་རྣམ་པ་དངོས་གནས་ཅིག་གིས་ཡང་དེ་འདྲའི་དཀའ་ངལ་ཡོད་ས་རེད། དེ་ཡིན་དུས་ང་ཚོ་དེའི་བསམ་བློ་བཏང་དགོས་འདུག་ཟེར་ཅིག་དེ་འདྲའི་ནི་མ་རེད་བསམ་གི་འདུག་ངས་རེད་བ། དེ་འདྲ་མེད་ན་ཨ་ནི་ཅིག་གིས་ད་མི་མང་གིས་འདི་ག་སྡུག་སྐད་རྒྱག་གི་ཡོད་རེད། ཁྱེད་རང་ཚོ་ཡག་པོ་གནང་གི་མི་འདུག་ད་སྐུ་མཁྱེན་མར་མཚམས་བཞག་རོགས་གྱིས། མར་བབས་རོགས་གྱིས་ལབ་ནས་ད་དུང་ཨུ་ཚུགས་རྒྱག་ནས་ཆོས་བརྒྱུད་སྤྱི་འཐུས་རང་ལ་ཡར་ཡང་ནས་ཡང་དུ་ཡོང་ཡོང་བ་མ་ཚད་ཕ་གི་ནང་ལ་བསྟན་པ་དེ་བཤིག་མ་ཅིག་དུ་རིང་ཡིན་ཚད་18་ཅིག་མར་བྱེད་ཡོང་དུས་ག་ནས་ད་དེ་སུར་ཕན་གི་ཡོད་རེད། ད་དེ་དམིགས་ཡུལ་ག་རེ་རེད། དེ་ངའི་དྲི་བ་ཅིག་འདི་ཡིན། ཆོས་བརྒྱུད་སྤྱི་འཐུས་ད་ལྟ་གནང་དེ་ངས་ཆུ་འདི་ལ་ཞུ་ཡ་ཡིན་ད། ཁྱེད་རང་ཚོ་ད་མ་འོངས་པ་ད་དུང་སྐད་ཆ་བཤད་ཡ་ནང་སླེབས་ཀྱི་རེད། བང་སྒྲིག་བྱས་ཡོད་ཤེས་ར། ཡིན་པ་ཡིན་ནའི་གི་འདི་ངས་གི་ག་རེ་ཞུ་ཡ་ཡིན་ཟེར་ན། ཁོང་རྣམ་པ་ལ་ངས་གི་དམིགས་བསལ་གྱི་ད་ཅིག་གི་དམིགས་ཡུལ་ཐོས་པ་རེད་ཤག་ད་དམིགས་ཡུལ་མ་འདྲ་ཅིག་ག་རེ་ཡོད་ན་བསམ་གྱི་ཡོད་རེད། ད་ཅིག་གི་དགོན་པ་གྲྭ་ཚང་ཁག་ལ་ཡ་ཆོས་བརྒྱུད་སྤྱི་འཐུས་ཀྱི་ཞེ་པོ་ཅིག་གི་ག་རེ་ཟེར་དགོས་རེད། ངོ་ཚབ་བྱས་བྱས་བྱེད་ཐུབ་ཡ་ནི་གང་ཡང་ཡོད་མ་རེད། ཨ་ནི་ཅིག་གི་ང་ཚོ་མི་སྐྱ་གིས་ནི་ཕན་ཐོགས་ཀྱི་མི་འདུག་ལབ་ཀྱི་ཡོད་རེད། ད་ག་རེ་བྱས་ནས་ཨུ་ཚུགས་བརྒྱབ་ནས་ད་དུང་ཡ་ལས་ཀྱི་འབད་བརྩོན་བྱེད་བསྡད་ཀྱི་ཡོད་རེད། རེད་བ། འོ་དེ་དྲི་བ་ཅིག་བསྐུལ་བའི་ཐོག་ནས་ཨ་ནི་དེ་ཅིག་ཙམ་བཞག་གི་གནས་སྐབས་རིང་ག་རེད་བ། ལགས་ལགས། བསྟན་འཛིན་ཉི་མ་ལགས། དངོས་གནས་རང་བཀའ་མོལ་འདི་གའི་ཚང་མ་དཔེ་གནད་འགག་རེད། གནད་ལ་འཁེལ་བ། དགོན་སྡེ་ཁག་ལ་དཔེར་ན་ཆ་བཞག་ན་ཁྱེད་རང་གིས་ད་འདི་གནད་འགག་རོགས་ཅིག་རེད། དགོན་སྡེ་ཁག་ལ་དཔེར་ན་ད་གྲྭ་བཙུན་རྣམ་པ་ལ་གལ་སྲིད་ཨ་ནི་ང་ཚོ་ལ་ཐོབ་ཐང་རག་གི་མི་འདུག་ང་ཚོ་ལ་ཅིག་ཁ་ཤུགས་རེད། གྱོང་འདི་འདྲ་ཡོང་གི་འདུག་བསམ་གི་དགོངས་འདི་འདྲ་དགོངས་ཀྱི་ཡོད་ན་རེད་བ། དེ་ད་རྦད་ནོར་རེད་བསམ་གི་འདུག་རེད་བ། ཁོ་ཚོ་དེ་འདྲ་ད་དགོངས་ཀྱི་ཡོད་ཀྱི་མ་རེད། ག་རེ་བྱས་ཟེར་ན་མི་སྐྱ་ཡོད་རེད་བ། ད་ང་རང་ཚོ་ད་ཤུགས་ཆེ་བརྒྱ་ཆ་ག་ཚོད་མིན་ངས་ཧ་གོ་མེད། ད་བརྒྱ་ཆ་ཤུགས་ཆེན་པོ་ཞེ་པོ་ཅིག་ནང་པ་རེད་བ། ང་ཚོ་ནང་པ་བྱས་ནི་བོན་པོ་ཡིན་ནའི་རེད་བ། གང་ལྟར་ཚང་མ་ཆོས་དད་ཡོད་མཁན་རྐྱང་རྐྱང་རེད་བ། ཨ་ནི་དཔལ་འབྱོར་གྱི་ཐོག་ནས་ཡར་རྒྱས་ཞེ་པོ་ཕྱིན་སོང་ནའི་ཞུ་མ་རེད་བ། འགྲོ་སོང་བཏང་ས་དེ་གང་ལྟར་ཆོས་སྒང་ལ་སྤུངས་ཀྱི་རེད། གང་ལྟར་དགོན་སྡེ་ཁག་ལ་ཅིག་ཁ་ཤུགས་རེད། ཞལ་འདེབས་རྒྱག་ཡ་ལ་སོགས་པ་དང་ཅིག་ད་ག་ནང་བཞིན་ད་ཅིག་དམིགས་བསལ་གྱི་དུས་དབང་ཅིག་ཚོགས་སོང་ད་སྦྱིན་བདག་ཡིས་རྦད་དེ་ཁོ་རང་འཚང་ཁ་བརྒྱབ་ནས་ཅིག་བྱས་འབྱོར་བ། གང་ལྟར་ཆོས་ཕྱོགས་ལ་ཅིག་དེ་འདྲའི་འགྲོ་སོང་བཏང་ཡ་ལ་དཔལ་འབྱོར་ཡོད་མཁན་ཡོད་ན་ར། དཔལ་འབྱོར་མེད་ནའི་གང་ལྟར་ད་ཞལ་འདེབས་ཆུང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 ་བརྒྱབ་ནས་ད་ཅིག་མཆོད་མེ་ཕུལ་ཡ་རེད། ཅིག་ཞབས་བརྟན་ཕུལ་ཡ་རེད། ད་ག་ནང་བཞིན་བྱས་དེ་བ་ར་ཚང་མས། དེ་ཐོག་ལ་ད་དངོས་གནས་བྱས་ན་ཁོ་རང་ཚོ་ཡིན་ནའི་དོགས་པ་ཟ་དགོས་ཡ་གི་གཞི་ཁོ་རང་ཡོད་མ་རེད་བསམ་གི་འདུག་ཡིན་ཡ་ད། ཁྱེད་རང་གིས་དེ་དཔེ་མི་སྲིད་ཡག་པོ་གསུངས་སོང་། ད་དངོས་གནས་བྱས་ན་དེ་ཁོ་ཚོ་ཨུ་ཚུགས་བརྒྱབ་ནས་ད་ལྟ་ཅིག་ཡ་ཕེབས་དགོས་ཡ་དེ་ངས་དགོས་པ་རྒྱུ་མཚན་ག་མཐོང་མི་འདུག་ཁྱེད་རང་གིས་དེ་སྒང་ལ་གསལ་པོ་ཞེ་པོ་ཅིག་དཔེ་ཡག་པོ་ཞེ་པོ་གསུངས་སོང་། དངོས་གནས་དེ་བདེན་པ་རང་རེད། ཨ་ནི་ད་ནི་ཞིག་སྐལ་བཟང་ལགས་ཀྱིས་ད་ག་རང་གནད་ལ་འཁེལ་བ་རང་རེད། དགེ་ག་རེ་ཡོད་རེད། སྐྱོན་ག་རེ་ཡོད་རེད། གལ་སྲིད་ཆོས་བརྒྱུད་སྤྱི་འཐུས་ཡོད་ན་དགེ་ག་རེ་ཡོད་རེད། ཆོས་བརྒྱུད་སྤྱི་འཐུས་མེད་ན་སྐྱོན་ག་རེ་ཡོད་རེད། གང་ལྟར་དགེ་མཚན་དགེ་མི་འདུག་ཁ་ཤུགས་རེད། མོ་ཧོའི་སྐྱོན་མང་ང་འདུག་ཨ། སྐྱོན་འདུག་ཨ། གང་ལྟར་དགེ་ཕར་བཞག་ནས་དགེ་ལ་ལྷག་སྐྱོན་འདུག་ཨ། ད་དེ་འདྲ་ཁྱེད་རང་གཉིས་གང་ལྟར་འགྲེལ་བཤད་དཔེ་ཡག་པོ་གནང་སོང་། མི་མང་མང་པོ་ཅིག་འདུག་ཞེས་གཟིགས་བསྡད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་རིམ་པས་ཨ་ནི་ཆོས་བརྒྱུད་སྤྱི་འཐུས་ཁོ་རང་ཚོ་ཡིན་ནའི་རེད། ད་གང་ལྟར་དེ་འདྲ་མཁྲེགས་བཟུང་བྱེད་མཁན་རྣམ་པ་ཁོ་རང་ཚོ་གིས་གཟིགས་ཀྱི་རེད་བསམ་གྱི་འདུག་རེད་བ། ཨ་ནི་ཅིག་གི་བསམ་བློ་ལ་འགྱུར་བ་འགྲོ་སྲིད་ཀྱི་རེད་བ། དེ་འདྲ་ཅིག་རེད། ད་ང་ཚོས་ག་རེ་བཤད་དགོས་རེད་ཟེར་ན། ད་ད་ལྟ་ང་ཚོས་ཟེར་ན་ད་ཁྱེད་རང་གཉིས་ཀྱིས་ད་ཤུགས་ཆེན་པོས་ག་རེ་གསུང་གི་འདུག་ཟེར་ན། ཨ་ནི་ཆོས་བརྒྱུད་སྤྱི་འཐུས་འདི་གང་ལྟར་ད་མང་གཙོའི་ལམ་སྲོལ་གྱི་འགྲོ་སྟངས་འགྲོ་ལུགས་ཀྱི་ཐོག་ནས་དགོས་ཡ་མི་འདུག་ཟེར་བ། ཨ་ནི་རྒྱུ་མཚན་འདི་མ་ཡིན་པའི་གང་ལྟར་ད་ད་རེས་ཁ་སང་གི་འགྲོ་སྟངས་ཀྱི་ཐོག་ནས་དགོས་ཡ་ཁོ་རང་མི་འདུག་ད་ག་ནང་བཞིན་ད་གང་ལྟར་ཆོས་བརྒྱུད་སྤྱི་འཐུས་ཕེབས་མཁན་ཚོ་མང་ཆེ་ནི་ད་གང་ལྟར་དགོན་པ་ཁག་ནས་བླུག་གི་ཡོད་རེད། ཨ་ནི་འདུལ་བ་འཛིན་མཁན་རེད། ཨ་ནི་འདུལ་བ་འཛིན་མཁན་གྱི་འདུག་བྱས། ཨ་ནི་དཔེ་ད་དེ་འདྲའི་ཐོག་ལ་ཞེ་པོ་ཅིག་མཉམ་ཞུགས་གནང་བར་བྱས་ན་ཆགས་སྡང་གི་བློ་ད་གང་ལྟར་འདི་ཆབ་སྲིད་ལབ་དུས་ཙམ་པ་ཆགས་སྡང་གི་བློ་ཤུགས་ཆེན་པོ་ཞེ་པོ་ཅིག་རང་བཞིན་གྱིས་ཡོང་ཡ་ཅིག་ཆགས་ཀྱི་ཡོད་རེད་བ། ཨ་ནི་ད་འདུལ་བ་དང་རྦད་ཁོ་རང་འགལ་བའི་གནས་ཚུལ་ཅིག་ཆགས་འགྲོ་གི་ཡོད། དེ་ཐོག་ནས་མི་དགོས་ཟེར་ཡ་དེ་གང་ལྟར་རྒྱུ་མཚན་མང་པོ་ཡོད་པའི་ཐོག་ནས་ཁྱེད་རང་ཚོས་འགྲེལ་བཤད་དཔེ་ཡག་པོ་བསྐྱོན་སོང་རེད་བ། ཁྱེད་རང་གཉིས་ད། འདི་སྔར་མི་མང་མང་པོ་ཞེ་པོ་ཅིག་གིས་ད་ག་ནང་བཞིན་དགོངས་ཚུལ་ད་ག་རང་ཡོད་རེད་བ། ད་དགོས་མི་འདུག་གང་ལྟར་ཆོས་བརྒྱུད་སྤྱི་འཐུས་ད་རྩ་བ་ཉིད་ནས་གང་ལྟར་དགོས་ཡ་མི་འདུག་གང་ལྟར་གང་ཅིའི་ཐོག་ནས་ཏག་ཏག་བསྡད་ཀྱི་མི་འདུག་ཟེར་རྒྱུ་མཚན་མང་པོ་ཞིག་གསུང་གི་ཡོད་རེད་བ། ཁྱེད་རང་གཉིས་ཀྱིས་གསུངས་སོང་། དེ་ཡིན་དུས་ཙམ་པ་ད་མི་དགོས་ལབ་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ད་མི་དགོས་ལབ་ཡ་འདི་མི་དགོས་ལབ་པ་འདི་གནད་དོན་གཅིག་རེད་བ། ད་འདི་མེད་པ་བཟོ་ཡ་གི་ཐབས་ལམ་ཟེར་ནས་མི་འདུག་ལམ་ཁ་ཟེར་ནས་མི་འདུག་འདི་ག་འདྲས་ཅིག་བྱེད་དགོས་ཀྱི་རེད། དེ་དང་པོ་དེ་སྐལ་བཟང་ལགས་ཡིན་ད། ཨོ་ལགས་སོ། ད་དེ་རེད་བ། སྤྱིར་བཏང་གི་ང་ཚོ་ད་ཆོས་བརྒྱུད་སྤྱི་འཐུས་གི་སྐོར་དེ་ད་གོང་ནས་བཤད་པ་ནང་བཞིན་རེད། མང་པོ་ཅིག་ད་ང་ཚོ་ད་དགོས་གི་མི་འདུག་ཟེར་ཡ་དེ་རེད། ད་མ་དགོས་པ་ཡིན་ན་ད་ཁྱོད་ག་འདྲ་སེ་ཨ་ནི་མེད་པ་བཟོ་གི་ཡིན་ཟེར། ཆོས་བརྒྱུད་སྤྱི་འཐུས་དེ་ཚོ་ལ། ད་མེད་པ་བཟོ་ཡ་གི་ཐབས་ལམ་འདྲ་བོ་ཟེར་དགོས་རེད་བ། ད་དེ་སྤྱིར་བཏང་གི་ཐབས་ལམ་མང་པོ་ཡོད་རེད། ཡོད་རེད། ད་ཡིན་ནའང་ཐབས་ལམ་འདི་ཚོ་ད་ཁོ་ཚོ་ལག་ལེན་བྱེད་ཀྱི་ཡོད་མ་རེད། རེད་བ། གོང་ས་མཆོག་གི་དངོས་གནས་ཀྱི་དགོངས་པ་ནང་བཞིན་འགྲོ་བ་ཡིན་ན་ཐབས་ལམ་དང་པོ་དེ། སྤྱི་འཐུས་ཁོ་རང་ཚོ་ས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 ོ་ངོས་ནས་ཨ་ནི་དགོངས་པ་ཞུས་ནས་ཨ་ནི་ག་རེ་ཟེར་ན། ཡང་མིན་ན་ཁོ་ཚོ་གི་ངོས་ནས་ཨ་ནི་ག་རེ་ཟེར་ན། གྲོས་ཚོགས་ཀྱི་ད་ག་རེ་ད་ལྟ་གི་རྒྱུན་ལས་ནང་ལ་ཁོ་ཚོ་གི་གྲུབ་ཆ་མང་པོ་ཡོད་རེད་བ། འོ་དེའི་གི་ནང་ནས་ཨ་ནི་བཅའ་ཁྲིམས་ལ་འགྱུར་བ་གཏོང་ཡ་དེ་ཁོ་ཚོ་ནས་འགོ་བཙུགས་ནས་དགོངས་པ་ཞུ་ཡ་གི་བསམ་བློ་བཏང་ཡ་ཡིན་ན་དེ་ཧ་ལས་པ་ཡག་པོ་རེད། གཟི་བརྗིད་ཆེན་པོ་རེད། གོང་ས་མཆོག་གི་དགོངས་པ་དང་མཐུན་པ་ཅིག་རེད། དེ་དང་པོ་རེད། ཡིན་ནའང་ད་དེ་ཡོང་ཡ་འདྲ་བོ་མེད་ཡ་ཆགས་སོང་བ་རེད། ང་ཚོ་ན་ནིང་དེ་ཅི་ག་རེ་ཟ། བཅའ་ཁྲིམས་བསྒྱུར་བཅོས་བཏང་ཡ་རེད། ད་དེའི་སྒང་ལ་ང་ཚོ་མང་པོ་བགྲོ་གླེང་བྱས་ཡ་རེད། ད་ཡིན་ནའང་ཡོང་ཡོད་མ་རེད། ད་དེ་རེད། ད་དེ་བྱེད་དུས་ད་བཀའ་ཤག་དང་འདི་ཚོ་གི་ཁེ་ནས་ཡོང་ཡ་རེད། ད་བཀའ་ཤག་དང་འདི་ཚོ་གི་ཁེ་ནས་ཡོང་བ་ཡིན་ན་ད་དེ་སྐྱོན་རྐྱང་རྐྱང་བརྒྱབ་ནས་བསྡད་ཡ་མ་གཏོགས་ཁོ་ཚོ་འདི་ཡག་པོ་ཅིག་འགྲོ་བཅུག་གི་མ་རེད་ད། རེད་བ། བཅའ་ཁྲིམས་བཟོ་བཅོས་རྒྱག་ཡ་དེ། ད་བཅའ་ཁྲིམས་བཟོ་བཅོས་མ་བརྒྱབ་ན་ང་ཚོ་ལམ་ཁ་གཞན་པ་ཡོད་མ་རེད་བ། གཅིག་དེ་རེད། ད་ང་ཚོ་མི་མང་གི་ངོས་ནས་སྒྲུབ་དགོས་ཡ་གི་གནད་དོན་ཁ་ཤས་ཅིག་འདུག་དང་པོ་དེ་ག་རེ་ཟེར་ན། ཆོས་བརྒྱུད་ཀྱི་ད་བསྟན་བདག་བླ་ཆེན་རྣམ་པ་ཆ་ཚང་ལོ་ཡ་ད་སྙན་སེང་ཞུ་དགོས་ཀྱི་འདུག་ད་སྙན་ཞུ་ཕུལ་ནས་ང་ཚོ་གི་ས་ཡིག་བརྒྱབ་ནས། ད་བསྟན་བདག་བླ་ཆེན་རྣམ་པ་ལ་ད་སྐུ་མཁྱེན་ཨ་ནི་བ་དེ་ད་མི་མང་དང་ཨ་ནི་ད་ག་རེ་ཟེར་ན། དགེ་འདུན་པ་མི་མང་གི་དེ་བསམ་བློ་གི་ནང་ལ་ཨ་ནི་འགལ་ཟླ་བཟོ་ཡ་གི་ད་རྒྱུ་རྐྱེན་འདྲ་བོ་ཆགས་ཀྱི་འདུག་ཆོས་བརྒྱུད་སྤྱི་འཐུས་འདི་ཚོ་ཡོད་པ་ཡིན་ན་ཨ་ནི་ང་ཚོ་གི་ད་མི་མང་གི་ག་རེ་ཟེར་ན་དད་པ་བྱེད་ས་གི་ཡུལ་དགེ་འདུན་པ་དེ་ཚོ་ལ་ཨ་ནི་ག་རེ་ཟ། ད་དད་པ་དང་དམ་ཚིག་འདྲ་བོ་ཟག་ནས་འགྲོ་གི་འདུག་དེ་བྱས་ཏེ་ད་འདི་ཚོ་ཅིག་ཕྱིར་འཐེན་གནང་ཡ་གི་དེ་འདྲའི་གི་ལམ་ཁ་ཅིག་སྐུ་མཁྱེན་ཅིག་བཟོ་རོགས་གནང་ཟེར་ནས་ཡང་འབོད་སྐུལ་ཞུས་པ་ཡིན་ན། ཨ་ནི་ཁོ་ཚོ་གི་ངོས་ནས་སོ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 ་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་ལ་མར་བཀའ་འདྲ་བོ་བཏང་ཡ་ཡོད་རེད། ཨ་ནི་དེ་ཉན་འདྲ་ཉན་གི་རེད། ཏག་ཏག་ཉན་གི་རེད། ཁོ་ཚོ་ཐུན་མོང་གི་ངོས་ནས་ཨ་ནི་ག་རེ་ཟེར་ན་ཚོགས་འདུ་ཚོགས་དགོས་ན་རེད། ཁོ་ཚོ་ཐུན་མོང་གི་ངོས་ནས་མར་ཨ་ནི་གསལ་བསྒྲགས་ཅིག་གནང་ཡ་ཡིན་ན། དེ་ནས་བཟུང་སྟེ་ད་ཆོས་བརྒྱུད་སྤྱི་འཐུས་ཡིན་ན་རེད། ཨ་ནི་བཀའ་ཤག་ཡིན་ན་རེད། ཁྲིམས་ཞིབ་ཁང་ཡིན་ན་རེད། སུ་གཅིག་གི་ཡིན་ན་རེད། བཅའ་ཁྲིམས་བཟོ་བཅོས་རྒྱག་ཡག་གི་ལམ་ཁ་དེ་ལས་སླ་བོ་ཡོད་རེད། ད་ག་རེ་ཟེར་ན་ཆོས་བརྒྱུད་ཀྱི་བླ་ཆེན་བསྟན་བདག་བླ་ཆེན་རྣམ་པ། བླ་ཆེན་རྣམ་པ་གི་རྒྱབ་སྐྱོར་བྱེད་ཀྱི་རེད་བསམ་གི་ཡོད། ངས་ཆོས་བརྒྱུད་སྤྱི་འཐུས་མེད་པ་འདི་དེ་ཁོ་ཚོ་གི་མཐོང་གི་ཡོད་རེད། གཟིགས་གི་ཡོད་རེད། ད་ཡིན་ན་ཡང་བཅའ་ཁྲིམས་ཟེར་ཡ་ཅིག་ཡོད་དེ་ཡོད་དེ་ད་གཞན་པ་མང་པོ་མང་པོ་གསུང་གི་ཡོད་མ་རེད་བ། ད་ང་ཚོ་ཡ་སྙན་སེང་མ་ཞུས་པ་ཡིན་ན་ཁོ་ཚོ་མར་གསུང་གི་མ་རེད་བ། ང་ཚོས་སྙན་སེང་ཞུ་དགོས་གི་འདུག་ད་དེ་ལས་ཀ་ཡག་ཤོས་ཅིག་རེད་བསམ་གི་ཡོད། ད་དེ་ནས་དེ་མ་ཡོང་བ་ཡིན་ན་ད་འུ་ཐུག་གི་ལམ་ཁ་གཅིག་ཡོད་རེད། ད་མི་མང་གི་ལས་འགུལ་སྤེལ་དགོས་ཡ་ད་དེ་རེད། ད་མི་མང་དེ་ཚོ་འཛོམས་དགོས་ཡ། ཨ་ནི་ལས་འགུལ་སྤེལ་དགོས་ཡ། གྲོས་ཚོགས་ཀྱི་སྐབས་སུ་ལས་འགུལ་སྤེལ་དགོས་ཡ་དེ་གཅིག་རེད། དེ་ནས་ང་ཚོ་གི་ལས་འགུལ་སྤེལ་ཡ་ལ་ཡང་ཆ་རྐྱེན་གཅིག་བཏོན་པ་ཡིན་ན། ལས་འགུལ་དེ་གི་ནང་ལ་ང་ཚོ་ག་རེ་ཟ། ཨ་ནི་ཆོས་བརྒྱུད་སྤྱི་འཐུས་དེ་ཚོ་མ་དགོས་ཡ་གི་ཆེད་དུ་ཨ་ནི་མི་མང་ལ་དམིགས་བསལ་གི་ཚོགས་འདུ་བསྐོང་ན་འགྲིག་གི་འདུག་ཟེར་ནས། ཨ་ནི་ག་རེ་ཟེར་ན་དེ་འདྲའི་གི་འབོད་སྐུལ་ཨ་ནི་བཀའ་ཤག་དང་ཨ་ནི་ད་སྤྱི་འཐུས་བཀའ་སྤྱི་ལྷན་རྒྱས་རྣམ་པ་ཚོ་ལ་ཡ་ང་ཚོ་གི་སྙན་སེང་ཞུས་ནས་ཟེར་དགོས་ནི་རེད། ད་སྙན་ཞུ་ཕུལ་ནས་ང་ཚོ་དེ་འདྲའི་གི་ལས་འགུལ་སྤེལ་ཡ་ཡིན་ན་ཡང་དེ་ཡང་ལམ་ཁ་གཅིག་རེད་བསམ་གི་ཡོད། ད་མི་མང་གི་རང་གཅིག་འགུལ་སྐྱོད་གཅིག་བརྒྱབ་ན་མ་གཏོགས་ཕལ་ཆེར་ད་ཁོ་ཚོ་གི་ངོས་ནས་དགོངས་པ་བཞེས་ཡ་ད་སྤྱིར་བཏང་གི་ཡག་ཤོས་རེད། ད་དེ་ཡོང་གི་མི་འདུག་ཨ། ཁོ་ཚོ་རྐུབ་བཀྱག་དེ་ག་དུས་ཡིན་ན་དགོས་གི་འདུག་ཨ། ད་ད་ལྟ་གི་ཅིག་ཆོས་བརྒྱུད་སྤྱི་འཐུས་ད་ཁག་ཅིག་ཐོན་བསྡད་ཡོད་ར། ཁོ་ཚོ་དངོས་གནས་དྲང་གནས་ཀྱི་སྤྱི་འཐུས་ཅིག་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ལམ་ཁ་གཞན་པ་བརྒྱུད་ནས་སོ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 ་གི་ག་རེ་ཟ། དེ་ཆོལ་ཁ་གི་སྒོ་ནས་ཨ་ནི་སྤྱི་འཐུས་ཀྱི་ནང་ལ་ཡོང་ན་འགྲིག་གི་ཡོད་ར། ད་སོ་སོ་དངོས་གནས་ཀྱི་ག་རེ་ཟེར་ན་ཟླ་ཕོགས་འདྲ་བོ་དེ་འདྲ་ཅིག་དགོས་ཀྱི་ཡོད་པ་ཡིན་ན། ཆོས་བརྒྱུད་ཀྱི་སྤྱི་འཐུས་ལ་ལབ་ཀྱི་ཡོད་རེད། ད་ཡང་ཆོས་བརྒྱུད་ཁག་ལ་ལབ་ཀྱི་ཡོད་མ་རེད་ད། འོ་ད་དུས་ཅི་ཡོང་ན་འགྲིག་གི་ཡོད་རེད་བ། འོ་དེ་འདྲ་ཅིག་རེད། ད་དེ་མ་གཏོགས་ད་སྤྱིར་བཏང་གི་ད་ཐབས་ལམ་འདྲ་བོ་འདྲ་མི་འདྲ་མང་པོ་ཡོད་ཀྱི་རེད། ད་ད་ལྟ་ཞིབ་ཏུ་བསམ་བློ་བཏང་ན་མང་པོ་ཡོད་ཀྱི་རེད། ད་ད་ལྟ་ཁབ་ཧོབ་དེ་ག་ལ་ཅིག་དྲན་ཡ་དེ་དེ་འདྲ་ཅིག་རེད་འདུག་ལགས་སོ་ལགས་སོ། ཨོ། ད་འདིའི་ཐོག་ལ་བསྟན་འཛིན་ཉི་མ་ལགས། ཅིག་ལས་འགུལ་ཡང་། ལས་འགུལ་ཟེར་ནས་མི་འདུག་ད་གང་ལྟར། ཐབས་ལམ་ཟེར་ནས་མི་འདུག་ལས་འཆར་ག་རེ་སྤེལ་དགོས་ཡོད་མེད་ཅིག་ཡོད་རེད་བ། ལས་གཞི་དེ་འདྲའི་ག་རེ་སྤེལ་དགོས་ཡོད་མེད་དེ་འདྲའི་ཐོག་ལ་ཡང་ཁྱེད་རང་གི་བསམ་འཆར་དེ་འདྲ་ཡོད་ན། ལགས་རེད། ད་སྤྱིར་བཏང་ད་ལྟ་སྐལ་བཟང་རྡོ་རྗེ་ལགས་གསུངས་པ་འདྲ་བོ་རེ་ཆགས་ཀྱི་འདུག་ང་རང་བསམ་ཚུལ་དེ་རེད་བ། ཨ་ནི་ད་འདི་ལ་ཡ་ང་རང་ཚོ་ལ་དང་པོ་དཀའ་ངལ་ཞིག་ཡོད་རེད། དཀའ་ངལ་དེ་ངོས་འཛིན་ཚར་བ་རེད། ད་ང་རང་ཚོ་རེད་བ། ཆོས་བརྒྱུད་སྤྱི་འཐུས་ཡོད་པ་ཡིན་ན་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་ནང་ལ་ཡ་ཨ་ནི་ཅིག་བཀྲ་མ་ཤིས་པ་དང་ཅིག་གི་དོན་མ་འགྲུབ་པ་ཅིག་ཡོང་བསྡད་ཀྱི་ཡོད་པ་དེ་དཀའ་ངལ་དེ་རེད་ད། ད་དེ་དཀའ་ངལ་དེ་ཡོངས་གྲགས་འདྲ་ཆགས་བསྡད་ཡོད་རེད། ཚང་མས་ཧ་གོ། ད་དཀའ་ངལ་ཡོད་པ་ཡིན་ན་དཀའ་ངལ་དེ་ག་འདྲས་སེལ་གྱི་ཡིན་པས་ལབ་ཡ་དེ་ད་གནས་སྟངས་དེ་ཆགས་ཡོད་རེད། ད་སེལ་དེ་ལ་ཡ་ཐབས་ལམ་སྤྱིར་བཏང་ད་ལྟ་གསུངས་པ་ནང་བཞིན་འདྲ་མིན་སྣ་ཚོགས་མང་པོ་ཅིག་ཡོང་གི་རེད་རེད་བ། ཡིན་ནའི་ང་རང་གི་ད་ལྟ་མཐོང་ཚུལ་དེ་ལ་ད་ལྟ་སྐལ་བཟང་རྡོ་རྗེ་ལགས་ཀྱི་གནས་ཚུལ་གནས་སྟངས་དེ་འདྲ་བོ་རེ་ཆགས་སོང་། དེ་གསུང་སྟངས་དེ་ཁོང་གི་བཟང་གཅིག་གི་ཡ་རབས་བཟང་སྤྱོད་དང་ལྡན་པའི་ཐོག་ནས་དཀའ་ངལ་དེ་སེལ་སྟངས་གཅིག་ཡོད་པ་བྱས། ཨ་ནི་གཅིག་དེ་ད་གཅིག་གི་ཧ་ཅང་འུ་ཐུག་ཟེར་གྱི་རོ། དེ་འདྲའི་ཐོག་ནས་འགྲོ་སྟངས་ཀྱི་ཐོག་ནས་དཀའ་ངལ་སེལ་སྟངས་ཤིག་གཉིས། ད་ངེད་ཀྱི་མཐོང་ཚུལ་ལ་དཀའ་ངལ་སེལ་སྟངས་དེ་ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། སྐལ་བཟང་རྡོ་རྗེ་ལགས། ད་གཅིག་གི་ཡ་རབས་བཟང་སྤྱོད་ཀྱི་ཐོག་ནས་ང་རང་ཚོ་གཟི་བརྗིད་དང་ལྡན་པའི་ཐོག་ནས་ཨ་ནི་གཅིག་གི་ད་ལྟའི་བཙན་བྱོལ་སྒྲིག་འཛུགས་ནང་དཀའ་ངལ་ཡོད་པ་དེ་སེལ་ཏེ། ཆོས་བརྒྱུད་ཀྱི་བླ་ཆེན་ཁག་ཡང་ནང་བཞིན་གྱི་དགོན་པ་གྲྭ་ཚང་བཞུགས་པའི་གི་ཨ་ནི་གཅིག་གི་གྲྭ་བཙུན་སྔགས་གསུམ་ག་འདྲ་ཕྱིན་པ་ཡིན་ནའི་ཁོང་རྣམ་པའི་གི་གཅིག་གི་རང་ངོས་མཚོན་ནས་རེད་བ། གཅིག་ག་རེ་ཟེར་དགོས་རེད། སྒེར་སོ་སོ་གི་དགོངས་པ་རྒྱ་ཆེན་པོ་བཞེས་པའི་ཐོག་ནས་གཅིག་གི་ང་རང་ཚོ་འདི་ཆོས་ཕྱོགས་ནས་བལྟས་པ་ཡིན་ནའི་ཏག་ཏག་ཞིག་བསྡད་ཀྱི་མི་འདུག་བསྟན་པའི་གི་གཅིག་ག་རེ་ཟེར་དགོས་རེད། རྗེས་འཇུག་ཅིག་ཡིན་པ་སོང་ཙང་ང་རང་ཚོ་འདི་གང་བྱས་གང་ད་ལྟ་བར་དུ་ད་བྱས་ཚར་བ་རེད། ལོ་10་15་ནང་ལ་ད་གཅིག་གི་མིག་མཐོང་དང་མ་སོང་མིག་མཐོང་དགུ་མཐོང་18་ཞིག་ང་ཚོ་མི་མང་ལ་སྟོན་ཡོད་རེད་ད། ད་འདི་ཚོ་སྟོན་རྒྱུ་འདི་ཡང་དགོན་པ་གྲྭ་ཚང་ཁག་ནང་བཞུགས་པའི་གི་བླ་ཆེན་དང་རྣམ་པ་ཚང་མའི་གི་དགོངས་གཞི་རེད་ང་ཚོ་ཞུ་གི་མེད། ཡིན་པ་ཡིན་ནའི་གི་འདི་འདྲའི་ཅིག་ཁོང་ཚོ་གི་འདྲ་མ་འདྲ་བྱས་ཡོང་དུས་ཀ་ནས་འདི་དགོན་པ་དང་གྲྭ་ཚང་དགེ་འདུན་པའི་གི་སྡེ་སྤྱི་ལ་ཡ་ཅིག་གི་ག་རེ་ཟེར་དགོས་རེད། རང་བཞིན་གྱི་ཅིག་གི་ལྟ་སྟངས་ཁྱད་མཚར་ཅིག་ཆགས་འགྲོ་གི་རེད། གང་ཞིག་ཞུས་པ་ཡིན་ན་ཁོང་ཚོ་གི་སྐུ་ཚབ་འདི་སུའི་སྐུ་ཚབ་རེད། དགོན་པ་གྲྭ་ཚང་དང་ཅིག་དགེ་འདུན་པའི་སྡེ་གི་སྐུ་ཚབ་རེད་བ། སྐུ་ཚབ་དེ་གི་འདྲ་མ་འདྲ་ཅིག་གནང་ཡོང་དུས་ཀ་ནས་འདི་ནང་ལ་བཞུགས་པའི་གི་དགོན་པ་གྲྭ་ཚང་ཁག་ལ་ཡོད་པའི་གི་ཅིག་དགེ་འདུན་པ་སྤྱི་བྱིངས་ཟེར་དགོས་རེད། ད་དབུ་བླ་ཚོ་ཅིག་གས་མ་གསུངས་ནས་བཞུགས་དུས་ཀ་ནས་ད་ང་ཚོ་གི་ཅིག་དོགས་པ་ཞིག་ཟ་ཡ་རང་བཞིན་ཆགས་དགོས་རེད། མི་མང་གི་རེད་བ། ཨོ་ད་དཀོན་མཆོག་གསུམ་དགོན་པ་དེ་ཚོ་གི་ཅིག་འདི་ཁོ་རང་ཚོ་གི་ཆོས་བརྒྱུད་སྤྱི་བརྒྱུད་བཏང་བྱ་རྒྱུ་གི་ལས་ཀ་བྱེད་སྟངས་དེ་ཏག་ཏག་ཞིག་མཐོང་གི་ཡོད་ས་རེད་ད། དེ་ག་གེ་གསུང་གི་མི་འདུག་བ། ཁོ་རང་ཚོས་དེ་ཅིག་ད་ཅིག་གི་ཚབས་ཆེ་ས་ལ་ཞུས་པ་ཡིན་ན་གོང་ས་མཆོག་ལ་མཚན་སྨོད་ཞུས་པའི་སྐབས་ལ་འཇམ་ཐིང་ཐིང་རེད། དགོན་པ་ཁག་བྱས་ཧ་ལམ་ཅིག་གི་སུ་གཅིག་གིས་གོ་མ་སོང་མདོག་མདོག་རེད་བ། ཨ་ནི་ཅིག་གི་ད་སྒྲིག་འཛུགས་རེད། ང་རང་ཚོ་དེ་ག་ནང་བཞིན་གྱི་དེ་ཅིག་གི་མཁས་དབང་སློབ་དཔོན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལྟ་བུ་རེད། ཁོང་རྣམ་པ་ལ་ཡ་ཅིག་དངོས་གནས་ཀྱི་ད་ལྟ་བར་དུ་ང་ཚོས་ཀྱི་ད་སྤྱི་ཚོགས་ནང་ནས་ཁོང་རྣམ་པས་དཀའ་ལས་བརྒྱབ་བྱས་དེ་འདྲས་ཅིག་བཟོ་བཞག་རྒྱུ་འདི། དེ་འདྲའི་ཅིག་གནས་སྟངས་སྐབས་ལ་ཁོང་རྣམ་པར་ད་དུང་བཀའ་དྲིན་རྗེས་དྲན་ཞུ་ཡས་ཕར་བཞག་མཚན་སྨོད་དང་ཟུར་ཟ་ཁྱད་གསོད་དམའ་འབེབས་ཨ་ནི་ཅིག་གི་འདྲ་མ་འདྲ་18་ཅིག་བཤད་ཡོང་དུས་ཀ་ནས་གདན་ས་ཁག་ལ་བཞུགས་པའི་གི་དེ་ནི་ཅིག་གི་ད་ནམ་རྒྱུན་གྱི་ད་ང་རང་ཚོ་བསམ་བསྡད་འབྱོར་བ་ཅིག་ག་ལ་བ་རེད། ད་ཁོང་རྣམ་པ་དེ་སྐུ་ཞབས་ནི་ཡག་པོ་དེ་འདྲ་ཡིན་གྱི་རེད་བསམ་བསྡད། ད་ཁོང་ཚོ་ལས་ཅིག་ཐེ་ཚོམ་ཟ་ཡ་རེད། ཨོ་ཁོང་ཚོ་གིས་འདི་ཕལ་ཆེར་འགྲིག་གི་རེད་མདོག་མདོག་ཤེས་ཀྱི་ཡོད་ས་རེད། ད་ག་རེ་གང་གི་གསུང་གི་མི་འདུག་འདི་ཕལ་ཆེར་ཁོང་ཚོ་ལ་ཁྱད་པར་གང་བཟོ་གི་ཡོད་ས་མ་རེད་བསམ་ཡ་རེད། དེ་འདྲའི་གི་གནས་སྟངས་ཅིག་ཆགས་ཡོང་དུས་ཀ་ནས་ཨ་ནི་ད་ཏག་ཏག་ཞིག་བསྡད་ཀྱི་མེད་པ། ང་རང་ཚོ་ད་ཕྱི་གསལ་ནང་གསལ་འདྲ་ཆགས་ཡོད་རེད། ད་འདི་གལ་སྲིད་ཅིག་དགོངས་པ་ཅིག་བཞེས་མཁན་ཅིག་ཡིན་པ་ཡིན་ན། ང་ཚོ་མི་མང་གི་གཞི་རིམ་མི་མང་འདྲ་བོ་དེ་འདྲ་དེ་འདྲ་གང་དགོས་ཡ་སྐོར་ཡོད་མ་རེད། ཚོགས་པ་དེ་རེད། ང་རང་ཚོ་སྒྲིག་འཛུགས་ཅིག་ཆུང་ཆུང་དེ་མི་སྦ་ར་ཁང་དེ་ནང་ལ་ཡ་གོང་ས་མཆོག་གིས་བཀའ་སློབ་གནང་ཞུ་རྒྱུ་ལམ་སྟོན་གནང་ཞུ་རྒྱུ་གཞི་བཟུང་ཅིག་འགྲོ་བཞག་ཡོད་པ་ཡིན་ན་རེད་བ། ཅིག་ཡ་རབས་བཟང་སྤྱོད་ཀྱི་ཐོག་ནས་རེད་བ། ཆོས་བརྒྱུད་སྤྱི་འཐུས་ཡོད་པ་ཡིན་ནའི་ཡ་རབས་བཟང་སྤྱོད་ཀྱི་ཐོག་འགྲོ་ཐུབ་ཡོད་ན་ད་ལྟ་ང་ཚོ་རྙོག་དྲ་དེ་འདྲ་གང་ཡོང་གི་ཡོད་མ་རེད། ད་དེ་འདྲས་ཅིག་འགྲོ་གི་མེད་པའི་རྒྱུ་མཚན་ལ་བརྟེན་ནས་ཏག་ཏག་ཅིག་འགྲོ་གི་མེད་པའི་རྒྱུ་མཚན་ལ་བརྟེན་ནས་གཞི་རིམ་མི་མང་དེ་འདྲས་བཙུགས་དགོས་ཡ། མི་མང་ཡར་ལངས་དགོས་ཡ། མི་མང་ལངས་པ་མ་ཟད་ལངས་བྱས་ཅིག་ཁ་གཏད་བཅག་ས་དེ་དགེ་འདུན་གྱི་སྡེ་ཅིག་ལ་ཁ་གཏད་བཅག་དགོས་ཡ་གནས་སྟངས་ཆགས་ཡ་དེ་ཐབས་སྐྱོ་པོ་ཞེ་པོ་རེད། ད་མཇུག་མ་ང་རང་ཚོའི་ལོ་རྒྱུས་ནང་བལྟས་པ་ཡིན་ན། དེ་མ་འོངས་པ་ལ་སྡུག་ཅག་གནས་ཚང་གནས་དུས་སྡུག་ཅག་ཅིག་ལ་མ་ཆགས་གོང་ནས་ད་ལྟ་ནས་དགོན་པ་གྲྭ་ཚང་ཁག་གི་ནང་ལ་ཡོད་པའི་གི་ཚང་མས་གི་ཅིག་དགོངས་པ་ཅིག་བཞེས་བྱས། ཨོ་ད་མ་འོངས་པ་ལ་གནས་སྟངས་འདི་སྡུག་ཅག་ཞེ་པོ་ཆགས་ཚར་ད། ཅིག་གི་འདི་འདྲ་བྱས་ན་ང་ཚོ་ཏག་ཏག་བསྡད་ཀྱི་མི་འདུག་དེ་ཡིན་དུས་ང་ཚོ་ཅིག་གི་སྐད་རྒྱབ་དགོས་ས་དང་ལངས་དགོས་ས་དང་ཅིག་གི་འགན་ལེན་དགོས་ས་ལ་ལེན་དགོས་འདུག་བསམ་བྱས། ཨ་ནི་ཅིག་གི་ད་ལྟའི་ཆ་ལ་ད་ཐབས་ལམ་དང་པོ་དེ་ཡིན། བཟང་སྤྱོད་ཐོག་ནས་ལས་སླ་པོའི་ཐོག་ནས་ཞུ་ཡས་དེ། དགོན་པ་གྲྭ་ཚང་ཁག་ལ་སྐུ་ཞབས་རྣམ་པ་ཚོ་ད་འོས་ཤོག་བླུག་ག་མ་ཕེབས་ད། དེ་ཉི་མ་གཅིག་རིང་ག་རེད། དེ་འོས་ཤོག་བླུག་ག་མ་ཕེབས་ད་དེ་རང་འཛོམས་རྫོགས་ཚར་ད། ང་ཚོ་ཆོས་བརྒྱུད་སྤྱི་འཐུས་ཀྱི་རྙོག་དྲ་ཞིག་འདུག་བ། དེ་ལས་སླ་པོ་བཟང་སྤྱོད་ཀྱི་ཐོག་ནས་སུ་གཅིག་ལ་རྙོག་དྲ་བཤད་མ་དགོས་པ་རེད་བ། ད་ད་དུང་གི་འོས་ཤོག་བླུག་ག་ཕེབས་བསྡད་མཁན་དེ་འདྲ་ཡིན་པ་ཡིན་ན། ག་རེ་ཟེར་དགོས་རེད་ད། རྒྱལ་བ་རིན་པོ་ཆེ་ལ་བརྩི་གི་མེད། ད་ལྟ་བཙན་བྱོལ་སྒྲིག་འཛུགས་འདི་ལས་ཁྱོད་རང་ཚོ་འཐོར་བཤིག་འགྲོ་ནས་འགྲོ་ང་བརྩི་གི་མེད་ཟེར་གི་ཡོད་རེད། ད་ངས་ང་ལ་གོ་བ་དེ་འདྲ་ལེན་གྱི་ཡོད་རེད་བ། བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་དངོས་གནས་ཀྱི་བརྩི་མཐོང་དང་གཅིག་གི་གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་སྒྲུབ་མཁན་ཅིག་དང་ད་བརྟན་བཞུགས་ཡར་ཕུལ་བ་ནང་བཞིན་གྱི་ཁ་ཡོད་ལག་ཡོད་ལ་རེད་བ། ངོ་ལྐོག་རྒྱབ་མདུན་མེད་པར་ལས་ཀ་བྱེད་མཁན་ཅིག་ཡིན་པ་ཡིན་ན། བསམ་བློ་དེ་འདྲ་ཞིག་བཏང་བྱས་འོས་ཤོག་བླུག་ཡའི་ཉི་མ་གཅིག་རང་ཞིག་རེད། དེ་ཉིན་མོ་དེ་རྣམ་པ་ཚོ་མ་ཕེབས་པ་ཡིན་ན། དེ་ག་རང་གྲུབ་རྫོགས་ཚར་དང་བཟང་སྤྱོད་ཀྱི་ཐོག་ནས་ལས་སླ་པོའི་ཐོག་ནས་ངས་ལབ་ཞུ་ཡས་འདིར་ད། འདི་དགོན་པ་གྲྭ་ཚང་ཁག་ལ་ཡོད་མཁན་གྱི་དགེ་འདུན་པ་དང་གཅིག་གི་དབུ་བླ་སུ་ཡིན་པ་ཡིན་ནའི་གི་དགོངས་པ་བཞེས་དགོས་ཡའི་གནས་སྟངས་གཅིག་འདི་རེད། ད་དཀའ་ལས་ཁག་པོ་ཞིག་དང་གཅིག་མ་རུང་བ་དང་ཞབས་འདྲེན་ཞིག་དང་ལོ་རྒྱུས་ནང་ལ་ཡང་ནག་པོ་ཆགས་ཡས་ཀྱི་གནས་སྟངས་ཅིག་ཐོག་ནས་འགྲོ་བ་ཡིན་ན། ད་བཅའ་ཁྲིམས་དགོངས་དོན་ཟེར་གི་འདུག་བ། བཅའ་ཁྲིམས་དོན་ཚན་56་གཞིར་བཟུང་ད་ང་རང་ཚོ་མང་མོས་འོས་བསྡུ་བྱེད་དགོས་ཡས་ཀྱི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་བ། འདི་མང་མོས་འོས་བསྡུ་བྱས་པའི་ཐོག་ནས་ཨ་ནི་གཅིག་གི་མི་མང་གིས་གལ་སྲིད་སྐབས་དེ་དུས་ཆོས་བརྒྱུད་སྤྱི་འཐུས་དེ་དགོས་ཀྱི་འདུག་ཨ་ནི་ང་ཚོ་འདོད་པ་ཡོད་ལབ་ནས་འོས་ཤོག་བླུགས་བྱས་འགྲོ་བ་ཡིན་ན། ང་ཚོ་མི་ཉུང་བ་ཅིག་སྐད་རྒྱབ་པའི་ཁས་ལྷག་ཡོད་མ་རེད། མི་མང་གིས་ཆོས་བརྒྱུད་སྤྱི་འཐུས་དགོས་ལབ་ཀྱི་ཡོད་རེད་བ། ཨ་ནི་དེ་དུས་ག་ནས་འོས་བསྡུ་དེ་བྱས་པའི་སྐབས་སུ་ལ་དེ་ནི་མི་མང་གིས་དགོས་ལབ་ཀྱི་ཡོད་ནི་རེད། མི་དགོས་ཟེར་གྱི་ཡོད་ནི་འདི་གཞིར་བཟུང་འགྲོ་ཡ་རེད་ད། ད་འདིའི་སྐབས་སུ་ལ་ཡ་ཅིག་གི་ཨ་ནི་ཅིག་གི་ག་ལབ་དགོས་རེད། མི་མང་གིས་མི་དགོས་ཟེར་ལབ་པའི་གི་འབོད་སྒྲ་དེ་ཤུགས་ཆེ་ཡ་བྱས། མི་མང་གི་འོས་དེ་ཤུགས་ཆེ་ཅིག་སླེབས་པའི་ཐོག་ནས་ཁོ་རང་ཚོ་མ་ཨ་ནི་མེད་པ་བཟོས་པ་ཡིན་ན་དེ་ཞབས་འདྲེན་གཞན་པ་གང་ཡང་མ་རེད་བ། ད་འདི་ཞབས་འདྲེན་འདི་ཡས་ཅིག་གི་ག་ལབ་དགོས་རེད། ད་དུང་སྡུག་ག་རང་མ་རེད། འདི་ལས་སྡུག་པ་ད་དུང་མི་མང་གི་ཀུན་སྤྱོད་དེ་ཐང་ལ་མར་དོན་བྱས་སྐད་འབོད་ངོ་རྒོལ་འགྲེལ་ལོག་ཞེ་པོ་རྒྱབ་དགོས་ཡ་དེ་གནས་སྟངས་བཟོས། མཐའ་མའི་ཐབས་ཇུས་དེ་ལ་ཡ་ཆོས་བརྒྱུད་སྤྱི་འཐུས་མེད་པ་བཟོས་པ་ཡིན་ན་དེ་ད་ཞབས་འདྲེན་ནང་ནས་ཞབས་འདྲེན་ད་ཆེ་ཤོས་དེ་རེད་བསམ་གྱི་འདུག་དེ་ང་ཚོ་མི་སྐྱ་བྱེད་འདོད་རྩ་བ་ཉིད་ནས་མེད་པའི་ཐོག་ནས་ཨ་ནི་བྱེད་དགོས་ཡ་གི་གནས་སྟངས་བཟོ་མཁན་དེ་ད་ལྟའི་ཆོས་བརྒྱུད་སྤྱི་འཐུས་དེ་རེད་ཞུ་ཡ་ཡིན། འདི་ཡིན་དུས་ག་ནས་ད་ལྟ་ངེད་ཀྱིས་ད་ཐབས་ལམ་དུ་མ་སོང་ཞུ་ཡས་འདི་འདི་ཚོ་གཉིས་འདི་ད་ལྟ་གཙོ་བོ་འདི་ད་ལྟ་གཞི་རིམ་མི་མང་གི་ག་ཚོད་རེད། ད་ལྟ་མཚན་རྟགས་བསྡུ་རུབ་བྱས་བྱས་འདུག་ལས་འགུལ་ཅིག་བརྩམས་བཞིན་པ་རེད། འདི་ནང་ལ་ཡོད་རེད། ད་གཅིག་པ་གཅིག་རྐྱང་རེད་བ། ད་ལྟ་ངས་ཞུ་ཡས་འདི་དམིགས་ཡུལ་དེ་འདྲས་ཅིག་འཁྱེར་འགྲོ་བསྡད་ཀྱི་ཡོད་རེད། ད་འདི་ད་འཕྲོས་པའི་ཐོག་ནས་ད་ལྟ་ཅིག་གི་ཞུ་ཡས་ཅིག་ལ་མི་མང་ལ་གོ་རྟོགས་སད་དོན་དག་ལ་ང་ཚིག་ཁ་ཤས་ཞུ་ངེས་འགྲོ་སོང་། འདི་དང་འཕྲོས་པའི་གང་ཡིན་ཞུས་པ་ཡིན་ན། མི་མང་མང་པོ་ཅིག་གིས་ད་ལྟ་ང་ཚོ་འདི་གཞི་རིམ་མི་མང་གི་མཚན་རྟགས་བསྡུ་རུབ་བྱས་ཏེ། འདི་བྱས་ནས་ག་རེ་ཆོག་ཡོད་རེད། འདི་སྤྱི་འཐུས་འདི་ཚོ་གིས་ཉན་གྱི་ནི་མ་རེད། འདི་བེད་སྤྱོད་ཡོད་མ་རེད་མདོག་མདོག་ཞིག་གསུངས་བསྡད་མཁན་མང་པོ་ཞིག་འདུག་འདི་མགོ་མ་ཚོས་པའི་གནས་སྟངས་རེད་ཞུ་ཡ་ཡིན། ང་ཚོས་ད་ལྟ་འདི་མཚན་རྟགས་བསྡུ་རུབ་འདུག་བྱས་པ་དང་ལམ་སང་ཆོས་བརྒྱུད་སྤྱི་འཐུས་ཚོ་མེད་པ་བཟོ་ཐུབ་ཀྱི་རེད། དེ་འདྲ་སྐད་ཞུ་གི་ཡོད་མ་རེད། མཚན་རྟགས་བསྡུ་རུབ་བྱེད་ཡས་འདི་གིས་ག་རེ་ཟེར་ན། མི་མང་གི་དང་པོ་གཅིག་གོ་རྟོགས་ཤིག་འཕེལ་དགོས་ཀྱི་རེད། གཉིས་དེ་ནས་མི་མང་གི་གཅིག་གི་བསམ་བློ་དེ་ག་ག་སུ་གཏོགས། མི་མང་པོ་ཅིག་ཤེས་བསྡད་ཀྱི་ཡོད་རེད་བ། ཤེས་པ་ནང་བཞིན་གྱི་ཁ་ཡོད་ལག་ཡོད་ང་རང་ཚོ་གི་ཅིག་སྟོན་ཡ་དགོས་ཀྱི་ཡོད་རེད། ད་པུ་རུབ་ཅིག་རེད་བ། དེ་ཡིན་དུས་ག་ནས་འདི་འདྲའི་གི་ད་དགོས་པ་རྒྱུ་མཚན་ལ་བལྟས་བྱས་མ་འོངས་པ་ལ་གཞི་རིམ་མི་མང་གི་ལས་འགུལ་བང་བསྒྲིགས་ནས་བཞག་ཡོད་རེད། ག་རེ་གནང་ཡིན་དང་མིན་དེ། ཡིན་པ་ཡིན་ནའི་གི་ད་ལྟའི་གི་དང་པོ་གཞི་བཞག་ས་ཅིག་དགོས་ཀྱི་ཡོད་རེད། ལས་ཀ་ག་རེ་བྱས་པ་ཡིན་ནའི་གི་རྨང་གཞི་དེ་མ་སོང་དེ་བཏིང་བསྡད་ཡོད་རེད་ད་ལྟ་རེད་བ། དེ་ཡིན་དུས་ག་ནས་ད་ཆོས་བརྒྱུད་སྤྱི་འཐུས་དེ་མི་དགོས་ཟེར་གི་སྒང་ལ་ཡ་ད་ལྟ་ཅིག་གི་མཚན་རྟགས་བསྡུ་རུབ་བྱེད་ཀྱི་ལས་གཞི་འདི་འགྲོ་བཞིན་པ་རེད། ད་དུང་ཟླ་བ་ཁ་ཤས་ཤིག་ལྷག་གི་རེད། འདི་ཡིན་དུས་ག་ནས་འདི་མི་མང་ཚོ་གིས་ད་གང་ཅི་གང་ལྟར་ལས་འགུལ་འདི་ལ་ཡ་ཨ་ནི་ཅིག་གིས་ད་འདི་ང་ལ་འགན་མེད་མདོག་མདོག་དང་འདི་ཕན་ཟེར་ར་ཐོགས་ཀྱི་མ་རེད་བསམ་བསམ་འདྲ་བོ་དང་འདི་འདྲའི་འདྲ་བོ་བྱས་ནས་ཨ་ནི་ཅིག་གིས་མཉམ་ཞུགས་མ་བྱས་པ་ཅིག་བཞག་མ་བཞག་པ་བྱས། ཨ་ནི་འདི་སོ་སོའི་མཚན་རྟགས་བརྒྱབ་ཚར་བ་ནི་མི་གཞན་པ་ལ་འདུག་ཟེར་ཕར་བརྒྱུད་སྐུལ་བྱས། ད་གང་ཅི་གང་ལྟར་ང་ཚོ་གི་མེད་པ་བཟོ་སྟངས་དེ་ལ་ཡ་ཨ་ནི་ཐབས་ལམ་གཉིས་ཅིག་ངས་ད་ཞུས་པ་ནང་བཞིན་ད་འདི་ག་ལ་གཅིག་དེ་འདུག་འབད་བརྩོན་བྱེད་བཞིན་པ་རེད་ཞུ་ཡ་ཡིན། ལགས་སོ། ལགས་སོ་ལགས་སོ། བསྟན་ཉི་མ་ལགས་དངོས་གནས་རང་ད་བསམ་བློ་བཏང་ཤེས་མཁན་ཅིག་ཡིན་ན་གང་ལྟར་ད་བསམ་བློ་བཏང་ཡག་ཁྱེད་རང་གི་དཔེ་ཁོ་རང་ཞེ་པོ་ཤུགས་ཆེན་པོ་ཅིག་བཟོས། འདི་ནས་ཁྱེད་རང་གིས་གལ་ཆེན་པོ་ཅིག་ག་རེ་གསུངས་ཟེར་ན། ད་གང་ལྟར་བར་ལམ་ནས་ཆོས་བརྒྱུད་སྤྱི་འཐུས་ཀྱི་གནང་སྟངས་འདི་གི་ཐོག་ནས་ཨ་ནི་དགེ་འདུན་པ་རྣམ་པ་དང་ཨ་ནི་མི་སྐྱ་བར་དུ་ལ་ཅིག་འགལ་ཟླ་ཅིག་ཡོད་རེད་བ། འགལ་ཟླ་ཅིག་འདུག་ཞེས་ཆགས་ཡག་འགོ་བཙུགས་སོང་བ། ད་འདི་དངོས་གནས་བྱས་ན། གང་ལྟར་ང་ཚོ་དཀོན་མཆོག་གསུམ་ལབ་དུས་དཀོན་མཆོག་གསུམ་ནང་ནས་ད་གང་ལྟར་གསུམ་པ་འདི་དགེ་འདུན་གྱི་སྡེ་རེད་བ། འཕགས་པའི་དགེ་འདུན་གྱི་སྡེ་ལབ་ཀྱི་ཡོད་རེད་བ། ད་དཔེ་དེ་ང་ཚོའི་ད་ང་ཚོ་ཡ་ད་གང་ལྟར་ཡ་གོམ་པ་ཡ་ས་ཐོབ་དགོས་ཡོད་ན་ཡར་འགྲོ་ཡ་ཡིན་ན་ད་ཁོ་རང་ཚོ་གི་འདི་དགོས་ཀྱི་ཡོད་རེད། ང་ཚོ་ལ་ག་ལབ་དགོས་རེད། ཅིག་གི་ལམ་སྟོན་ཟེར་ནའི་མི་འདུག་འདི་དགོས་ཀྱི་ཡོད་རེད་བ། ད་རྒྱབ་སྐྱོར་ཟེར་ནའི་མི་འདུག་ཡ་འདུག་སྣེ་ཁྲིད་རོགས་བྱེད་མཁན་འདི་ཁོ་ཚོས་བྱེད་དགོས་ཀྱི་ཡོད་རེད་བ། ད་འགལ་ཟླ་འདི་འདྲ་ཆགས་སོང་ན་ད་ཨ་ནི། ཁོ་ཚོ་མཉམ་དུ་འགྲོ་ཡ་དང་ཅིག་ཁོ་ཚོས་ང་ཚོ་ལམ་སྟོན་བྱེད་ཡ་དང་མིག་དཔེ་ལྟ་ཡ་དང་དེ་འདྲ་དེ་འདྲ་བཀྲ་ཤིས་བདེ་ལེགས་རེད་དོ། ཁྱོན་ནས་ཡོང་ཡ་གི་འདི་ཞིག་དགོས་ར་མི་འདུག་བ། དངོས་གནས་འདི་ད་ང་རང་ཚོ་ངོས་ནས་ཡིན་ནའི་ད་ད་ལྟ་སྐད་ཆ་དེ་འདྲ་བཤད་པ་ཙམ་ཁོ་རང་ངས་ནི་ཁ་ཏིག་བསགས་ཡོད་ར་བསམ་གི་འདུག་ད་ག་ལབ་དགོས་རེད། ཡ་ས་ཡར་འགྲོ་ཡ་ཕར་བཤད་ནི་མར་འོག་ལ་མར་འགྲོ་ར་བསམ་གི་འདུག་ངས་ད་ཨེ་འདྲ་ཆགས་ཡོང་གི་རེད་ད་གནས་སྟངས་འདི། ད་མི་མང་ལས་ད་ནི་འདི་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཡོད་རེད་བ། ཨ་ནི་འདི་ཡིན་དུས་ཙམ་དངོས་གནས་འདི་གཅིག་རེད། ཁྱེད་རང་གིས་འདི་གནད་འགག་ཅིག་ཟིན་སོང་། འདི་དཔེ་མི་སྲིད་ནས་འདི་ག་ལབ་དགོས་རེད། དགེ་འདུན་པ་རྣམ་པ་ཡིན་ནའི་རེད། འདི་བསམ་བློ་བཏང་དགོས་ཅིག་རེད་ཤག་ད་ད་ག་ནང་བཞིན་འདི་གང་དམིགས་བསལ་ག་རེ་གསུངས་ཟེར་ན། ཨ་ནི་དགེ་འདུན་པའི་རྣམ་པས་ཨ་ནི་བཅའ་ཁྲིམས་གནས་སྐབས་རིང་ལ་འགྱུར་བ་མ་འགྲོ་ནས་དགེ་འདུན་པ་རང་ཉིད་ཀྱི་ཐོག་ནས་ཨ་ནི་འོས་བསྡུ་གང་ལྟར་ད་རབ་བྱུང་ན་ནི་ད་འོས་ཤོག་ཁོ་རང་མ་བླུག་ཡ་བྱས། ད་ཨ་ནི་ཆོས་དང་སྲིད་ཁོ་རང་ཁོ་རང་ཚོ་རང་ད་འདུལ་བ་འཛིན་པ་རང་གནང་ནས་བཞུགས་ན་ད་ཡག་ཤོས་དེ་རེད་བ། གཙང་མ་གཙང་རྐྱང་རེད་བ། ཨ་ནི་གལ་སྲིད་གནས་སྐབས་རིང་ལ་འདི་མ་བྱུང་ནས་ཆོལ་ཁ་དུ་བླུགས་སོང་ནས་རེད་བ། ཆོས་བརྒྱུད་འདི་མ་བླུགས་ན་རང་བཞིན་གྱིས་ཆོས་བརྒྱུད་སྤྱི་འཐུས་ཡར་སླེབས་ཤེས་ཡ་ཡོད་མ་རེད་བ། ད་འདི་མི་མང་པོ་ཅིག་གིས་བྱེད་དགོས་ཀྱི་རེད་བ། ད་ཁོ་རང་ཚོ་གནང་བ་ར་བྱས་ན་ནི་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་ག་ཞུ་དགོས་རེད། མི་མང་གི་ངོ་རྒོལ་གྱི་རྣམ་འགྱུར་མེད་པའི་ཐོག་ནས་ཨ་ནི་མེད་པ་ཆགས་འགྲོ་ཡ་ཅིག་བྱུང་ན་ཡག་ཤོས་རེད་བ། དེ་ཡག་ཤོས་ནང་ནས་ཡག་ཤོས་དེ་ད་གིན་སྐལ་བཟང་ལགས་ཀྱིས་གསུངས་སོང་། ཁྱེད་རང་གསུངས་པ་ནང་བཞིན་བྱས་ནས་ཁོ་རང་ཚོ་རང་ཉིད་ཀྱི་དགོངས་པ་ཞུས་ན། ཁོ་རང་ཚོ་རང་ཉིད་ཀྱི་དགོངས་པ་ཞུས་སྣེ་ཁྲིད། ཨ་ནི་བཅའ་ཁྲིམས་འགྱུར་བ་བཏང་ཡ་གི་ལས་འགུལ་དེ་འདྲ་སྤེལ་སོང་ན་ཆོས་བརྒྱུད་སྤྱི་འཐུས་རང་ཉིད་ཀྱི་ཐོག་ནས་ཨ་ནི་ད་གཞན་པ་ད་ཚང་མ་རང་བཞིན་གྱིས་ཁོང་ཚོའི་རྒྱབ་ལ་ཡོང་ཡ་ཡིན་པ་རེད་བ། དེ་ཡིན་དུས་ཙམ་པ་འདི་གནང་ན་ད་ཡག་ཤོས་དེ་རབ་དེ་རེད་ད། དེ་ད་ལྟ་ལྷན་རྒྱས་གཉིས་བཀའ་མོལ་གསུངས་སོང་། དངོས་གནས་རང་རྦད་ད་ལྟའི་ཆོས་བརྒྱུད་སྤྱི་འཐུས་ཙམ་མ་རེད། དགེ་འདུན་པ་བྱིངས་ལ་བསམ་བློ་བཏང་ཡས་ཀྱི་ད་གང་ལྟར་གཞི་ཆེན་པོ་ཞེ་པོ་ཅིག་བཏིང་སོང་བསམ་གྱི་འདུག་ངས། གཞི་རྟེན་ནས་མ་སོང་ནས་ཆེན་པོ་ཞེ་པོ་ཅིག་བཏིང་སོང་གང་ལྟར། འོ་འདི་རེད་ཤག་སྙིང་ཐག་པ་ནས་བསྔགས་བརྗོད་ཞུ་གི་ཡིན། ལྷན་རྒྱས་གཉིས་དངོས་གནས་ཁོ་རང་ད་ཅིག་གི་སྤྱི་ཚོགས་ནང་ལ་ག་ཞུ་དགོས་རེད། ང་ཚོའི་སྤྱི་ཚོགས་ནང་ལ་བསྡད་བྱས་ནས་སྤྱི་ཚོགས་ཀྱི་གནས་སྟངས་ནམ་རྒྱུན་ནས་ཅིག་གི་དོ་སྣང་གནང་གི་ཡོད་དེ་གསལ་པོ་ཞུ་དགོས་རེད། འདི་གནང་གི་མེད་ན་རེད། ད་འདི་འདྲའི་བཀའ་མོལ་གནང་ཁོ་རང་ཤེས་ཀྱི་མ་རེད་ད། ཧང་སང་ཡ་རེད། དངོས་གནས་ཧང་སང་། ངས་བསྔགས་བརྗོད་ཞུ་གི་ཡིན། ད་གང་ལྟར་འདི་གའི་མི་མང་མང་པོ་ཅིག་གཟིགས་བསྡད་ཡོད་རེད། མ་འོངས་པ་ལ་གཟིགས་ཀྱི་རེད་རེད་བ། ཚང་མའི་ཚབ་ཞུས་བྱས་ངས་ཁྱེད་རང་གཉིས་ལ་ཐུགས་རྗེ་གནང་ཞུ་གི་ཡིན། ད་གནད་དོན་འདིའི་ཐོག་ལ་རེད། ད་དཔེ་མི་སྲིད་ཀྱི་འདིར་ཤ་བསམ་བློ་གཏིང་ཟབ་པོ། ཨ་ནི་ལྷག་བསམ་གཙང་མ། ཨ་ནི་སྤྱི་པ་ལ་ཅིག་གི་བསམ་བློ་བཏང་བསྡད་མཁན། གང་ལྟར་སྤྱི་པའི་ཐོག་ལ་ནུས་པ་ཅིག་སྤུངས་བསྡད་མཁན་ཅིག་བྱེད་དགོས་བསམ་མཁན་དེ་འདྲ་རེད་ཤག་དངོས་གནས་རང་ཁྱེད་རང་གཉིས་གལ་སྲིད་རེད་བ། ད་ལྟ་བཀའ་མོལ་འདི་སྐད་ཆ་འདི་རེད་བ། ཅིག་གི་ང་ཚོའི་གི་བྱུང་རབས་ནང་ལ་ད་བཀོད་མཁན་དེ་འདྲ་ཡོད་ན་དངོས་གནས་བཀོད་ནས་འཁོད་དགོས་ཡ་དེ་འདྲ་རེད་ཤག་དཔེ་མི་སྲིད་ཡག་པོ་འདུག་འདི་བྱས། ད་ད་ལྟ་སྐལ་བཟང་ལགས་ཀྱིས་བཀའ་མོལ་མང་པོ་ཅིག་གསུངས་ཡོད་རེད་ད་ལྟ་རེད་བ། ཨ་ནི་ངས་ད་དུས་ཚོད་ཀྱི་ཐོག་ནས་ག་ལ་གང་འཚམ་ཅིག་ཆུ་ཚོད་འགྲོ་གི་འདུག་རེད་བ། བྱེད་དུས་མཇུག་སྡོམ་བྱས། མཇུག་སྡོམ་བྱས། ཨ་ནི་གལ་སྲིད་ཡང་གསུང་ཡག་ལྷག་པ་དེ་འདྲ་ཡོད་ན། དེ་འདྲ་ཡོད་ན་ཨ་ནི་སྐལ་བཟང་ལགས་སྐར་མ་5་ཅིག་གོ་སྐབས་ཕུལ་གྱི་ཡིན། ཨོ་ལགས་སོ། ད་དམིགས་བསལ་གྱི་ལྷག་བསྡད་ཡོད་ཀྱི་དེ་འདྲའི་ཞུ་དགོས་ཀྱི་ད་དེ་འདྲའི་མང་པོ་མེད་པའི་བཟོ་འདྲ་བོ་ཅིག་རེད། ད་སྤྱིར་བཏང་གི་ཞུས་ན་ད་ཞུས་ནས་ཚར་ཡ་ཡོད་མ་རེད་བ། སྤྱིར་བཏང་ཁོ་ཚོ་ད་སྤྱི་འཐུས་ཀྱི་ནང་ལ་ཁོ་ཚོ་ལས་ཀ་ད་མང་པོ་ཅིག་ལས་ནས་རྦད་དེ་རྫོགས་ཡ་མེད་ཀྱི་ཅིག་ཁོ་ཚོ་བཟོ་བཞག་ཅིག་ང་ཚོ་ལ་ཡང་བཤད་ནས་རྫོགས་ཡ་མེད་ཡ་ཅིག་ཡོད་རེད། ད་སྤྱིར་བཏང་གི་འདི་རེད། ད་ལྟ་ཆོས་བརྒྱུད་སྤྱི་འཐུས་ཚོ་ཡོང་བསྡད་ཡོད་རྒྱུ་དེ་ད་ཆ་ཚང་གྲྭ་པ་དང་དགེ་སློང་ཨ་ནི་དགེ་བཤེས་མཁན་པོ་ད་དེ་འདྲའི་གི་མཚན་ཡོད་རྒྱུ་རྐྱང་རྐྱང་རེད་བ། དེ་བྱས་ཏེ་ད་ཁོ་ཚོ་ད་ངའི་བསམ་བློ་འདི་ག་རེ་ཟེར་ན་ཁྲིམས། ང་ཚོ་ཁྲིམས་གཅིག་ཡོད་རེད་བ། དགེ་སློང་གི་འདུལ་ཁྲིམས་ཟེར་ཡ་དང་དེ་འདྲའི་གི་ཁྲིམས་གཅིག་ཡོད་རེད་བ། ད་ཁྲིམས་གི་ནང་ལ་འདི་འདྲ་ཅིག་ཡོད་རེད། ཨ་ནི་དགེ་སྦྱོང་གི་ཁྲིམས་བཞི་ཟེར་ཡ། ད་ག་རེ་ཟེར་ན་མཚང་བྲུས་ཀྱང་སླར་མཚང་མི་འབྲུ་བ་ཟེར། ད་ཕར་ཕྱོགས་གཅིག་གི་ཁྱོད་ལ་མཚང་བྲུས་པ་ཡིན་ན་ཁྱོད་ཕྱིར་མཚང་མ་འབྲུ་བ། ཕར་ཕྱོགས་གཅིག་གི་ཁྱོད་ཀྱི་ཁོང་ཁྲོ་ཟ་ཡིན་ན་ཁྱོད་ཕྱིར་ཁོང་ཁྲོ་མི་ཟ་བ། ཨ་ནི་ཕར་ཕྱོགས་ནས་ཁྱོད་ཅིག་རྡུང་བཞག་ཡིན་ན་ཁྱོད་ཕྱིར་མི་རྡུང་ཡ། ད་དེ་འདྲའི་གི་དགེ་སྦྱོང་གི་ཁྲིམས་ཅིག་ཡོད་རེད། ད་ད་ལྟ་གི་ང་ཚོ་ཆོས་བརྒྱུད་སྤྱི་འཐུས་དེ་ཚོ་ལ་ཅིག་ལྟ་ཡོང་དུས་ཙམ་པ་ལ་ཕར་ཕྱོགས་གི་མ་རྡུང་གོང་ནས་ཁོ་རང་ཚོ་ཕར་ཕྱོགས་གི་རྡུང་གྲབས་རྡུང་གྲབས་བྱེད་གི་འདུག་ཕར་ཕྱོགས་ཁོང་ཁྲོ་ལངས་གི་མེད་ཡ་ཡིན་ན་ཡང་ཁོ་ཚོ་ལམ་སང་ཁོང་ཁྲོ་བཙལ་ནས་རྦད་དེ་སྐད་ཤུགས་ཆེན་པོ་བརྒྱབ་ནས་ལག་པ་གཡུག་ནས་རྦད་དེ་ད་ཁོང་ཁྲོ་དེ་ཧ་ལས་པ་ཆེན་པོ་ཞིག་བསྟན་གི་འདུག་དེ་བྱས་ཏེ་དགེ་སྦྱོང་གི་ཨ་ནི་ཆོས་བཞི་ཟེར་ཡ་ད་དེ་ཚོ་གི་ནང་ལ་ཡང་ཁོ་ཚོ་གི་ཁྲིམས་དེ་ཚོ་དང་འགལ་ནས་ཡོང་གི་འདུག་ད་སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་འདི་འདྲ་ཅིག་གསུངས་ཡོད་རེད། ཆབ་སྲིད་ཀྱི་ནང་ལ་དགེ་འདུན་པ་ཡོང་བ་ཡིན་ན་སོ་སོ་གི་རྒྱུད་ཀྱི་སྡོམ་ཁྲིམས་ལ་ཉེན་ཁ་ཡོད་རེད་ཟེར་ཡ། ད་རྒྱུད་ནས་སྡོམ་པ་ཤོར་ཡ་གི་ཉེན་ཁ་ཡོད་རེད་ཟེར་ནས་ཅིག་གསུང་གི་བསྡད་ཡོད་རྒྱུ་ད་འདི་འདྲ་ཅིག་གི་བསྡད་ཡོད་རེད་ད། ད་རྦད་དེ་ཕྱོགས་ཁ་ཕྱོགས་མཐུན་བྱས་ནས། དེ་བྱས་དུས་ཙམ་པ་ལ་ད་ཁོ་ཚོ་སོ་སོ་གི་ཆོས་ཀྱི་ཕྱོགས་ནས་ཨ་ནི་ཁྲིམས་དེ་བརྩི་མ་ཐུབ་པ་བྱས། ཨ་ནི་ཆབ་སྲིད་ཀྱི་ནང་ལ་འཛུལ་ནས་ཡང་ཆབ་སྲིད་ཀྱི་ནང་ནས་ཡང་ཁྲིམས་དེ་བརྩི་གི་ཡོད་མ་རེད། དཔེར་ན་ང་ཚོ་ད་ངས་ལས་སླ་བོ་ཅིག་བཤད་དགོས་ཀྱི་ཡོད་རེད་བ། ང་ཚོ་བཅའ་ཁྲིམས་ཀྱི་ནང་ལ་ཨ་ནི་ལས་རིམ་རྣམ་གཞག་ཅིག་ཡོད་རེད་བ། ད་ལས་རིམ་རྣམ་གཞག་གི་ཁྲིམས་དེ་ཁོ་རང་ཚོ་བརྩི་གི་འདུག་བརྩི་གི་མི་འདུག་ ལས་རིམ་རྣམ་གཞག་གི་རྦད་དེ་སྒྲིག་གཞི་ཁྲིམས་དེ་གཏོར་ནས་འགྲོ་མཁན་དེ་ད་ཆ་ཚང་ཆོས་བརྒྱུད་སྤྱི་འཐུས་ཚོ་ཆགས་བསྡད་ཡོད་རེད། ཨུ་ཚུགས་བརྒྱབ་ནས་ཚོགས་གཙོ་དང་ཚོགས་གཞོན་གྱི་དེ་ལས་རིམ་རྣམ་གཞག་མ་རེད་ལབ་ན་རྩ་བ་ཉིད་ནས་ཉན་གི་མ་རེད། ད་ལྟ་ཅོག་ཙེ་སྒང་ལ་དེ་མོལ་ཚོགས་ཞུས་ནས་རྦད་དེ་ད་ཐག་ཐག་ཐག་ལབ་ནས་མོལ་ཚོགས་ཞུས་ནས་ད་ལྟ་དེ་སྐད་བརྒྱབ་ནས་དེ་གཅིག་རེད། ད་ལས་རིམ་རྣམ་གཞག་ཡིན་ད་ཟེར། ཁྱེད་རང་དུས་ཚོད་རྫོགས་སོང་ཟེར་ན་རྩ་བ་ཉིད་ནས་ཉན་གི་མ་རེད། ཁྲིམས་དང་སྒྲིག་གཞི་དེ་ད་ང་ཚོ་གྲོས་ཚོགས་ཀྱི་ནང་གི་ཁྲིམས་དང་སྒྲིག་གཞི་ཁོ་ཚོ་སྤྱི་འཐུས་ཡིན་ལབ་གི་ཡོད་རེད། མི་སྐྱ་གི་ཁུར་ཐུབ་ཡ་གི་ཨ་ནི་ཁྲིམས་དང་སྒྲིག་གཞི་དེ་འདྲའི་ཁོ་ཚོ་ཁུར་གི་མི་འདུག་བ། དེ་བྱེད་དུས་ཙམ་པ་ལ་སོ་སོ་གི་དགེ་སློང་གི་ཁྲིམས་དེ་ག་ཚོད་ཟིག་ཁུར་གི་ཡོད་དེ་དོགས་པ་ཟ་གི་རེད་བ། དེ་བྱེད་དུས་ད་དེ་འདྲའི་དོགས་པ་མི་གཅིག་ལ་ཟ་གཉིས་ལ་ཟ་ནས་ཨ་ནི་དགེ་འདུན་པ་མང་ལ་དེ་འདྲའི་ང་ཚོ་དོགས་པ་ཟ་ཡ་ནི་ཉེས་པ་ཆེན་པོ་རེད་བ། དེ་བྱེད་དུས་ད་ཁྲིམས་དང་གི་སྒང་ནས་བཤད་པ་ཡིན་ན། དངོས་གནས་དྲང་གནས་ཀྱི་གྲྭ་བ་དང་དེ་འདྲའི་ཡོང་ས་ཅིག་རེད་མི་འདུག་སྤྱི་འཐུས་ལྷན་ཚོགས་ཟེར་ཡ་དེ། ད་ཉེ་ཆར་མདོ་སྨད་ཀྱི་སྤྱི་འཐུས་དགེ་བཤེས་གངས་རི་ལགས་ཀྱིས་གསུངས་སོང་བ། ད་དངོས་གནས་གྲྭ་བ་ཡོང་ས་ཅིག་རེད་མི་འདུག་ཟེར། ད་ཁོ་རང་ད་ག་རེ་ཟེར་ན། ཆོལ་ཁ་གི་ཁོངས་ནས་ཡོང་བ་རེད། ད་ཡིན་ནའང་གྲྭ་བ་ཡོང་ས་ཅིག་རེད་མི་འདུག་གསུངས་སོང་བ། ད་ནང་ལ་ཡོང་ནས་ཧ་གོ་གི་ཡོད་རེད། ད་མཐོང་གི་ཡོད་རེད་བ། དེ་ཅི། ད་ཁོ་ཚོ་མེད་པ་ཆགས་སོང་བ་ཡིན་ན། ད་ང་ཚོ་ག་ལེ་ག་ལེ་ཡག་པོ་ཁ་ཤས་ཅིག་ཡོང་གི་རེད། ཁྲིམས་ཀྱི་སྐོར་ནས་ཡག་པོ་ཡོང་གི་རེད། ག་རེ་ཟེར་ཡ་ཡིན་ན་བཅའ་ཁྲིམས་དེ་ཚོ་བསྐྱར་གསོ་བྱེད་དགོས་ཡ་དེ་འདྲའི་སྐོར་ཅིག་ཡོད་རེད། ད་ང་ཚོ་གི་རེ་བ་ལ་ཨ་ནི་སྤྱི་ཟླ་9་པ་དང་ད་རྗེས་མ་ལོ་རྗེས་མ་འདི་འདྲའི་གི་ནང་ལ་གང་མགྱོགས་མགྱོགས་ཀྱི་ཁོ་ཚོ་ཆོས་བརྒྱུད་སྤྱི་འཐུས་འདི་ཚོ་མེད་པ་ཆགས་སོང་བ་ཡིན་ན། ཨ་ནི་ཁྲིམས་ཞིབ་ཁང་དང་འབྲེལ་བའི་བཅའ་ཁྲིམས་ཁ་ཤས་ཁོ་ཚོ་མེད་པ་བཟོ་ཡོད་རེད། ཨ་ནི་ཁྲིམས་ཞིབ་ཁང་གི་ད་ལྟ་གི་དབང་ཚད་དེ་ཚོ་མེད་པ་བཟོ་ཡོད་རེད། ཨ་ནི་ཁྲིམས་ཀྱི་དངོས་གཞི་ལ་ཡ། ད་ལྟ་གི་བཅའ་ཁྲིམས་ག་རེ་ཟེར་ན་ཡར་གཏུག་བཤེར་མ་རྒྱུ་བ་ཡིན་ན་ཁོ་ཚོ་ག་རེ་ཟེར་ན་ཁྲིམས་ཀྱི་དངོས་གཞི་བརྒྱུད་ནས་ཨ་ནི་བཅའ་ཁྲིམས་ལག་ལེན་བསྟར་ཆོག་པ་དེ་འདྲ་ཞིག་ཡོད་རེད། ད་ཁ་སང་ཕྱི་ཟླ་3་པ་གི་གྲོས་ཚོགས་ཀྱི་ནང་ལ་ཁོ་ཚོ་མེད་པ་བཟོ་བཞག་རེད་བ། འོ་འདི་འདྲའི་འདི་ཚོ་ཆ་ཚང་ཡར་བསྐྱར་གསོ་བཟོ་ནས་ཨ་ནི་ཁྲིམས་ཞིབ་ཁང་དེ་ཡང་ཅིག་ཁྲིམས་ཞིབ་ཁང་མིང་ཙམ་ཅིག་མ་ཡིན་པའི་དངོས་གནས་ཁྲིམས་དང་ལྡན་པ། འོ་དེ་འདྲའི་ཅིག་ཡོང་དགོས་ཀྱི་འདུག་ང་ཚོ་དམངས་གཙོ་ལབ་དུས་ཙམ་པ་ལ་ཁྲིམས་ཀྱི་དབང་བསྒྱུར་བ་ཅིག་ཡོང་དགོས་ཀྱི་འདུག་དེ་མ་གཏོགས་ཁོ་ཚོ་མིའི་ག་རེ་ཟེར་ན་ཁྲིམས་དུ་རྦད་དེ་གཏོར་ཆོག་ཆོག་བྱས་ནས་ཁོ་ཚོ་གི་རྦད་དེ་ད་བཅའ་ཁྲིམས་ག་རེ་ཟེར་ན་རྦད་དེ་རྡོག་རོལ་དུ་བཏང་ནས་ཁོ་ཚོ་གི་ག་རེ་ཁ་ཉན་ན་རེད་མ་ཉན་ན་རེད་ཐབས་ཤེས་ཡོད་གི་བཏང་ནས་ཨ་ནི་བཅའ་ཁྲིམས་དེ་ཚོ་རྡོག་རོལ་བཏང་ནས་ད་ཁྲིམས་ཞིབ་པ་བསྐོ་གཞག་བྱས་ཡོད་རེད། ད་ཡིན་ན་ཡང་སྔོན་མ་ནང་བཞིན་གི་དབང་ཚད་ཡོད་པ་ཅིག་བསྐོ་གཞག་བྱས་ཡོད་མ་རེད། འོ་ད་འདི་ཚོ་ཡང་ཡར་ཅིག་ག་ལེ་ག་ལེ་བསྐྱར་གསོ་བྱེད་ཐུབ་ཡ་གི་ཨ་ནི་དེ་འདྲའི་གི་རེ་བ་དང་སྨོན་ལམ་རྒྱབ་གི་ཡོད། གང་མགྱོགས་མགྱོགས་གི་ཨ་ནི་ཁོ་རང་ཚོ་དགོངས་པ་ཞུ་དགོས་ཡ་ཡིན་ན་རེད། ད་བཅའ་ཁྲིམས་མ་བསྐྱར་བཅོས་བཟོ་དགོས་ཡ་ཡིན་ན་འདུག་བྱས་ནས་ཁོ་རང་ཚོ་གང་མགྱོགས་མགྱོགས་གི་ཨ་ནི་ཆོས་ད་དགེ་སློང་དེ་ཚོ་ཕར་གཙང་མ་བྱས་ནས་གྲྭ་ས་དེ་ཚོ་ལ་སོང་ཆོས་དང་བསླབ་པ་སློབ་གཉེར་བྱས་ཨ་ནི་སྲིད་དེ་ཚོ་སྐྱ་བོ་གི་བཟུང་ནས་ཨ་ནི་དངོས་གནས་དྲང་གནས་གི་བཅའ་ཁྲིམས་ག་རེ་ཟེར་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ཨ་ནི། དམངས་གཙོ་ཀ་བ་གསུམ་དེ་ལྗིད་མཉམ་སྟངས་འཛིན་ཟེར་ཡ་དེ་ཏག་ཏག་ཅིག་གི་སྒང་ལ་འགྲོ་ཐུབ་ཡ་གི་རེ་བ་དང་སྨོན་ལམ་རྒྱབ་གི་ཡོད། ཨ་ནི་མཐའ་མཇུག་དེ་ལ་ཨ་ནི་གོང་ས་ཡིད་བཞིན་ནོར་བུ་མཆོག་གི་སྐུ་ཚེ་རྒྱལ་མཚན་བརྟན་པ་དང་ཨ་ནི་ཁོང་གི་ཐུགས་ཀྱི་བཞེད་དོན་མཐའ་དག་ཡིད་བཞིན་དུ་འགྲུབ་ཡ་གི་ཨ་ནི་རེ་བ་དང་སྨོན་ལམ་ཞུ་གི་ཡོད། ཨ་ནི་ཐུགས་རྗེ་ཆེ་ཚང་མ་ལོ། ལགས་སོ་ལགས་སོ། སྐལ་བཟང་ལགས་ཐུགས་རྗེ་གནང་། མཇུག་སྡོམ་ཡག་པོ་ཞེ་པོ་ཅིག་བསྐྱོན་གནང་སོང་། ད་དེ་ནས་བསྟན་འཛིན་ཉི་མ་ལགས། མཇུག་སྡོམ་ཅིག་བསྐྱོན་རོགས་གནང་། ད་ག་ནང་བཞིན་ཡང་གསུང་ཡ་དེ་འདྲ་ལྷག་ཡོད་ན་སྐར་མ་5་ཅིག་གོ་སྐབས་ཕུལ་གི་ཡིན། ལགས་སོ། ལགས་སོ་ཐུགས་རྗེ་གནང་། ད་མཐའ་དོན་འདི་ལ་ཡ་ད་སོ་སོའི་གི་ད་རེས་ག་རེ་བཤད་པ་དང་འདིའི་སྒང་ལ་ཡ་ཅིག་གི་སྡོམ་ཞིག་རྒྱབ་ཡ་ཡིན་རེད་བ། འདི་གང་མགྱོགས་མགྱོགས་ཤིག་སྐར་མ་2-3་བྱུང་ན་འགོར་རེད་མ་འགོར་རེད། ད་ད་ལྟ་ང་ཚོ་ང་རང་འདྲ་བོ་ཆ་བཞག་ན་སྐད་ཆ་བཤད་པའི་འདི་གི་བརྒྱུད་རིམ་ནང་ལོགས་ནས་ད་དོན་དག་འདྲ་བོ་རྡོག་རྡོག་གཉིས་ཀ་ལ་མར་ཅིག་སྡོམ་རྒྱབ་ནས་ཞུས་པ་ཡིན་ན། གཅིག་དེ་ག་རེ་ཟེར་ན་ང་རང་ཚོ་མི་མང་མི་སྐྱ་སྐྱ་བོ་ཚོ་གི་དམིགས་བསལ་གྱི་རེད་བ། ཨ་ནི་འདི་ནང་ལ་གྲངས་ཀ་དུ་མ་སོ་ཤུགས་ཆེ་དེ་སྐྱ་བོ་དེ་ཚུད་བསྡད་ཀྱི་ཡོད། ཕྱོགས་གཅིག་དེ་ནང་། ཕྱོགས་གཞན་པ་དེ་ག་རེ་ཡིན་ཞུས་པ་ཡིན་ན་དགེ་འདུན་པ། རེད་བ། གྲྭ་བཙུན་སྔགས་གསུམ་གྱི་སྡེ་དེ་ལ་ཅིག་ཞུ་ཡ་ཡིན། རེད་བ། ད་དེ་ངེད་ཀྱི་སྐད་ཆ་བཤད་རྒྱུ་དེ་འགྲོ་ས་དེ་དེ་ངེད་གཉིས་སྒང་ལ་རེད། བབས་ས་དེ། དེ་འདུག་ག་ནས་ང་ཚོའི་མི་སྐྱ་ཚོ་དང་དམིགས་བསལ་གྱི་ད་ད་ལྟ་གི་ཕྱོགས་གཅིག་དེ་ནང་ལ་ཡ། ནམ་རྒྱུན་ང་རང་ཚོའི་དགོན་པ་གྲྭ་ས་ཁག་དང་གྲྭ་བཙུན་སྔགས་གསུམ་གྱི་སྡེ་ནང་ལ་ཡ། དངོས་གནས་དེ་གི་ཆོས་བརྒྱུད་སྤྱི་འཐུས་ཚོ་གི་ལས་ཀ་བྱེད་སྟངས་དེ་གི་ང་ཚོའི་གི་ངོ་བོ་མཚོན་ཐུབ་ཀྱི་མི་འདུག་བསམ་པའི་གི་བསམ་དེ་ངས་རེད་བ། དགོངས་དེ་ངས་མང་པོ་ཞིག་ཡོད་རེད། བརྒྱ་ཆ་100་ངས་ཧ་གོ་གི་ཡོད་རེད་བ། ཡིན་ནའི་ཁོང་རྣམ་པ་ལ་ག་རེ་ཞུ་ཡ་ཡིན་ཟེར་ན། ད་ད་ལྟའི་ཆ་ལ་ཡ་ང་རང་ཚོ་མཚན་རྟགས་བསྡུ་རུབ་འདི་ནང་ལ་ངེས་པར་དུ་མཉམ་ཞུགས་ཤིག་གནང་དགོས་ཀྱི་རེད། རེད་བ། ཁྱེད་རང་ཚོ་གིས་ད་ལྟ་དངོས་སུ་མར་ཐོན་བྱས་ཅིག་གི་འཕྲེད་དར་དེ་འདྲའི་ལག་པ་ལ་འཁྱེར། སྐད་འབོད་ངོ་རྒོལ་ངོ་ལོག་དེ་འདྲ་འཁྱེར་བྱེད་མ་ཐུབ་པ་ཡིན་ནའི་གནང་མ་ཐུབ་པ་ཡིན་ནའི་དགོན་པ་གྲྭ་ས་ཁག་ལ་ཞུ་གི་ཡོད། ཉུང་མཐའ་ལ་ཁྱེད་རང་ཚོས་ག་རེ་གནང་ཐུབ་ཀྱི་རེད་ཞུས་པ་ཡིན་ན། ད་ལྟའི་གི་ ཆོས་བརྒྱུད་སྤྱི་འཐུས་མི་དགོས་ཟེར་མཚན་རྟགས་བསྡུ་རུབ་བྱེད་ཀྱི་འདི་དྲ་རྒྱའི་སྒང་ལ་ཡ་འདུག་འགྲོ་ཐེབས་པ་རེད་ར། འགྲོ་བཞིན་པ་རེད། འདིའི་སྒང་ལ་ཁྱེད་རང་ཚོ་གིས་མཉམ་ཞུགས་བྱས་100%བྱེད་ཐུབ་ཀྱི་རེད། འདི་ཡིན་དུས་ཀ་ནས་གནང་རོགས་གྱིས་ཞུ་ཡ་ཡིན་ར། ད་འདིའི་ནང་ལ་ཡ་དམིགས་བསལ་གྱི་དགོན་པ་གྲྭ་ས་ཁག་ལ་བཞུགས་མཁན་གྱི་གྲྭ་བཙུན་སྔགས་གསུམ་བྱས། དེ་ག་ནང་བཞིན་གྱི་མི་སྐྱ་ཚུད་དེ་ཡོད་ར། ད་ཕྱོགས་གཞན་པ་འདི་ག་རེ་ཞུས་པ་ཡིན་ན། ང་རང་ཚོ་ད་ལྟ་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། ཆོས་བརྒྱུད་སྤྱི་འཐུས་དེ་སུ་དང་འབྲེལ་བ་ཆགས་ཀྱི་རེད། འབྲེལ་བ་ཆེ་ཤོས་དེ་གྲྭ་བཙུན་སྔགས་གསུམ་གྱི་སྡེ་དེ་ཆགས་ཀྱི་ཡོད་རེད། ཁོང་རྣམ་པ་ཡར་བཏང་མཁན་དེ་ཁོང་རང་ཚོ་གསུམ་གྱིས་བཏང་གི་ཡོད་རེད། ཁོང་རང་ཚོ་རྣམ་པ་ཚོས་བཏང་གི་ཡོད་རེད་རོ། ད་ཁྱེད་རང་ཚོ་ཡར་དེ་འདྲ་བཏང་བྱས་ཨ་ནི་འདི་ཁོང་རྣམ་པ་ཚོས་ཕྱག་ལས་ག་རེ་གནང་གི་ཡོད་ནའི་འདི་ལ་ཡ་ཅིག་གི་ག་རེ་ཟེར་དགོས་རེད། ང་ཚོ་ལ་འགན་མེད་མདོག་མདོག་བྱས་ནས་བཞུགས་པ་ཡིན་ན་100%ནོར་གྱི་ཡོད་རེད་རོ། མང་གཙོའི་གི་སྤྱི་ཚོགས་ནང་ལ་ཡ་ཅིག་ཐོབ་ཐང་འདི་ལེན་འགན་འཁྱེར་དུས་ཚོད་སླེབས་དུས་ག་ནས་འཁྱེར་གྱི་མེད་ཟེར་ལབ་པ་ཡིན་ན་འདི་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད་ད། རོ། འདི་ཏག་ཏག་བསྡད་ཀྱི་མེད་པ་འདི་ཅིག་གི་འཛམ་གླིང་ཤར་ནུབ་ག་ནས་བལྟས་པ་ཡིན་ནའི་གི་ཚང་མས་མཐོང་ཐུབ་ཡའི་གནས་སྟངས་ཆགས་བསྡད་ཡོད། ད་ལྟའི་ང་རང་ཚོའི་གྲོས་ཚོགས་དང་སྤྱི་ཚོགས་ཀྱི་གནས་སྟངས་དཀའ་ངལ་འདི་ལ་བལྟས་ཡོང་དུས་ག་ཆོས་བརྒྱུད་སྤྱི་འཐུས་ཚོས་ཀྱི་ཕྱག་ལས་ཡག་པོ་གནང་གི་མེད་པ་འདི་ཧ་གོ་དོན་གསལ་རེད་ད། ཅིག་གི་འོན་པ་ཅིག་དང་ཅིག་གི་ལོང་བ་བྱས་ན་མ་གཏོགས་གཞན་ཕལ་ཆེར་ཚང་མས་ཀྱི་ད་ཅིག་གི་མིག་མཐོང་ལག་ཟིན་དུ་ཆགས་བསྡད་ཡོད་རེད། གནས་སྟངས་འདི་འདྲའི་ཁ་གསལ་པོ་ཞིག་རེད་བ། ཅིག་གི་སུས་བལྟས་པ་ནས་ཅིག་ཏག་ཏག་མེད་སྐྱོ་ཞིག་རེད་བ། དེ་ད་འགྲིག་མ་སོང་ཨ་བསམ་བསམ་རོགས་ཞིག་ད། གནས་སྟངས་འདི་འདྲའི་ཆགས་བསྡད་དུས་སྒང་ལ་ཡ། མི་སྐྱ་དང་། ཅིག་གི་ནམ་རྒྱུན་གྲྭ་པ་ཚུལ་བཞིན་ལྡན་པ། ཅིག་གི་དགོངས་པ་ཡག་པོ་བཞེས་བསྡད་མཁན་རྣམ་པ་ཚོས་ཀྱི་ད་ལྟ་འདི། མཚན་རྟགས་བསྡུ་རུབ་འདི་ག་ལ་མཉམ་ཞུགས་གནང་དགོས་ཡ་དེ་གཅིག་བྱས། གནད་དོན་གཙོ་བོ་དེ། གཉིས་པ་དེ། དགོན་པ་ཁག་ལ་ནམ་རྒྱུན་རྣམ་པ་ཚོ་གིས་ད་ཅིག་གི་ཆོས་བརྒྱུད་སྤྱི་འཐུས་ནང་ལ་འོས་ཤོག་བླུགས་བསྡད་མཁན་ཅིག་ཡོད་རེད་བ། དེའི་ནང་ལ་ཡ་ད་རིང་གི་ངའི་རེ་བ་སྐད་ཆ་བཤད་པའི་གི་འདིའི་གི་བརྒྱུད་རིམ་ནང་ལོགས་ནས་རེ་བ་ཅིག་ག་རེ་ཞུ་དགོས་ཟེར་ན། ཏོག་ཙམ་ཅིག་གི་ཁྱེད་རང་ཚོ་འདི་ཅིག་གསན་པ་ཡིན་ན། ཨོ་ང་ཚོ་ཅིག་གི་འགན་ཅིག་ད་འཁྱེར་དགོས་འདུག་ཨ། དེ་ཏག་ཏག་ཅིག་ད་བསྡད་ཀྱི་མི་འདུག་ད་ལྟ་ཅིག་གི་གྲོས་ཚོགས་ནང་ལ་ཡ་ཅིག་གི་ག་ལབ་དགོས་རེད། ཆོས་བརྒྱུད་སྤྱི་འཐུས་ཁོ་རང་ཚོ་གིས་ད་ཅིག་གི་དཔེ་ད་ཞེ་པོ་ཅིག་ངན་པ་དེ་འདྲ་བཞག་གི་འདུག་ཨ་ཁོ། ག་རེ་ཟེར། སྨྱོན་པའི་ལག་པར་རལ་གྲི་ཅིག་སྤྲད་པ་འདྲ་བོ་ཅིག་རེད། ད་དེ་དཀོན་མཆོག་གསུམ་ད་ལྟ་འདུག་སེ་བལྟས་ཡོང་དུས་ག་ནས་ཆོས་བརྒྱུད་སྤྱི་འཐུས་ཡར་བཏང་མཁན་ཁོ་རང་ཚོ་གིས་རེད་བ། མི་སྨྱོན་པ་10་ཡར་བཏང་བཞག་ཡོད་རེད་བ། ང་ཚོ་བ་དེ་འདྲ་ཞིག་སླེབས་ད། ཅིག་གི་ཕྱོགས་གཅིག་ནས་ཟེར་དུས་དགེ་བཤེས་ལྷ་རམས་པ་དང་ཞེ་པོ་རེད་ཟེར་གྱི་ཡོད་རེད་བ། ཕྱོགས་གཅིག་ནས་ལྟ་དུས་ག་ནས་མི་སྐྱ་སྐྱེ་བོ་ཐ་ཤལ་ཅིག་གི་ལས་ཀ་བྱེད་སྟངས་ལས་སྐྱོ་ཟིན་དེ་འདྲ་ཅིག་གནང་བསྡད་དུས་ག་ནས་འདི་ད་སྨྱོན་པའི་ལག་པར་རལ་གྲི་བསྐུར་ཡས་དེ་གཅིག་ཨ་ནི་སྨྱོན་པ་ཡར་བཏང་མཁན་དེ་གཉིས། ད་ཕལ་ཆེར་གཉིས་ཀ་གཅིག་པ་ཡོད་ཆགས་ཀྱི་ཡོད་ན་དེ་ཁྱད་པར་སྐྱེ་མི་འདུག་བ། དེ་མི་སྐྱ་གི་ལས་ཀ་དེ་འདྲ་བྱེད་དགོས་རེད། གྲྭ་པ་ཚོ་གི་ལས་ཀ་དེ་འདྲ་བྱེད་དགོས་ལབ་ན་ཁྱད་པར་གང་ཡང་བྱུང་མ་སོང་། དོན་དག་རྡོག་རྡོག་འདི་ད་ཅིག་དགེ་འདུན་པ་དང་ཅིག་གི་སྟོན་པའི་གི་རྗེས་འཇུག་པ་ཡིན་བསམ་གྱི་ཡོད་ན་ཏོག་ཙམ་དགོངས་པ་བཞེས། ཨ་ནི་བཞུགས་སར་བཞུགས་ཐུབ་ན་ཨ་ནི་ཅིག་གི་ང་ཚོའི་མི་སྐྱ་ངོས་ནས་ཡིན་ནའི་རེད། ལྟ་སྟངས་དང་མཐོང་ཚུལ་དང་གུས་ཞབས་དང་ཅིག་གི་ག་རེ་ཡིན་ནའི་ཏག་ཏག་ཅིག་ཆེ་མཐོང་དེ་ག་ལ་འགྲོ་ཐུབ་ཀྱི་རེད་བསམ་གྱི་འདུག་ར། ཅིག་བཞུགས་ས་དེ་བཞུགས་ཁྲི་མཐོ་པོ་བྱས་རྒྱབ་དུས་ག་འདི་ག་ལ་བཞུགས་མ་ཐུབ་པ་ཡིན་ན་མར་བབས་བྱས་མི་སྐྱ་མཉམ་དུ་ལ་འདུར་ཉལ་ཚེ་བྱེད་ག་མཉམ་དུ་ཡོང་བ་ཡིན་ན། དེ་མཚམས་མཚམས་ཀྱི་མགོ་ལ་རག་སྲིད་ཀྱི་རེད། ག་ཅི་མ་ཡོང་སྲིད་ཀྱི་རེད། ཅིག་གི་སྤོ་ལོ་སྤོ་ལོ་རྩེ་གི་ཡོད་ནས་ཅིག་རྐང་པ་ལ་རྡུང་རྒྱག་ཐེབས་ཡ་དང་ཅིག་ཕར་ཚུར་འབུད་རྒྱག་ཐེབས་ཡ་དང་སྡུག་ཉེས་ཚེ་ཡོང་གི་རེད་བ། ཅིག་གི་འདི་ཡིན་དུས་ག་ནས་ཅིག་གི་སོ་སོ་སོའི་གི་ཅིག་ག་ལབ་དགོས་རེད། སྡིངས་ཆ་ཡོད་པ་དེ་བཞུགས་ས་དེ་ཏག་ཏག་བཞུགས་བསྡད་པ་ནི་འདི་ལ་དཔག་པའི་གི་མི་སྐྱ་གི་ཆེ་མཐོང་དང་བརྩི་མཐོང་དང་དམ་ཚིག་དང་ག་རེ་ཡིན་ནའི་གི་ཉམས་ཀྱི་མ་རེད། ཏག་ཏག་ཞིག་འགྲོ་གི་རེད་ཞུ་ཡ་ཡིན། འདི་ཡིན་དུས་ག་ནས་འདི་སྡོམ་འདི་འདི་འདྲ་ཞིག་བརྒྱབ་པའི་ཐོག་ནས་ཨ་ནི་མཐའ་དོན་འདི་ལ་ཡ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཚེ་ཡུན་རིང་བརྟན་པ་དང་དེ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་བའི་གི་ཨ་ནི་སྨོན་ལམ་ཞུ་རྒྱུ་ཡིན། ད་དེ་རིང་ཨ་ནི་དམིགས་བསལ་གྱི་གཞི་རིམ་མི་མང་གི་འདི་འདྲ་ཞིག་གོ་སྒྲིག་གནང་བྱས་གོ་སྐབས་གནང་བ་འདི་ལ་ཐུགས་རྗེ་ཆེ། ཨ་ནི་མི་མང་ཚོ་ཡིན་ནའི་གི་ཏོག་ཙམ་གཉིད་སད་ཀྱི་རེ་བ་རེ་ཞུ་གི་ཡོད། ཐུགས་རྗེ་ཆེ། ཨོ། བསྟན་འཛིན་ཉི་མ་ལགས་སྡོམ་ཧང་སང་གི་ཡག་པོ་སྡོམ་ཡག་པོ་སྐྱོན་གནང་སོང་། དངོས་གནས་རང་རེད། ད་གང་ལྟར། ཞུ་རེད། དགེ་འདུན་པ་རྣམ་པས་རེད་བ། མི་སྐྱ་ནང་བཞིན་གནང་བ་ཞིག་ན་རང་བཞིན་གྱིས་ཨ་ནི་སོ་སོའི་མཚན་མཐོང་འདི་དང་བ་ཁར་ཞུ་བ་ད་མ་ཉམས་འགྲོ་གི་ཡོད་པ་དེ་ཉམས་ཡ་དེ་ཡིན་པ་རེད་བ། གསལ་པོ་རེད་བ། གཞན་དགེ་འདུན་པ་ག་པར་ཕེབས་ནའི་ང་ཚོས་དགེ་འདུན་པ་ཡ་ཁར་ཞུ་རེད་ཡ་མདུན་ལ་ཡ་ཁར་ཞུ་རེད། ད་བཞུགས་གྲལ་འགྲིག་གི་རེད་མ་གཞི་རེད་བ། ང་ཚོ་མི་མང་མཉམ་དུ་དེ་ཁོང་ཚོ་བཞག་གི་ཡོད་མ་རེད་བ། ཞབས་བཀྱག་ཅིག་མ་གཞི་མེད་ནས་དེ་ཡ་ཁོ་རང་ཡར་བཞུགས་ལབ་གི་རེད་མ་གཞི་ང་ཡར་བསྡད་ཨ་ནི་ཁོ་རང་ཕར་དེ་ཡོད་མ་རེད་བ། འགྲོ་སྟངས་ཁོ་རང་མ་རེད་བ། དེ་ང་ཚོས་བྱེད་ཤེས་ཀྱི་ཁོ་རང་མ་རེད་བ། སུས་ནས་ཡོང་གི་མ་རེད། དེ་བྱེད་ཀྱི་མ་རེད། དེ་མཁྱེན་པ་མཁྱེན་པ་གནང་དགོས་རེད། ཁོ་རང་ཚོ་རྦད་ཁོ་རང་ཆགས་སྡང་གི་བློ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་འདུག་བ། ད་རེས་ཁ་སང་ཨ་ནི་འདུལ་བ་འཛིན་པ་ཡིན་གསུང་གི་རེད། ད་ལྷ་རམས་པ་ཡིན་རྦད་དེ་མཁན་པོ་ཡིན་གསུང་ནི་ད་དེ་འདྲའི་གནང་ན་ད་ཨ་ནི་ང་ཚོ་མིག་དཔེ་ག་པར་ལྟ་བ། ད་དེ་མིག་དཔེ་ང་ཚོ་མིག་དཔེ་ལྟ་ནས་སོ་སོ་དེ་འདི་བྱེད་ཡ་ཅིག་བ་ཁ་ལོག་རེད། མ་དམྱལ་བ་ལ་ལྷུང་ཡ་གི་ཉེན་ཁ་འདི་ད་དེ་ནས་ཡོང་གི་འདུག་བ། དེ་འདྲ་མིག་དཔེ་བསྟན་ཤེས་ཀྱི་མ་རེད་བ། དེ་ང་ཚོ་མཐོང་གི་འདུག་ང་ཚོ་དེ་རྣམ་དཔྱོད་མེད་པ་མ་རེད་བ། མི་ཚང་མ་རྣམ་དཔྱོད་ཡོད་རེད། ད་ཁོ་རང་ཚོ་དེ་འདྲ་གནང་དུས་ཙམ་མི་མང་གིས་ད་སྐད་རྒྱབ་ཡ་གི་དུས་ཚོད་སླེབས་དུས་ཙམ་པ་མི་མང་གིས་རྣམ་དཔྱོད་བེད་སྤྱོད་བཏང་གི་ཡོད་དེ་གསལ་པོ་རེད་བ། ད་ཐུགས་རྗེ་གཟིགས་དེ་འདྲ་མ་གནང་རོགས་གནང་ཟེར། ད་བཟང་སྤྱོད་ཀྱི་ཐོག་ནས་ཁྱེད་རང་གཉིས་ཆ་དཔེ་མི་སྲིད་དམ་དམ་ད་ཁ་རུ་བཀའ་མོལ་ཚོ་དཔེ་མི་སྲིད་ཡག་པོ་བཟང་སྤྱོད་ཀྱི་ཐོག་ནས་ཁོ་རང་ཚོ་གི་མེད་པ་བཟོས་ད་གཟི་བརྗིད་རེད་བ། ད་དངོས་གནས་བྱས་ན། ད་མི་མང་སྐད་འབོད་དང་ངོ་རྒོལ་བརྒྱབ་ནས་ཁོ་རང་ཚོ་དེ་མེད་པ་བཟོ་ཡས་ཀྱི་ང་ཚོ་གནས་སྟངས་ཆགས་སོང་ན་ཤུལ་མ་ཨ་ནི་ད་མི་མང་གི་སྐད་འབོད་བརྒྱབ་ཀྱི་ཐོག་ནས་ཨ་ནི་འདི་འདྲས་བྱས་སོང་ན་ཨ་ནི་ག་ཚོད་ཀྱི་ད་དགེ་འདུན་གྱི་སྡེ་ཁོ་རང་ལ་མཚན་ཤས་རེད་བ། ཨ་ནི་ད་ག་ནང་བཞིན་སྤྱི་འཐུས་རྣམ་པ་ཡར་ཅིག་ཕེབས་ཡོང་མཁན་དེ་ཚོས་ད་ཅིག་ག་ཞུ་དགོས་རེད། གཅིག་ལས་གཅིག་རྦད་ང་རྒྱལ་ཞེ་སྡང་དེ་འདྲས་རྦད་གཅིག་ལས་གཅིག་ཆེ་བ་དེ་རྐྱང་རྐྱང་ཡ་ད་མིན་ཡ། འོས་ཤོག་བླུག་མཁན་དེ་ཚོ་གིས་གང་ལྟར་དེ་འདྲས་བཏང་ཡོང་དུས་ཙམ་པ་བདམས་ཡོང་དུས་ཙམ་པ་ལ་དངོས་གནས་བྱས་ན་མི་གིས་ག་འདྲས་ཡིན་ན་བསམ་ཡས་ཀྱི་དོགས་པ་དེ་རང་བཞིན་ཡོང་གི་རེད་བ། དེ་རེད། ཨ་ནི་ད་ལྟ་འདི་བསྟན་འཛིན་ཉི་མ་ལགས་ད་ལྟ་འདི་མི་མང་གི་ས་ཡི་བསྡུ་རུབ་འདི་སྒང་ལ་འདི་ཡག་པོ་ཞིག་གསུངས། ཨ་ནི་འདི་ད་ལྟ་ཇོཊ་ཕོམ་ལབ་ནི་ད་ལྟ་ཕོམ་ཤོག་ཅིག་ཡོད་རེད། འདི་ངས་འདི་ཞོར་འབྲེལ་ལ་ཞུས་བཞག་ན་བསམ་སོང་བ། ཇོཊ་ཕོམ་ལབ་ཡ་འདི་ད་ལྟ་ཁོང་ཚོ་ལས་འགུལ་སྤེལ་མཁན་རྣམ་པ་གང་ལྟར་གཞི་རིམ་མི་མང་གང་ལྟར་ཚོགས་གཙོས་ཨ་ནི་སྣེ་ཁྲིད་པའི་ཐོག་ནས་ད་ལྟ་རྒྱུན་ལས་རྣམ་པས་འདིར་བཞག་ཕྱི་ཟླ་5་པའི་ཟླ་གཞུག་བར་དུ་བཞག་གི་ཡིན་ཟེར་བ། ཨ་ནི་དུས་ཚོད་ད་ཞེ་པོ་མང་པོ་རེད། དངོས་གནས་བྱས་ན་ད་ལྟའི་ཟླ་བ་གཉིས་ཕྱིན་ཚར་ཡོད་བསམས། དངོས་གནས་འདིར་ཞེ་པོ་དུས་ཚོད་འགོར་དགོས་འདྲ་ག་ཡོད་མ་རེད་བ། འདི་ས་ཡི་རྒྱག་ཡ་ཁ་ལ་ས་ཡི་ཟེར་ནས་མི་འདུག་ད་གང་ལྟར་མིང་བྲིས་ཡ་རེད། དཔྱ་ཁྲལ་ལག་དེབ་ཀྱི་ཨང་གྲངས་དེ་བྲིས་ཡ་རེད། ཨ་ནི་ད་ལྟ་ག་པར་བསྡད་ཀྱི་ཡོད་མེད་དེ་སྡོད་གནས་དེ་བྲིས་ཡ་རེད། སྡོད་གནས་དེ་བྲིས་ཡ་རེད། དེ་ག་སུ་མ་ཞིག་སྒོ་བྲིས་དགོས་ག་རེ་ཡོད་མ་རེད། ད་དབྱིན་ཇི་ཤེས་ཀྱི་མེད་དེ་ག་འདྲ་ག་འདྲ་རེད་ཟེར་ན་ཟུར་དུ་སྐད་ཆ་དྲིས་ནས་འགྲིག་གི་རེད་བ། དེ་ཞེ་པོ་ཁག་པོ་འདྲ་ག་ཡོད་མ་རེད། རྒྱག་ཡ་ལ་སྐར་མ་གཅིག་འགོར་ཡོང་ཧ་ལས་ན། སྐར་མ་གཅིག་རེད། དྲ་རྒྱ་སྒང་ལ་སྐར་མ་གཅིག་རེད། དེ་བྱེད་དུས་ད་གོ་མ་སོང་ལབ་ཡ་དང་ཅིག་གི་ཤེས་ཀྱི་མེད་ལབ་ཡ་དེ་མ་གནང་ན་ཡག་པོ་ཡོད་བསམ་གྱི་འདུག་རེད་བ། ད་གང་ལྟར་ཁོ་རང་ཚོའི་ངོས་ནས་དེ་ཤུགས་ཆེན་པོ་ཞེ་པོ་ཅིག་གསལ་བསྒྲགས་གནང་ཡོད་རེད། ད་ག་ནང་བཞིན་ཚོགས་པ་དེ་འདྲ་དང་སྐད་འཕྲིན་ཚོགས་པ་དེ་འདྲ་མང་པོ་ནང་ལ་བཀྲམ་ཡོད་རེད། ད་ད་ག་ནང་བཞིན་ད་ལྟ་ང་ཚོས་འདུག་སེ་བཤད་བསྡད་ཀྱི་ཡོད་རེད། དེ་མི་མང་པོ་ཅིག་སྔོན་ཆད་གཟིགས་འགྲོ་གི་ཡོད་རེད། གནད་དོན་འདི་གལ་ཆེན་པོ་ནམ་རྒྱུན་བརྩིས་བྱས་གལ་ཆེན་པོ་གཟིགས་ཀྱི་ཡོད་ན་རེད་བ། འདི་ཨ་ནི་ལས་འགུལ་དེ་འདྲའི་ད་སོ་སོ་རང་ཉིད་བ་ད་ཞེ་པོ་འགྲོ་སོང་བཏང་འགྲོ་དགོས་ཡ་ག་ཡོད་མ་རེད་བ། སྐར་མ་གཅིག་དྲ་རྒྱ་ནང་དྲ་རྒྱ་སྒང་ལ་ཕྱིན་བྱས་ནས་འདུག་སེ་བྱས་སོ་སོའི་མིང་འདི་ག་དེ་བཀོད་ཡ་རེད། དེ་བྱས་འདི་དེ་ག་པར་ཡོད་རེད་ཟེར་ན་ད་ད་ལྟ་སྤྱི་བཏང་ད་ལྟ་འདི་གཞི་རིམ་མི་མང་གི་ད་ལྟ་འདི་འབྱོར་བ། ཕེ་སི་བུག་གི་ཁ་ལོ་བར་ད་ཅིག་ཕེ་སི་བུག་གི་སྒང་ལ་བཞག་གི་རེད། སང་ཉིན་གནངས་ཉིན་ཅིག་གསར་པ་ཅིག་བཞག་ཐག་ཁོ་རེད། ལིང་ཅིག་གང་ལྟར་ལིང་ལབ་ཀྱི་རེད་བ། ད་འདི་འགྲོ་ག་པར་འགྲོ་དགོས་ཡོད་མེད་འདི་ཕ་གིའི་སྒང་བཞག་ཐག་ཁོ་རེད། ཨ་ནི་ཁོ་རང་ཚོ་ལ་འབོད་སྐུལ་ཞུ་གི་ཡིན། ཨ་ནི་འདི་ཕ་གིར་བཞག་རོགས་གྱིས་ཟེར་བ། ཨ་ནི་ཕ་གིར་ཕེབས་བྱས་ནས་ཨ་ནི་ལིང་འདི་མནན་སོང་ན་རང་བཞིན་གྱིས་ཕ་གིར་ད་ལྟ་ཕོམ་ཤོག་འདི་སྒང་འགྲོ་གི་རེད་བ། འདི་རྒྱག་ཡ་འདི་གལ་ཆེན་པོ་རེད་ཤག་ད་ལྟའི་ཆ་ལ་ཕལ་ཆེར་6000་ཙམ་ཅིག་ཡོད་པའི་སྐད་ཆ་འདུག་ད་འདི་ནང་ནས་ཡང་ཅིག་གི་ག་ཞུ་དགོས་རེད། འདི་ལ་སྣང་བ་མ་འགྲོ་མཁན་དང་ཅིག་འདི་ལ་མོས་མཐུན་མ་བྱེད་མཁན་དེ་འདྲས་ཀྱི་ཡང་ཅིག་ཕོམ་ཤོག་རྫུན་མ་དེ་འདྲ་རྒྱག་ནས་ཡང་ཚིག་ངན་པ་དེ་འདྲ་བེད་སྤྱོད་བྱེད་ནས་ཡང་འདི་བྱེད་སྲིད་པ་རེད་བ། དེ་ག་ཞུ་དགོས་རེད། གལ་སྲིད་དེ་འདྲས་ཡོད་པ་རེད་ཅེ་ན་དེ་གས་དེ་རྫུན་མ་ཡིན་པ་དེ་གསལ་པོ་རེད་ཅེས་དེ་ངས་ཅིག་གསལ་ཁ་བཏོན་ནས་ངས་ཞུ་ན་བསམས། དེ་བྱས་ད་འདི་ངས་ད་ལྟ་ཅིག་སྡོམ་ཅིག་རྒྱབ་དགོས་བསམས་ཟེར་བ། ད་ལྟ་ལྷན་རྒྱས་གཉིས་བཀའ་མོལ་ཞུས་པ་ནང་བཞིན་རེད། ད་ད་ག་ནང་བཞིན་ཉེ་ཆར་ག་རེ་བྱེད་ཤག་ཟེར་ན་མོན་གྷོ་ལ་མི་མང་གིས་ཨ་ནི་ཆོས་བརྒྱུད་སྤྱི་འཐུས་གཉིས་ཕེབས་པའི་སྐབས་སུ་སྙན་ཞུ་ཅིག་ཕུལ་འདུག་བ། སྙན་ཞུ་འདི་ནང་ནང་དོན་ག་རེ་ཡིན་མིན་དེ་ངས་ཧ་གོ་མ་སོང་། དེ་ཡིན་ནའི་དོན་དག་དེ་ག་རེ་ཡོད་ས་རེད་ཟེར་ན། ནང་དོན་ཟེར་ན་མི་འདུག་ཅིག་ཚིག་རེ་རེ་གཉིས་གཉིས་བྱས་ན་ང་ཚོ་དང་སྙན་ཞུ་འདི་མཐོང་ཡོད་མ་རེད་བ། ཧ་གོ་གི་མ་རེད་བ། ཡིན་ནའི་ནང་དོན་དེ་ག་རེ་ཡིན་ས་རེད་ཟེར་ན། ད་གང་ལྟར་ཆོས་དང་སྲིད་ལབ་ཡ་དེ་ཁ་ཁ་བྱེད་དགོས་ཀྱི་འདུག་ཨ་ནི་བྱས་ཙང་ཨ་ནི་ཆོས་བརྒྱུད་སྤྱི་འཐུས་ལབ་ཡ་དེ་ཨ་ནི་ད་མེད་པ་བཟོ་དགོས་ཀྱི་འདུག་ལབ་ཡ་དེ། ད་མེད་པ་བཟོ་རོགས་གནང་ལབ་ཡ་དེ་ཕལ་ཆེར་འདི་ཞུ་ཡིག་དེ་འདི་འདྲ་རེ་ཡིན་ས་རེད། ནང་དོན་རེད། དེ་འདྲ་ཡིན་ས་རེད། ཨ་ནི་འདི་བི་ཌི་ཡོ་འདི་མི་ཚང་མས་ད་གཟིགས་ཡོད་ཀྱི་རེད་བ། གལ་སྲིད་གཟིགས་མེད་ན་འདི་གི་ཆ་ཤས་ཅིག་དུམ་བུ་གཅིག་རེད་བ། ངས་སྐད་ཆ་བཤད་ཚར་བའི་རྗེས་ལ་ཨ་ནི་འདི་ཕྱག་ལས་གནང་མཁན་ཨེཌ་མིན་ཡོད་རེད་བ། ད་ལྟ་འདི་ཕྱག་ལས་གནང་མཁན་ལ་འདི་སྟོན་རོགས་གནང་ཞུ་གི་ཡིན་རེད་བ། འདི་བྱེད་དུས་ག་རེ་བྱེད་ཟེར་ན། མི་མང་ཁག་ཅིག་གིས་ཨ་ནི་ལག་པ་ལ་ད་གང་ལྟར་ཤོག་གུ་སྒང་ལ་ཡི་གེ་བྲིས་བྱས་ནས་འཁྱེར་ཡོང་གི་འདུག་བ། ཨ་ནི་གསལ་པོ་ཞེ་པོ་ཅིག་ཆོས་དང་སྲིད་ཁ་ཁ་བྱེད་དགོས་ཡོད་རེད་བ། ཆོས་དང་སྲིད་ཁ་ཁ་བྱེད་དགོས་ཡོད་ལབ་ཡ་དེ་ཁོ་ཚོས་ཀྱི་ད་འབོད་སྒྲ་རེད་ཤག་ཁོ་ཚོས་འབོད་སྒྲ་བྱས། ད་ག་ནང་བཞིན་ད་ད་ལྟའི་ཆོས་བརྒྱུད་སྤྱི་འཐུས་ཀྱི་ཨ་ནི་གནང་སྟངས་ལ་བལྟས་པ་ར་ཅིག་ཡིན་ན་ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་ཨ་ནི་རྦད་དེ་ཞབས་འདྲེན་མཁན་ཆགས་ཀྱི་འདུག་ཟེར་འདི་འདྲས་ཀྱི་ཨ་ནི་གང་ལྟར་ཡི་གེ་བྲིས་ནས་འཁྱེར་འདུག་བ་ཁག་ཅིག་ད་འདི་འདི་བྱེད་ཡ་འདི་མང་གཙོའི་ལམ་སྲོལ་ནང་ལ་ད་Freedom of Expression ལབ་ར་ཅིག་ལབ་ཡ་སྨྲ་བརྗོད་རང་དབང་ཟེར་ནས་མི་འདུག་ད་གང་ལྟར་དེ་འདྲའི་ལབ་ཡ་གི་དེ་ཐོབ་ཐང་དེ་ཡོད་རེད། དེ་ཁ་ལོ་ཁྲིམས་འགལ་དེ་འདྲ་ཆགས་ཀྱི་ཡོད་མ་རེད། ཆགས་ཀྱི་ཡོད་མ་རེད། དེ་ཁོ་རང་ཚོ་གནང་བ་དེ་ཨ་ནི་ཡིན་ལུགས་ཚུལ་ལྡན་ཟེར་ནས་མི་འདུག་ད་གང་ལྟར་ཞི་བའི་ཐོག་ནས་གནང་གི་འདུག་བ། དེ་འགྲིག་བསྡད་ཡོད་རེད། ད་འདི་སྐབས་སུ་ཁག་ཅིག་གིས་དེ་ན་བུད་མེད་ཅིག་འདུག་ད་ཧ་གོ་མེད་སུ་ཡིན་ན་རེད་བ། བུད་མེད་འདི་ག་རེ་ཟེར་ན་རྒྱ་མིའི་སོ་པ་རྒྱ་མིའི་སོ་པ་ལབ། ད་འདི་ཆོ་ག་རེ་ཡོད་རེད་སྐད་ཆ། སྤྱིར་བཏང་རྒྱ་མིའི་སོ་པ་ལབ་ན་ཁུངས་སྐྱེལ་ད་ག་ཡོད་ཀྱི་མ་རེད་བ། ད་རྒྱ་མིའི་སོ་པ་རྒྱ་མིའི་སོ་པ་ལབ་སོ་སོ་སོས་འདི་སྟོན་ཡོང་ཅིག་མདོག་སྟོན་ཡོང་ཅིག་བ། ད་ག་ནང་བཞིན་བི་ཌིའོ་ནང་ངས་འདི་གསལ་པོ་མཐོང་མ་སོང་། གོ་ཡ་ལ་ཁ་ཅིག་ཨེ་འདྲ་ལབ་ཀྱི་འདུག་ཉེས་འགན་སྙན་ཞུ་ཕུལ་བར་འགྲོ་མཁན་དེ་ལ་ཨ་ནི་སྐྱེ་དམན་འདི་གི་བུས་ཨ་ནི་ད་རྡུང་ག་ཕྱིན་པའི་སྐད་ཆ་ཞིག་འདུག་འདི་འདྲའི་གནང་བ་རེད་ཅེ་ན་རེད་བ། འདི་འགྲིག་གི་ཡོད་མ་རེད། ག་ཅིག་རྡུང་དགོས་རེད་དེ། ཁྱེད་རང་སུ་ཡིན་པས་རྡུང་ཡ། དེ་འབྲེལ་བ་མི་འདུག་ཕར་ཕྱོགས་དེ་ཞི་བའི་ཐོག་ནས་འདི་བྱེད་ཀྱི་ཡོད་རེད། ཁྱེད་རང་ཞི་བའི་ཐོག་ནས་ཁྱེད་རང་ཡི་གེ་འདྲ་བོ་བྲིས་ཡ་དང་ཡང་གཅིག་གི་ཞུ་ཡིག་ཕུལ་ཡ་དང་དེ་རེད། ང་ཚོ་དེ་རྒྱབ་སྐྱོར་ཡོད་དེ་དགོས་ཀྱི་འདུག་ཟེར་ནས་ཞུ་ཡིག་ཕུལ་ན་འགྲིག་རེད་བ། ཡི་གེ་དེ་འདྲ་ཡོད། ང་ཚོ་དེ་ལ་ག་ས་ཆོས་བརྒྱུད་སྤྱི་འཐུས་དགོས་འདུག་རྒྱབ་སྐྱོར་ཡོད་ལབ་ནས་ཡི་གེ་སྟོན་སྦྱར་ནས་སྟོན་ནས་འགྲིག་རེད་བ། དེ་ཁག་ཡོད་མ་རེད་བ། དེ་འགྲོ་སྟངས་རེད་བ། གཅིག་གི་ལག་འཛིང་བཏང་ཡ་འདྲ་བོ་དང་རྡུང་ག་འགྲོ་ཡ་ཏག་ཏག་འགྲིག་གི་ཡོད་མ་རེད། དེ་བྱས། ད་ད་ནང་བཞིན་མི་གཅིག་ཡང་གཅིག་རྐུབ་བཀྱག་བཀྱག་ནས་ཡང་ཅིག་ཞུ་རོགས་ཞུ་རོགས་བྱེད་མཁན་གཅིག་འདུག་ད་འདི་ག་རེ་ཡིན་ལབ་འོ། ད་འདི་ཚོ་འདི་རིགས་འདི་འདི་འདྲ་བ། སློབ་སྦྱོང་མེད་པའི་རྟགས་མཚན་གསལ་པོ་རེད་བ། མང་གཙོའི་ལམ་སྲོལ་ནང་ལ་འགྲོ་སྟངས་ཤེས་ཀྱི་མེད་པ་དེ་གསལ་པོ་རེད་བ། ཁྲིམས་ཀྱི་འགྲོ་སྟངས་ཤེས་ཀྱི་མེད་པ་དེ་གསལ་པོ་རེད་བ། གལ་སྲིད་རེད་བ་སྐད་བརྒྱབ་ནས་རེད་བ། བསད་ཀྱི་ཡིན་ད་ལབ་པ་ཙམ་གྱིས་རེད་བ། ཁྲིམས་ཀྱི་ཐོག་ནས་ནག་ཉེས་ཕོག་གི་ཡོད་རེད་ད། དེ་ཁྲིམས་ཤེས་ཀྱི་མེད་པའི་རྒྱུ་མཚན་གྱིས་རེད་བ། དེ་འདྲའི་ག་ལ་བར་དེ་ཅིག་མ་འོངས་པར་འདི་རིགས་དེ་དགོངས་པ་བཞེས་བར་གསུང་རྒྱུ་ཡོད་མ་རེད། བསད་ཀྱི་ཡིན་ད་ལབ་ནས་རེད་བ། གལ་སྲིད་བི་ཌིའོ་དང་སྒྲ་དེ་འདྲ་ཡོད་ན་རེད་བ། ད་ག་རང་ཁོ་རང་གིས་རེད་བ། ཁྱེད་རང་མི་འདོད་ཕ་གི་ག་ཞུ་རེད། ཁྲིམས་ཀྱི་ས་ལ་ཁྱེད་རང་ཤོར་གྱི་རེད། པུ་ལིས་ས་ལ་ཁྱེད་རང་ཤོར་གྱི་རེད། ད་ག་ནང་བཞིན་པུ་ལིས་ཀྱི་ས་ལ་ཁྱེད་རང་གི་མིང་དེ་རེད་བ་ནག་པོ་ཆགས་འགྲོ་གི་རེད། རང་བཞིན་གྱིས། དེ་འདི་འདྲ་གསུང་གི་ཡོད་མ་རེད། ད་དེ་ད་ལྟ་གསུང་ཚར་བ་ཚར་བ་རེད་བ། མ་འོངས་པ་འདི་རིགས་དེ་རེད་བ། ག་རེ་ཡིན་ནའི་རེད་བ། ཞི་བའི་ཐོག་ནས་གནང་དགོས་རེད། རེད་བ། འདི་གཅིག་ངས་ཞུ་འདོད་བྱུང་སོང་། ཨ་ནི། འདི་བྱས་ད་ད་ག་ནང་བཞིན་གལ་ཆེ་ངས་ག་རེ་ཞུ་ཡིན་ཟེར་ན་རེད་བ། ད་སྤྱི་འཐུས་རྣམ་པས་རེད་བ། མི་སྒེར་སྤྱི་འཐུས་གཉིས་ཀྱིས་ཁོ་རང་གཉིས་ལ་ཡ་ཞུ་ཡིག་ལག་པ་ལ་འབྱོར་ཡོད་རེད། ད་ག་ནང་བཞིན་ཁོ་རང་གཉིས་ཀྱི་མདུན་ཁོ་རང་ལ་མི་མང་གིས་རྣམ་འགྱུར་ཤུགས་ཆེན་པོ་ཞེ་པོ་ཅིག་མཐོང་ཡོད་རེད་བ། ད་རིང་གང་ལྟར་ཆོས་བརྒྱུད་སྤྱི་འཐུས་མེད་པ་བཟོ་དགོས་འདུག་ལབ་དེ་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་ཡོད་རེད། ད་ད་ག་ནང་བཞིན་ཆོས་བརྒྱུད་སྤྱི་འཐུས་ག་པར་ཕེབས་ནའི་ད་གིན་གཅིག་གིས་གསུངས་སོང་། འདི་ཉི་མ་ལགས་ཀྱིས་གསུངས་སོང་། ཆོས་བརྒྱུད་སྤྱི་འཐུས་ག་པར་ཕེབས་ནའི་འདི་ལ་མི་མང་གིས་ངོ་རྒོལ་བྱེད་བསྡད་ཅིག་ཨོ་ཕལ་ཆེར་སྐལ་བཟང་ལགས་ཡིན་པ་ད་དྲན་གྱི་མི་འདུག་ཁྱེད་རང་གཉིས་གཅིག་གིས་གསུངས་སོང་། ཆོས་བརྒྱུད་སྤྱི་འཐུས་ག་པར་ཕེབས་བསྡད་ནའི་མི་མང་གིས་རྣམ་འགྱུར་ཤུགས་ཆེན་པོ་ཞེ་པོ་སྟོན་གྱི་འདུག་བ། ད་རིང་ཁ་སང་མི་མང་ནང་ལ་རྣམ་འགྱུར་ཤུགས་ཆེན་པོ་ཞེ་པོ་ཅིག་ད་ད་ག་ནང་བཞིན་ད་ལྟ་འདི་མཚན་རྟགས་བསྡུ་རུབ་བྱེད་ཡ་འདི་ནང་ལ་ད་སྟོང་ཕྲག་ཁ་ཤས་ཤིག་ཆགས་ཚར་རེད། ད་ཁྲི་ཚོ་བརྒལ་འགྲོ་ཁག་པོ་རེད། ད་ཟླ་བ་ལྔ་པའི་ཟླ་གཞུག་ལ། གནས་ཚུལ་དེ་འདྲའི་ཆེན་པོ་ཆགས་ཀྱི་ཆགས་ཀྱི་ལ། ཨ་ནི། སྤྱི་འཐུས་གང་ལྟར་སྤྱི་འཐུས་ལྷན་ཁང་ནས་ཐོག་ནས་སྤྱི་འཐུས་རྒྱུན་ད་ཅིག་ག་ལབ་དགོས་རེད། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གྱིས་གཙོས་པའི་རྒྱུན་ལས་དང་ད་ག་ནང་བཞིན་སྤྱི་འཐུས་རྣམ་པ་ཚང་མས་རེད་བ། ཅིག་དེ་ཡང་ཅིག་ག་ལབ་དགོས་རེད། མཐོང་ནས་མཐོང་མ་སོང་། གོ་ནས་གོ་མ་སོང་། དེ་འདྲའི་གནང་ན་རེད་བ། དེ་ཁྱོན་ནས་རང་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་གང་ལྟར་མི་མང་ནང་ལ་དེ་སྐད་ཤུགས་དེ་ཤུགས་ཆེན་པོ་ཞེ་པོ་ཡོད་དུས་ཙམ་པ་ལ། གྲོས་ཚོགས་ནང་ལ་བཀའ་མོལ་དེ་གླེང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། མི་མང་གིས་ཡི་གེ་ཕུལ་གྱི་ཡོད་རེད་བ། སྤྱི་འཐུས་རང་ས་ལ་ཕྱིན་ནས་གང་ལྟར་དགོས་མི་འདུག་འདི་མེད་པ་བཟོ་རོགས་གནང་ལབ་དུས་ཙམ་པ་ལ། ད་འདི་འདུག་བཞག་ཡ་ཡོད་མ་རེད། དེ་ཡིན་གཅིག་མིན་གཅིག་གྲོས་བསྡུར་གནང་དགོས་ཀྱི་རེད། ད་གྲོས་བསྡུར་གནང་བའི་སྐབས་སུ་ཡང་ཁག་ཅིག་རེད་བ། དགོས་འདུག་ལབ་མཁན་ཡོད་རེད། འགྲིག་གི་ཡོད་རེད། འདི་ང་ཚོ་འདི་ལ་ང་ཚོ་དགག་པ་རྒྱབ་ཀྱི་ཡོད་མ་རེད། དགོས་འདུག་ལབ་མཁན་ཡོང་ཆོག་གི་རེད། དགོས་མི་འདུག་ལབ་མཁན་ཡོང་ཆོག་གི་རེད། ད་སྙིང་རྗེ་མོ་དེ་ག་རེ་ཡོད་རེད་ཟེར་ན། མང་གཙོའི་ལམ་སྲོལ་རེད་བ། ང་ཚོ་མང་གཙོའི་ལམ་སྲོལ་ནང་སྙིང་རྗེ་མོ་དེ་ག་རེ་ཡོད་རེད་ཟེར་ན་རེད་བ། འོས་བསྡུ་ལམ་ནས་འགྲོ་ཡ་རེད། ཐག་བཅད་ཡ་རེད། སྤྱི་འཐུས་ནང་ལ་ཡིན་ནའི་རྒྱུན་ལས་ནང་ལ་ཡིན་ནའི་རེད་བ། གནད་དོན་ག་རེ་ཅིག་གྲོས་ཚོགས་ནང་ལ་ཅིག་བསྣམས་ཕེབས་ཡ་ལ། ཁོང་ཚོ་མང་མོས་འོས་བསྡུ་བྱེད་དགོས་ཀྱི་ཡོད་རེད་དེ་ལ། མང་མོས་མེད་ན་ར་ཟག་འགྲོ་གི་ཡོད་རེད། དེ་རེད་ད། ད་ག་ནང་བཞིན། སྤྱི་འཐུས་ནང་ལ་ཨ་ནི་སྤྱི་འཐུས་ལྷན་ཚོགས་ཚོགས་པའི་སྐབས་སུ་ཨ་ནི་ཐག་གཅོད་བྱེད་ཡ་ལ་ག་རེ་ནས་ཁོང་ཚོ་དེ་འོས་ཤོག་བླུག་དགོས་ཀྱི་འདུག་ལག་པ་བཀྱག་དགོས་ཀྱི་འདུག་ད་ག་ནས་འདི་འགྲོ་སྟངས་འགྲོ་ལུགས་རེད། མང་གཙོའི་འགྲོ་སྟངས་སྙིང་རྗེ་མོ་དེ་འོ་འདི་རེད་ད། དེ་ཡིན་དུས་ཙམ་པ་ལ། གྲོས་ཚོགས་ལ་འདི་བཀའ་མོལ་འདི་ཡིན་གཅིག་མིན་གཅིག་གནང་དགོས་ཀྱི་རེད། ཨ་ནི་ད་གིན་ཁྱེད་རང་གཉིས་ཀྱིས་ད་ཅིག་གི་ཁ་ལོ་རེད། འདི་གའི་ཆོས་བརྒྱུད་སྤྱི་འཐུས་མེད་པ་བཟོ་སྟངས་ཀྱི་ཐབས་དང་ལམ་དེ་འདྲ་མང་པོ་ཅིག་གསུངས་སོང་བ། གསུང་ཡ་འདི་གའི་འདི་དཔེ་གནད་འགག་རྐྱང་རྐྱང་གསུངས་སོང་བ། ད་ཚང་མ་ཁོ་ཚོ་ཁོ་རང་ཚོ་ངོས་ནས་དང་དུ་བླངས་ནས་གནང་གི་ཡོད་མེད་ནི་ཧ་གོ་གི་མི་འདུག་རེད་བ། ད་མི་མང་གི་གནོན་ཤུགས་འོག་ནས་གནང་ཡ་དེ་སྔོན་ཆད་ན་ད་ང་ཚོ་ད་མ་བྱུང་ན་ད་དེ་བྱུང་ན་ད་ཁོ་རང་ཚོ་གནང་ཁ་ལོར་དང་བླངས་ཀྱི་ཐོག་ནས་བྱས་ན་ཡག་ཤོས་དེ་རེད་བ། མེད་པ་བཟོ་ཡ་དེ། ད་འདི་ནི་གནང་མདོག་ཁ་པོ་མ་རེད། ཨ་ནི་མི་མང་གིས་ད་གང་ལྟར་ལས་འགུལ་གྱི་ཐོག་ནས་གནང་བ་ར་བྱས་ན་ཨ་ནི། གནང་བའི་སྐབས་སུ་ཁོ་རང་ཚོ་གི་དེ་ལ་འདོད་པ་ཡོད་ནའི་རེད་མེད་ནའི་རེད། འདོད་པ་མེད་པ་དེ་འདྲའི་རྣམ་འགྱུར་སྟོན་སོང་ན་རེད་བ། དེ་ཁ་ལོག་རེད། ཁོ་རང་ཚོ་མི་ཁ་ཤས་ཅིག་གིས་ཐག་བཅད་སྐད་ཆ་མ་རེད་བ། མི་མང་གི་མངོན་འདོད་ལབ་ན་འདི་རེད་བ། ད་མི་མང་གི་དངོས་གནས་སེམས་ཁ་ལོག་རེད། མི་མང་པོ་ཅིག་གི་འདོད་པ་དེ་ལྟ་འོ་རེད་མ་གཞི་སྤྱི་འཐུས་45་གིས་ཐག་བཅད་ཀྱི་སྐད་ཆ་ག་ཡེ་མ་རེད་བ། དེ་ ཁོ་རང་ཚོ་སྒེར་གྱི་བསམ་བློ་བཏང་བྱས་ནས་འདི་མ་རེད་བ། དེ་བྱེད་དུས་ཙམ་པ་ལ་ཡི་གེ་ལ་གྲོས་བསྡུར་གནང་། ཨ་ནི་གལ་སྲིད་སྤྱི་འཐུས་ཁོ་རང་ཚོ་ལྷན་ཚོགས་འཚོགས་པའི་སྐབས་སུ་ནི་འདི་ཐག་བཅད་ཐུབ་ཀྱི་མི་འདུག་ན། ཨ་ནི་ད་ལྟ་ཁྱེད་རང་གཉིས་ཀྱིས་དགོངས་ཚུལ་བཏོན་པ་ནང་བཞིན་ཨ་ནི་མང་མོས་འོས་བསྡུ་ཐོག་ནས་འདི་གནང་ཐག་གཅོད་གནང་དགོས་རེད། མང་མོས་འོས་བསྡུ་ཐོག་ནས་ཐག་གཅོད་གནང་ནས་རེད་བ། ཐག་གཅོད་ག་རེ་གནང་དགོས་རེད། འདི་ལ་ཡང་མི་མང་ཚང་མས་ངོས་ལེན་བྱེད་ཡ་རེད་མ་གཞི་རེད་བ། དེ་ཡང་ང་ཚོས་ངོས་ལེན་མེད་འདི་འདྲ་ལབ་ཡ་ཡོད་མ་རེད། ག་ལབ་ན་དེ་གོ་སྐབས་དེ་ཕུལ་ཚར་བའི་རྗེས་ལ་གོ་སྐབས་ཕུལ་སོང་བ། ཨ་ནི་འདི་ཐག་གཅོད་དེ་བྱུང་སོང་བ། ཨ་ནི་ད་ག་རང་རེད་ཟེར་འདུག་སེ་ཞུ་འདུག་སེ་འགྲོ་སྟངས་འགྲོ་དུས་འདི་འདྲ་རེད་ད། ཡང་རྗེས་མ་རྗེས་མ་ཡང་ཅིག་སྐད་ཆ་གནས་ཚུལ་ཁ་ཁ་ཆགས་སོང་སྐད་ཆ་ཁ་ཁ་རེད། འོ་འདི་འདྲ་རེད། བྱས་ཙང་མ་རྩ་བའི་ངས་ག་རེ་བསམ་གོ་ཟེར་ན་རེད་བ། ཆོས་བརྒྱུད་སྤྱི་འཐུས་འདི་གས་དེ་ལམ་ལུགས་དེ་མེད་པ་ཆགས་སོང་ན་རེད་བ། ཁོ་རང་ཚོ་སྲིད་བཟང་། སྤྱི་ཚོགས་ཁོ་རང་སྲིད་བཟང་། ལྷོད་ཤིག་ཆགས་ཀྱི་རེད་དངོས་གནས་རང་། རྙོག་དྲ་ཉུང་ང་། ཁོ་རང་ཚོ་ལས་ཆེ་མཐོང་དེ་ཆེ་བ། དེ་འདྲ་ཅིག་ཡོང་གི་རེད་བསམ་གྱི་འདུག་རེད་བ། དེ་བྱེད་དུས་ཙམ་པ་ལ་ད་གང་ལྟར། གྲོས་ཚོགས་ནང་ལ་བཀའ་མོལ་གནང་དགོས་ཡ་དེ་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བ། ག་ལབ་ན་མི་མང་གི་སྐད་ཁ་ས་དེ་རྣམ་འགྱུར་ཤུགས་ཆེན་པོ་ཞེ་པོ་ཅིག་སྟོན་གྱི་ཡོད་པ་དེ་གསལ་པོ་རེད་བ། དེ་མི་མང་གི་རྣམ་འགྱུར་དེ་ཤུགས་ཆེ་རུ་འགྲོ་གི་རེད་མ་གཞི་རེད་བ། དེ་ཁ་སང་མོན་གྷོ་གི་གནས་སྟངས་དེ་བྱས་ཨ་ནི་ད་དེ་ནས་ག་ཡོང་གི་མ་རེད་བསམ་ན་རེད་བ། དེ་བསམ་བློ་བཏང་མཁན་དེ་འདྲའི་དགོངས་པ་བཞེས་ཀྱི་ཡོད་ན་ནོར་བ་རེད། ནོར་གྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ད་ངས་ཞུ་ཅིག་ཞུ་མི་དགོས་པའི་ཐོག་ནས། ལྷན་རྒྱས་གཉིས་ལ་ངས་འདུག་སེ་བྱས་ཐུགས་རྗེ་གནང་ཞུ་གི་ཡིན་རེད་བ། བཀའ་མོལ་དངོས་གནས་རང་གནད་ལ་འཁེལ་བ། དོན་དག་ཡོད་པ། གང་ལྟར་བསམ་བློ་བཏང་ཤེས་མཁན་ཡོད་ན། བསམ་བློ་བཏང་ཤེས་མཁན་ཡིན་ན་དངོས་གནས་རང་བསམ་བློ་བཏང་ཡ་ཁྱེད་རང་གཉིས་ད་ངས་གོང་དུ་ཞུས་ཚར་ཡིན་རེད་བ། བསམ་བློ་བཏང་ཡ་ཅིག་བཟོས་སོང་ཁྱེད་རང་གཉིས་མི་འདས། འོ་འདི་ཡིན་དུས་ཙམ་པ། ཐུགས་རྗེ་གནང་ཟེར་བྱས་ཨ་ནི་དུས་ཚོད་ཀྱི་ཐོག་ནས་ད་གང་ལྟར་ཧ་ལམ་དངོས་གནས་བྱས་ན་ང་ཚོ་ཆུ་ཚོད་1་དང་ཕྱེད་ཀ་ནང་ལ་མཚམས་བཞག་ཡ་ཡིན་ཏེ་ད་དེ། གཅིག་དང་ཕྱེད་ཀ་ལས་ལྷག་ཙམ་ཅིག་ཆགས་སོང་། འདུག་སེ་བྱས། ད་ག་རང་མཚམས་བཞག་གི་ཡིན། ཨ་ནི། མཐའ་མ་དེ་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་དུ་བརྟན་པ་དང་། ཨ་ནི་བོད་སྤྱི་པའི་རྩ་དོན་འདི་མྱུར་ནས་མྱུར་དུ་ལམ་ལྷོང་ཡོང་བའི་རེ་བ་དང་སྨོན་ལམ་ཞུ་གི་ཡིན། ཐུགས་རྗེ་ཆེ། གསལ་བཤད་ཞུ་ཡིན། ད་ནི་སྙན་ཞུ་ཕུལ་ཡོད་ནི་གསལ་བཤད། མའིཀ། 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 མི་མང་རྣམ་པ་ལྷན་རྒྱས། ད་ལྟ་འདི་ཞལ་པར་ཞུ་ན། བཀའ་སློབ་གནང་གྲུབ་པའི་རྗེས་ལ་ཨ་ནི་དྲི་བ་ཡོད་རེད། ཨ་ནི་དྲི་བ་ལ་དཔག་པའི་གི་བཀའ་ལན་གནང་གི་རེད་བ། ཚང་མ་ཅིག་གསན་ན། དེ་བྱུང་བ་ལ་བོད་མི་མང་སྤྱི་འཐུས་ཀུན་དགའ་བསོད་ནམས་མཆོག་ནས་གསུང་བཤད་གནང་རྒྱུ། དེ་རྒྱབ་སྐྱོར་རྣམ་པ་སྐུ་མཁྱེན་དེ་ནས་མར་ཅིག་རོགས་པ་བྱེད་རོགས་བྱེད་དེ་རྒྱབ་སྐྱོར་རྣམ་པ། རྒྱབ་སྐྱོར་རྣམ་པ་དེ་ནས་མར་ཅིག་ལྟ་རོགས་བྱེད་དེ་ཕྱི་ལོགས་ལ་མར་བཏོན་ཤོག། བརྒྱ་དཔོན་རྣམ་པ་སྐུ་མཁྱེན། དེ་ནས་མར་དེ་ཕྱག་རོགས་གནང་རོགས་བྱེད།